ལགས་སོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུང་ཏེ་ཤཱཾ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤཱཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་བ་ཏི་མ་ཧཱ་ཤྲ་མ་ণ ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུང་ཤཱཾ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤཱཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་བ་ཏི་མ་ཧཱ་ཤྲ་མ་ণ ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུང་ཏེ་ཤཱཾ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤཱཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་བ་ཏི་མ་ཧཱ་ཤྲ་མ་ণ ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་བཞིན་རྒྱུ་ལ་བཀོད་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས། ཨོ་ལགས་སོ། ཐུགས་རྗེ་གནང་། ད་ང་ཚོ་འདི་ད་ཅི་འདི་རེད་པ། བདག་མེད། ད་སྟོང་ཉིད་སྟོང་པ་ཉིད་ཟེར་ད་དཔེ་མང་པོ་ཞིག་སྦྱར་གྱི་ཡོད་རེད། དཔེ་མང་པོ་ཞིག་སྦྱར་ནས་ཨ་ནི་ད་ལྟ་ང་ཚོས་དཔེ་ཚོ་རེ་རེ་གྲོས་བསྡུར་བྱས་ནས་སྨིག་རྒྱུ་འདི་ཨ་ནི་ཡུལ་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས། ད་ལྟ་གང་ལྟར་ཡིན་ན་མཐར་ཐུག་ན་ཆོས་ཐམས་ཅད་ཡུལ་ཅན་ངོས་ནས་ཡོད་རེད། རྟོག་པས་བཏགས་པ་རེད། ད་འདི་ག་འགྲོ་དགོས་ཡོད་རེད། རེད་དེ་ཡིན་ན་ཡང་ལམ་སང་འདི་ག་ལ་མ་འགྲོ་བ་བྱས། ང་རང་ཚོའི་བློ་ལ་འཆར་ཡ་བྱས་དུས་འདི་ག་ཚང་མ་ཡུལ་ངོས་ནས་འདུག་ཨ། ཡུལ་ངོས་ནས་འདུག་ཨ་བསམ་པ་ཞིག་འདུག་ཨ། འདི་ག་ཚང་མ་ཡུལ་ངོས་ནས་འདུག་ཨ་བསམ་པ་རུ་ཞིག་འདི་ང་རང་ཚོ་ཡོད་རེད། འདི་ནས་འགོ་བཙུགས་དགོས་ཡོད་རེད་མ་གཏོགས་དང་པོ་ནས་ཆོས་ཐམས་ཅད་རྟོག་པས་བཏགས་པ་རེད་ཟེར། ཆོས་ཐམས་ཅད་བདེན་པར་གྲུབ་པ་ཡོད་མ་རེད་ཟེར་ལབ་བསྡད་ན། ཨ་ནི་སྟོང་ཉིད་ངོ་མ་བློར་ཤར་གྱི་ཡོད་མ་རེད། སོང་ཙང་དེ་ང་ཚོ་འགོ་བཙུགས་ས་དེ་ཚུགས་ན་ནི། དཔེར་ན་ད་ལྟ་སྨིག་རྒྱུ་ཟེར་དུས་ཙམ་པ་ད་རྨི་ལམ་ལབ་པ་ནི་རྟོག་པས་བཏགས་ནས་འདུག་ཡུལ་ཅན་གྱི་དབང་གིས་འདུག་ཡུལ་ངོས་ནས་མི་འདུག་བདེན་པར་གྲུབ་པ་མི་འདུག་དེ་ང་ཚོ་ཐག་ཆོད་ཐུབ་འདུག་ཨ། རྨི་ལམ་དེ། ད་དེ་ནས་གོམ་པ་གཉིས་པ་ཞིག་བརྒྱབ་པ་ཡིན་དུས་སྨིག་རྒྱུ་ལབ་དུས་ཨ་ནི་དུམ་བུ་གཉིས་ཆགས་སོང་ཨ། མི་འགའ་ཤས་ཀྱིས་སྨིག་རྒྱུ་དེ་ཡུལ་ངོས་ནས་འདུག་མི་འགའ་ཤས་སྨིག་རྒྱུ་དེ་ཡུལ་ངོས་ནས་མིན། ཡུལ་ཅན་ངོས་ནས་ཡོད་རེད་ལབ་ནས་དུམ་བུ་གཉིས་རུ་ཆགས་སོང་ཨ། ད་དེ་ནས་འོ་དེ་ད་དགོངས་པ་ཞུ། ད་དེ་ཨ་ནི་ཅི་ག་ཚོད་རེད། ད་ལྟ་སྨིག་རྒྱུ་ལ་སྦྱར་ཡོང་དུས་ཙམ་པ་ལ་དུམ་བུ་གཉིས་ཆགས་མ་ག་རེ་བྱས་ནས་ཨ་ནི་མེ་ཏོག་ང་ཟེར་དེ། ང་ཟེར་དུས་ཨ་ནི་བར་དུ་བདེན་པར་གྲུབ་པ་ཡུལ་ངོས་ནས་འདུག་བདེན་པར་གྲུབ་པ་རང་རང་འཛིན་དུས་ཡར་ད་ག་ནས་ང་ཚོ་འཁོར་བ་པ་ཅིག་ཡིན་ཕྱིན་ཆད་བར་དུ་བདག་འདི་བདེན་པར་གྲུབ་པ་རྨི་ལམ་ལྟ་བུ་མ་ཡིན་པ། རྟོག་པས་བཏགས་པ་འདི་ཡུལ་ཅན་ངོས་ནས་ཡོད་པ་མ་ཡིན་པ་ཡུལ་ངོས་ནས་རང་རང་ཡོད་པ་མཐོང་གི་ཡོད་རེད་ད། འོ་ད་འདི་འཁོར་བ་ལ་ང་ཚོ་ཁ་སང་ད་ལྟ་ཁ་སང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ལ་ནི་དཔེ་འདྲ་ཁ་ཤས་ཞུས་ཡིན་པ། ཁྱབ་པ་འདུ་བྱེད་སྡུག་བསྔལ་གྱི་མཚན་གཞི་དེ་ལ་མཚན་གཞི་ཐ་མ་དེ་དྲན་གནང་འདུག་པས། རྣམ་པ་ཚོས་ཟིན་བྲིས་བསྐྱོན་ཡོད་རེད་པ། བསྐྱོན་གནང་པའི་ནང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མཚན་གཞི་ཐ་མ་དེ་ག་རེ་རེད་དོ། ལགས་སོ། འདི་ཨ་ནི་ཐུབ་བསྟན་ལ་གསུངས་དང་། བདག་འཛིན་མ་རིག་པའི་གཞན་དབང་དུ་གྱུར་པ། འོ་ད་འདི་རེད་ད། ང་ཟེར་དེ། བདག་དེ་ལ་དམིགས་ནས་ང་ཟེར་དེ་བདེན་པར་གྲུབ་པ་འདུག་རེད་པ། ད་བདག་འཛིན། འོ་ད་སྤྱིར་བཏང་ང་རང་ཚོའི་མི་དེ་རང་ཤེད་ཆེ་བོ་འདི་བདག་འཛིན་ཆེ་ལ་ཟེར་གྱི་སྐད་ཆ་བརྗོད་དུ་ཡོད་རེད་རོ། རང་ཤེད་ཆེ་ལ་ཟེར་དེ་བདག་འཛིན་ཟེར། དེ་ཡང་གོ་ལོག་པ་རེད། རང་ཤེད་ཟེར་དེ་དང་བདག་འཛིན་ཟེར་དེ་རང་ཤེད་ནང་ལོགས་ལ་བདག་འཛིན་ཡོད་རེད། རང་ཤེད་ནང་བདག་འཛིན་སྤྲེལ་རེ་བཏང་ཡ་མེད་རེད། དེ་གཉིས་གང་ལྟར་ཡིན་རྒྱ་ཆེ་གི་མི་གཅིག་པ་བརྩི་ཡ་མེད་རེད། ད་དེ་ག་ན་ང་རང་ཚོ་ཚང་མ་ལོ་ག་ན་འཁོར་བའི་ནང་ལོ་གནས་ཕྱིན་ཆད་ལོ་ཨ་ནི་བདག་འཛིན་ཡོད་རེད་ད། བདག་འཛིན་ཡོད་རེད། ང་ཟེར་ང་བདེན་པར་གྲུབ་པ་ང་བདེན་པར་གྲུབ་པ་རང་རང་ སེམས་པ་འབྱུང་གི་ཡོད་རེད། ད་འདི་གི་རྐྱེན་གྱིས་ཨ་ནི་སྡུག་པོ་དང་ཚང་མ་འདི་རེད། ད་ཁྱབ་པ་འདུ་བྱེད་སྡུག་བསྔལ་ནང་ལོགས་ནས་སངས་རྒྱས་བཅོམ་ལྡན་འདས་དང་ཁོ་ཚོ་དཔལ་ཆོས་ཀྱི་གྲགས་པས། དཔལ་ཆོས་ཀྱི་གྲགས་པས་བཀའ་གནང་ཡིན་ལ། ཨ་ནི་འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་བསྒོམ་པར་གསུངས་པ་ཡིན་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་ནི་དེའི་བདེན་པ་བཞི་ཡི་ངོ་བོ་ལ་བདེན་པ་དེ་མར་གསུངས་ན། དེ་ནས་ནི་སྡུག་བསྔལ་ཤེས་པར་བྱ་གསུངས་འདུག་བ། སྡུག་བསྔལ་ཤེས་པར་བྱ་ཟེར་སྡུག་བསྔལ་སྒོམ་དགོས་ཀྱི་ཡོད་རེད། སྡུག་བསྔལ་ཤེས། སྡུག་བསྔལ་སྒོམ་བྱས་ན་སྡུག་བསྔལ་དེ་ཡག་པོ་ངོ་ཆ་འཕྲོད་ཅིག་སྡུག་བསྔལ་ཤེས་དགོས་རེད། ད་སྡུག་བསྔལ་ཤེས་པར་བྱ་གསུང་ཡས་དེ་རེད་བ། ཨ་ནི་དེ་དཔལ་ཆོས་ཀྱི་གྲགས་པས་བཀའ་གནང་སྡུག་བསྔལ་དེ་རིགས་གསུམ་འདུག་བ། སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་དང་། གསུམ་ནང་ལོགས་ནས་གསུམ་པ་དེ་ལ་གསུངས་པ་རེད། གསུམ་པ་དེ། དང་པོ་དེ་ད་རགས་པ་རེད། ཡིན་ནའི་དང་པོ་ང་ཚོ་སྒོམ་དགོས་ཡོད་རེད་ད། དང་པོ་དེ་མ་སྒོམ་ན་ང་ཚོ་དྲན་གྱི་མི་འདུག་བ། ཅིག་ང་རང་ཚོ་བས་དཔེར་ན་སྐྱེ་བ་དང་རྒ་བ་ན་བ་དང་འཆི་བ་དང་འཆི་བ་ཟེར་དེ་ང་ཚོ་ཤེས་ད་ཤེས་ཀྱི་ཡོད་རེད། ད་ཉི་མ་གཅིག་ང་ཚང་མ་ཤི་འགྲོ་རེད་ཟེར་ཤེས་ད་ཤེས་ཀྱི་ཡོད་རེད་དེ། ཡིན་མི་གཅིག་གྲོངས་ཤག་གཉིས་གྲོངས་ཤག་སྙིང་རྗེ་སྙིང་རྗེ་རེད། སོ་སོ་ཤེས་མེད་པའི་བཟོ་བསམ་གྱི་གོ་གི་འདུག་བ། འོ་འདི་ང་རང་ཚོས་ཁ་ནས་ལབ་ཀྱི་ཡོད་རེད། ཡིན་ནའི་བསམ་བློའི་ནང་ཚོར་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཅིག་ག་ཚོད་རེད། སྡུག་བསྔལ་གྱི་སྡུག་བསྔལ། དེ་ནས་འགྱུར་བའི་སྡུག་བསྔལ་དེ་ཚོ་སྒོམ་དགོས་ཀྱི་ཡོད་རེད། ཨ་ནི་མཐའ་མའི་ཡ་གི་ད་ངེས་འབྱུང་བསམ་པ་ཟེར་བའི་དེ་བསམ་བློ་ཚད་མཐོ་པོ་དེ་སླེབས་པ་ལ། ངེས་འབྱུང་བསམ་པ་དངོས་གནས་དེ་ཡོང་བ་ལ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་ངེས་པར་འབྱུང་འདོད་ཀྱི་བསམ་པ་ཞིག་སྐྱེ་དགོས་རེད་གསུངས་པ་རེད། ཁྱབ་པ་འདུ་བྱེད་སྡུག་བསྔལ། སྡུག་བསྔལ་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཙམ་ལས་ཨ་ནི་ངེས་པར་འབྱུང་འདོད་བསམ་པ་སྐྱེས་ནས་ངེས་འབྱུང་བསམ་པ་ཚད་ལྡན་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་བླ་མ་སློབ་དཔོན་ཅིག་ག་ཚོད་སློབ་དཔོན་ཨ་ཅཱ་རི་དེ་སློབ་དཔོན་ཨ་ལ་ར་ཀ་ལམ་དང་སློབ་དཔོན་ཨུ་ཏྲ་རི་ཀ་ཁོ་ན་གཉིས་ཀ་ལོ་ཅིག་དངོས་གནས་རང་ཏིང་ངེ་འཛིན་གྱི་རྟོགས་པ་མཐོན་པོ་ཞེ་པོ་ཕེབས་ཡོད་རེད་དེ། ཡིན་ནའི་ངེས་འབྱུང་གི་བསམ་པ་ཚད་ལྡན་མེད་རེད། ངེས་འབྱུང་བསམ་པ་ཚད་མཐོ་པོ་དེ་མེད་རེད། ཚད་མཐོ་པོ་དེ་ག་རེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་ནང་ལོགས་ནས་དེ་ག་རུ་རང་དེ་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་ལས་ཨ་ནི་ཅིག་ག་ཚོད་རེད། དེ་ངེས་པར་འབྱུང་འདོད་ཀྱི་བསམ་པ་ཅིག་བདག་འཛིན་མ་རིག་པ་སྤང་འདོད་ཀྱི་བསམ་པ་ཅིག་དགོས་ཀྱི་ཡོད་རེད། དེ་ཡོང་པ་ཡིན་ན་ཨ་ནི་དངོས་གནས་རང་ངེས་འབྱུང་བསམ་པ་ཚད་ལྡན་ཆགས་ཀྱི་ཡོད་རེད། བདག་འཛིན་མ་རིག་པ་ལ་ང་ཚོ་ངོ་ཆ་ཁོ་འཕྲོད་ཀྱི་ཡོད་མ་རེད། ད་ང་ཚོ་སློབ་སྦྱོང་བྱེད་དགོས་འདི་རེད་བ། ད་ལྟ་སྐྱབས་མགོན་ཆེན་པོས་ང་ཚོ་དཔེ་མི་སྲིད་བསོད་ནམས་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་དེ་འདྲ་ཡང་སེ་ཡང་སེ་བཀའ་གནང་གི་འདུག་བ། དེ་རེད་བ། ང་ཚོ་དེ་འདྲའི་ཚོ་བཀའ་སློབ་གནང་མཁན་ཅིག་སྐྱབས་མགོན་རིན་པོ་ཆེ་ད་རིམ་པ་མ་སོན་ནས་རིམ་པ་ཚད་མཐོ་ཤོས་དེ་སྒང་ནས་མར་བཀའ་སློབ་དེ་འདྲ་ཅིག་ཕེབས་ཡོང་དུས་ང་རང་ཚོ་འོ་ད་སློབ་སྦྱོང་བྱེད་དགོས་འདུག་བསམ་པར་བྱུང་གི་ཡོད་རེད། ངས་དེ་ཐུགས་བལྟས་པས་ན་རྣམ་པ་ཚོའི་ནང་ལོགས་ནས་ཕལ་ཆེར་ཕལ་ཆེར་ང་རང་ཐེ་བའི་རེད་ད། ང་རང་ཚང་མ་ལ་99%ད་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་ནས་ང་ཚོ་གཞུང་ཆེན་མོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་ལྟ་སློབ་སྦྱོང་བྱས་ཙང་གཞུང་ཆེན་མོ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ཨ་ནི་ད་ལྟ་དབུ་མ་འཇུག་པ་སློབ་སྦྱོང་བོད་ཁང་གི་ལས་རིམ་ཐོག་ནས་བྱས་དབུ་མ་འཇུག་པ་སློབ་སྦྱོང་བྱེད་ཀྱི་ཡོད་རེད། དབུ་མ་ཚད་མ་རྣམ་འགྲེལ་སློབ་སྦྱོང་བྱས་ཡོད་རེད། ཚད་མ་རྣམ་འགྲེལ་ལེའུ་གཉིས་པ་སྟོད་ཆ་སྨད་ཆ་གཉིས་ཀ་ཚར་ཚར་བ་རེད། གྲུབ་མཐའ་རིན་ཆེན་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་དེ་ག་ཚང་མ་ལོ་གང་ལྟར་ཡིན་ཅིག་ག་ཚོད་ཐོག་མར་99%་100་མན་ནས་99%ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ནི་སློབ་སྦྱོང་བྱེད་ཡར་འདོད་པར་ཞིག་སླེབས་རེད་བ། དེ་མ་གཏོགས་གཞན་ཁག་པོ་རེད་བ། དེ་ཚོ་ང་ཚོ་བསོད་ནམས་ཆེན་པོ་རེད། སོང་ད་ད་ལྟ་བལྟས་པ་ཡིན་ན། འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་བསྒོམ་པར་གསུངས་པ་ཡིན་ཟེར་ནས། དཔལ་ཆོས་གྲགས་པས་གསུངས་ཙང་ང་ཚོ་སྡུག་བསྔལ་བའི་སྐོར་ཅིག་དེ་སྡུག་བསྔལ་ཤེས་པར་བྱ་གསུངས་ཡོད་ཀྱི། སངས་རྒྱས་བཅོམ་ལྡན་སྡུག་བསྔལ་ཤེས་པར་བྱ་དགོས་རེད་ཟེར་ནས་ངོ་ཆ་སྤྲོད་གནང་ཡོད། སྡུག་བསྔལ་འདི་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ག་ཚོད་རེད་མ་རེད། སྡུག་བསྔལ་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཅིག་པོ་ལ་གསུང་གི་ཡོད་མ་རེད། གཙོ་བོ་འདི་འདུ་བྱེད་སྡུག་བསྔལ་ལ་གསུང་གི་ཡོད་རེད། འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་བསྒོམ་པར་གསུངས་པ་ཡིན་ཟེར་ནས། ཨ་ཚོ་སྡུག་བསྔལ་སྒོམ་ཤོག་ཟེར་ནས་གསུང་བའི་བཀའ་གནང་ཡ་དེ་འདུ་བྱེད་སྡུག་བསྔལ་ལ་དགོངས་ནས་བསྒོམ་པ་རེད། ད་འདུ་བྱེད་སྡུག་བསྔལ་དེ་ག་རེ་ཟེར་ན་ད་ང་རང་ཚོ་ཨ་ནི་ལས་ཉོན་གྱི་དབང་དུ་སོང་བ་དང་། ཨ་ནི་དེ་ག་ནང་བཞིན་འཁོར་བའི་ནང་དུ་སྐྱེ་བ་རང་དབང་མེད་པར་སྐྱེ་བ་དང་། དེ་ག་ནང་བཞིན་ཚོར་བ་བཏང་སྙོམས་དེ་འདྲ་མང་པོ་ཞིག་ཡོད་རེད་དེ། དེའི་ནང་ལོགས་ནས་ད་དཔེ་ཁོ་རང་དེ་སྡུག་ཤོས་དེ་ཨ་ནི་བདག་འཛིན་མ་རིག་པའི་གི་གཞན་དབང་དུ་གྱུར་པ་དེ་རེད། ད་བདག་འཛིན་མ་རིག་པའི་གཞན་དབང་གྱུར་པ་དེ་ག་རེ་ཟེར་ན་འདི་རེད་དེ་ཟེར་ཡ། ངས་དཔེ་བཞིན་ཞུས་པ་ཡིན། དེ་ཡིན་གཅིག་མཁྱེན་དགོས་ཡོད་རེད། བདག་འཛིན་མ་རིག་པ་ཟེར་ཨ་ནི་དེ་ན་བདག་འཛིན་མ་རིག་པ་དེ་མ་དགའ་སིག་སིག་ཡོང་ཞིག་བཟོ་དགོས་ཡོད་རེད། ང་ཚོ་ཡིན་ན་ད་ལྟ་ང་ཚོ་རྡོག་རྩ་རུ་བདག་འཛིན་མ་རིག་པ་རག་འཕྲོད་ཀྱི་ཡོད་མ་རེད། མ་དགའ་སིག་སིག་བྱེད་ས་མི་ལ་བྱེད་བསྡད་ཡོད་རེད། མི་དེ་དེ་མི་དེ་དཔེ་མ་དགའ་སིག་སིག་བྱེད་མི་ལ་བྱེད་བསྡད་ཀྱི་འདུག་ཨ། སོ་སོའི་ཁྱིམ་མཚེས་དང་སོ་སོའི་དེ་ག་ན་སོ་སོའི་གི་སྤུ་གུ་ལ་མ་དགའ་མཁན་དང་སོ་སོའི་ཕ་མ་ལ་མ་དགའ་མཁན་དེ་ཚོ་ལ་དཔེ་ཁོ་རང་ཅིག་དེ་ཚོ་དཔེ་སེམས་ནང་དཔེ་གནང་ནས་ཅིག་བསྡད་བསྡད་ཀྱི་འདུག་མ་དགའ་སིག་སིག་ངོ་མ་བྱེད་བསྡད་ས་དེ་ང་རང་ཚོའི་གི་རྒྱུད་ཀྱི་སྡུག་ཤོས་སྡུག་ཤོས་དེ་བདག་འཛིན་མ་རིག་པ་དེ་རེད། སྡུག་ཤོས་སྡུག་ཤོས་དེ་བདག་འཛིན་མ་རིག་པ་དེ་རེད། ཨ་ནི་དེ་ནས་མར་བྱས་ནས་ཨ་ནི་ཚུལ་མིན་གྱི་རྣམ་རྟོག་དེ་ལ་མ་དགའ་བ་བྱེད་དགོས་ཡོད་རེད། དེ་ནས་ཨ་ནི་མར་ཕྱིན་ཆགས་སྡང། ཆགས་སྡང་ལ་སླེབས་ཟེར་དུས་རགས་པ་རེད་པ། རགས་པ་རེད་པ། ཡིན་ནའི་དེ་ཚོ་ལ་མ་དགའ་བྱེད་དགོས་ཡོད་རེད། ཨ་ནི་དེ་ལ་སྡོམ་རུ་བྱེད་ཡིན་ན་ཟག་བཅས་ཀྱི་ལས་དང་ཉོན་མོངས་པ་ཟེར་ནས། ད་མ་འགག་བྱེད་ས་འདི་ཡིན་རེད། དེའི་ནང་ལོགས་ནས་ད་དུང་ཅིག་བལྟས་པས་ན་འདི་རེད་འདུག་ཅིག་བདག་འཛིན་མ་རིག་པ་དེ་གིས་བདག་འཛིན་དཔེར་ན་ང་ཚོས་འདི་ཞིག་རེད་བ། ཅིག་ཁ་སོ་རེད། ཚོང་ཁང་ཆེན་པོ་དེ་འདྲ་ལ་ཅིག་ཁ་སོ་རེད། ཅིག་ཁ་སོ་རེད། ཝིན་ཌོ་ཤོ་པིང་བྱེད་འདོད་པ་ཡོད་མཁན་ག་ཚོད་ཡོད་དོ། ཝིན་ཌོ་ཤོ་པིང་ལ། ག་འདྲའི་ག་འདྲ་ཝིན་ཌོ་ཤོ་པིང་ལ། ཝིན་ཌོ་ཤོ་པིང་། ཨོ་ད་འདི་ཟེར་ཡ། གཅིག་གི་དྲི་བ་ཞིག་འདུག་བདག་འཛིན་མ་རིག་པ་དང་རང་གཅེས་འཛིན་བར་ཁྱད་པར་ག་རེ་ཡོད་རེད་ཟེར་མཁན་ཞིག་འདུག་དེའི་དྲི་བ་དེ་དཔེ་ཡག་པོ་རེད། ཧ་ལས་པའི་ཡག་པོ་རེད། དེ་གཉིས་ཁྱད་པར་ཆེན་པོ་ཡོད་རེད། དེ་གཉིས་ཁྱད་པར་ཆེ་ཐུབ་པ་ཆོག་ང་རང་ཚོ་བྱས་ན་བདག་འཛིན་མ་རིག་པ་ཟེར་དེ་བདག་འཛིན་གྱི་རེད་བ། རང་གཅེས་འཛིན་གོ་རོ་གོ་རོ་ཞིག་འདུག་དེ་མ་རེད། དེ་ཡིན་པའི་གོ་བ་ལོགས་ཀ་རེད། ད་ངས་དཔེར་ཞུས་པ་ཡིན་ན་རེད་བ། དཔེར་ན་ང་རང་ཚོ་དེ་ཡིན་པའི་སྐད་ཆ་བཤད། དེ་ཚོང་ཁང་ནང་ལོགས་ལ་ད་གང་ལྟར་ཉོ་ཆ་རྒྱག་ཡ་གི་རེད་བ། ཚོང་ཁང་ནང་ཡིན་གཅིག་མིན་གཅིག་ད་ཚོང་ཁང་ཆེན་པོ་ཆུང་ཆུང་འདི་ཚོ་མ་རེད། ད་ཚོང་ཁང་ཆེ་བ་ཆེ་བ་ཆེན་པོ་ཆེན་པོ་འདི་ཚོ་དེ་འདྲ་ལ་བས་ཁོ་ད་ག་རེ་ཡིན་མིན་ཝིན་ཌོ་ཤོ་པིང་མིན་ནས་ཅིག་བྱས་རོགས་ཅིག་དེ་འདྲ་གི་འདོད་པ་ཡོད་དེ་གི་སྦྱིན་པ་བྱས། ད་ཤོ་པ་ཧོ་ལིག་ཟེར་རེད་བ། ད་ཤོ་པ་ཧོ་ལིག་དེ་འདྲ་སྦྱིན་པའི་སྐད་ཆ་བཤད། ད་དེ་འདྲ་བྱས་ནས་ཨ་ནི་གཉིད་ཁུག་བསྡད་ཡོད་རེད་ད། གཉིད་ཁུག་བྱས་གཉིད་ཁུག་བསྡད། གཉིད་ལམ་ནང་ལོགས་ལ་རེད་བ། འོ་རེད། ད་དང་པོ་གཅིག་རེད། དང་པོ་འདི་བྱ་བ་རེད་བ། དེ་རྣམ་པ་ཚོ་མཁྱེན་གྱི་མཁྱེན་མེད། སོ་སོས་ཀྱི་སྔོན་མ་དང་པོ་ས་ཆ་ཞིག་སླེབས་པའི་སྐབས་ལ་ས་སྟོང་ས་སྟོང་བྱས། སེམས་པ་སྟོང་པ་བྱས། ཨ་ནི་དགའ་རོགས་བྱས་ནས་ཚོང་ཁང་ཆེན་པོ་ཞོག་དེ་འདྲ་སླེབས་ཀྱི་འདུག་བ། རྒྱབ་ཀྱི་འདུག་བ། ཚོང་ཁང་ཆེན་པོ་ཞོག་དེ་འདྲ་བྱུང་སོང་བྱུང་མ་སོང་། བྱུང་སོང་། ག་པར་བྱུང་སོང་། ད་ནི་ང་ཚོ་ཀེ་མ་ར་མེན་གཅིག་གི་ཕོ་བྲང་བཞུགས་ས་དང་། རྡོ་རྗེ་གདན། ལའོ་རྡོ་རྗེ་གདན། འདི་བར་སྔོན་མ་ས་སྟོང་ཆེན་པོ་ཞེ་པོ་ཅིག་རེད། འདི་ལ་འདི་བར་ད་ཕྱིས་སུ་འདི་འབར་མ་འདྲ་བོ་ཅིག་ཉོས། ད་ཐོག་བརྩེགས་བཞི་ལྔ་བརྒྱབ་ཚར། ཚོང་ཁང་རེད་པས། ཚོང་ཁང་ལ་ད་དགོན་པ་འདྲ་བོ་བརྒྱབ། དགོན་པ་རེད་པས། འོ་འདི་བྱས། ད་ཚོང་ཁང་བརྒྱབ་པ་དེ་དྲན་གྱི་འདུག་པས། ཚོང་ཁང་ཆེན་པོ་དེ་འདྲ། ཞོར་དུ་ཞུས་ལ། དེ་ཡོད་མེད་དེ་ཁ་པར། ད་ལྟ་ཕ་གིའི་ཀལ་ག་རི་ལ་ད་ལྟ་ས་ཆ་སྟོང་པ་ཆེན་པོ་ཞེ་པོ་དེ་འདྲ་ཡིན། སྔོན་མ་སྟོང་པ་སྟོང་རྐྱང་རེད་པ། ད་ད་ལྟ་ཆ་བཞག་ན་ཁང་པ་མོལ་དེ་འདྲ་ཆེ་བརྒྱབ། ཨོ། ད་དེའི་སྐད་ཆ་དེ་རེད་ད། ག་ཚོད་རེད་ད། ཤོ་པིང་མོལ་རེད་ད། ཁྲོམ་ཆེན་པོ་ཞེ་པོ་དེ་རེད་སུ་ནི། དེ་ཁ་པར་ནང་གསུངས་ན་ད། དགེ་བཤེས་ལགས། ད་ལྟ་ང་ཚོ་ཀལ་མན་ཌུ་ག་ཚོད་བདེ་སྐྱིད་གླིང་ལམ་ཁ་འགྲོ་ས་ལྡེ་ར་ལྡུན་ཡོད་ར་དགེ་བཤེས་ལགས། སྔོན་མ་ཁོ་ཨུ་ཏར་པྲ་དེཤ་ར་ད་ཨུ་ཏར་ཁཱན་ཆགས་ནས་ཨ་ནི་ད་ལྡེ་ར་ལྡུན་གྱི་བདེ་སྐྱིད་གླིང་ལམ་ཁ་འགྲོ་ས་དེ་སྔོན་མ་ཤིང་ནགས་རེད། ད་ཤིང་ཏོག་ཚང་མ་མང་ཆེ་ཆེ་ར་ལམ་ཁ་ལྡེ་ར་ལྡུན་ནས་ཡར་ལྕགས་དང་མི་དེ་གི་བེད་ཁོ་ར་ནང་དང་མོལ་དང་ཚང་མ་རྒྱང་ཤ་བེད་ཁོ་ར་བརྗེ་པོ་ལོ་10་ནང་ལ་བརྗེ་པོ་ཐེབས་ཤག་ཨོ་ལགས་སོ། ད་དེ་སེ་ཡང་འོ་འདི་དགོངས་པ་ཅིག་བཞེས། ད་འདི་ཚོ་ག་རེ་ཟེར་ན་ངས་ད་ལྟ་ག་རེ་བྱས་ནས་སྐད་ཆ་དྲིས་ཀྱི་ཡོད་རེད་ཟེར་གྱི་ཡིན་ན། ཚོར་བ་སླེབས་ཤག་ང་ཚོ་སློབ་སྦྱོང་བྱས་དེ་དངོས་གནས་འདི་རེད་བ་རེད་བ་རེད་བ་ཟེར་བསམ་ཚོར་སླེབས་དོན་དག་དེ་ཚོར་བ་སླེབས་ཀྱི་འདུག་བ། སྔོན་མ་ཤོ་པིང་མོལ་ཆེ་མེད་ད་ཤོ་པིང་མོལ་ཆེ་ཐག་ཆོད་སླེབས་འགྲོ་རེད་བ། འོ་འདི་ཚོར་བ་སླེབས་པ་ཡིན་ན་ད་ཟེར་ཟེར་ཡ། རང་གཅེས་འཛིན་བདག་འཛིན་དང་རང་གཅེས་འཛིན་གྱི་ཁྱད་པར་དེ། ད་ང་ཚོ་གཉིད་ཁུག་ཡོད་ད། གཉིད་ཁུག་དུས་ཙམ་པ་ལ། གཉིད་ཁུག་དུས་ནས་ཨ་ནི། གཉིད་ལམ་ནང་ལོགས་ལ་རྦད་དེ་ཤོ་པིང་མོལ་ཆེན་པོ་ཞེ་པོ་ཅིག་སླེབས་རེད་ད། གཉིད་ལམ་ནང་ལོགས་ཤོ་པིང་མོལ་ཆེན་པོ་ཞེ་པོ་ཅིག་སླེབས་འགྲོ་རེད་ར། གཉིད་ལམ་གྱི་ཤོ་པིང་མོལ་དེ་སུས་བཟོས་རེད། གཉིད་ལམ་གྱི་ཤོ་པིང་མོལ་སུས་བཟོས་རེད། གཉིད་ལམ། མ་རིག་པའི་གཉིད་དེ་གིས་རེད་བ། མ་རིག་པའི་གཉིད་དེ་གིས་ཨ་ནི་གཉིད་དེ་གིས་ཨ་གཉིད་ལམ་བཏང་ཤོར་བ། གཉིད་ལམ་བཏང་སོང་གཟུགས་བརྙན་ཤར་ཡས་རེད་བ་ད། ད་ཤོ་པིང་མོལ་དང་དེ་འདྲའི་གཟུགས་བརྙན་ཤར་བ་དེ་ཤར་བཅུག་མཁན་སུས་བཟོས་པ་ལབ་ན། འདི་ག་ཚོད་ང་ཚོ་མ་རིག་པ་དེ་བཟོས་འདུག་གཉིད་ཁུག་དུས་རྨོངས་འགྲོ་གི་ཡོད་རེད། ད་རྨོངས་པ་དེ་གིས་དོན་དག་ཏོག་ཏོག་གཉིད་དེ་གིས་བྱེད་ཀྱི་ཡོད་རེད། གཉིད་དེ་གིས་གཉིད་ལམ་བཏང་བཅུག་གི་ཡོད་རེད། འོ་ད་འདི་གིས་ཤོ་པིང་མོལ་ཆ་ཚང་བཟོས་ཚར་སོང་། དཔེར་ན་ཤོ་པིང་མོལ། ད་ཤོ་མང་ཆེ་དེ་འདྲ་ཡིན་གྱི་དྲན་འདུག་སྦྱིན་བདག་ད་ག་ལོར་ཤེར་ཧོལ་ཌར་དེ་འདྲ་ཡིན་གྱི་རེད་བ་ད། ད་ཤོ་པིང་མོལ་སྦྱིན་བདག་རྦད་དེ་མི་གཅིག་རང་གི་རི་ལ་ཡན་སི་ཟེར་བ་དེ་འདྲ་མི་གཅིག་རང་གི་དེ་ཁྱིམ་ཚང་གཅིག་གི་རྦད་དེ་ཁོ་རང་ནས་བདག་པོ་རྒྱབ་བྱས་ཤོ་པིང་མོལ་ཆེན་པོ་ཞིག་བཟོས་པ་ཡིན་ན། ཁོས་ཤོ་པིང་མོལ་བཟོས་ཚར་རེད་བ། ཤོ་པིང་མོལ་བཟོས་ཚར་ནས་ག་རེ་བྱེད་ཀྱི་རེད། ལ། ཤོ་པིང་མོལ་བཟོས་ཚར་ནས། ཨ་ནི་ཤོ་པིང་མོལ་དེ་བེད་སྤྱོད་ཡོད་བཟོ་དགོས་རེད། ག་འདྲ་བེད་སྤྱོད་ཡོད་ཆགས་ཀྱི་རེད། ད་འདི་ཅ་ལག་ཚང་མ་འགྲིག་ཚར་བ། ཅ་ལག་ཚང་མ་འགྲིག་ འདྲ་མ་འདི་ཡོད་ད། གུ་ཅི་དང་། གུ་ཅི། པྲ་ཏ། ལུའི་ཝི་ཊོན། ཤ་ནེལ། ཨེ་པལ་རེད་ད། འདི་ཚང་མ་འགྲིག་ཤག་རེད་ད། ཚང་མ་འགྲིག་ཤག་རེད་ད། ཧ་ལམ་ཧ་ལམ་ཅ་ལག་པའི་དེ་ཚོང་ཁང་གི་དེ་ག་ད་དེ་ཁྲོམ་ར་དེ་གི་བདག་པོ་དེ་ཕན་དེ་ལེགས་མ་རེད། ཁོའི་ལས་ཀ་ད་འདི་བཟོས་ནས་བཟོས་ཏུ་བཞག་འགྲོ་ཡ་རེད། བཟོས་ཚར་ད། ད་བཟོས་ཚར་ན་ཨ་ནི་ག་རེ། ཨ་ནི་ཅིག་ཉོ་ཆ་རྒྱག་མཁན་སུ་སླེབས་རོ། ཉོ་ཆ་རྒྱག་ཨོ་འདི་ང་ལ་དགོས་ཀྱི་འདུག་འདི་ང་ལ་དགོས་ཀྱི་འདུག་འདི་ང་ལ་དགོས་ཀྱི་འདུག་ཉོ་ཆ་རྒྱག་མཁན་སླེབས་ཀྱི་འདུག་ཨ། ད་བཟོ་མཁན་དེ་གིས་ཁོ་འདི་ནང་ལོགས་ལ་ཞིག་ང་ལ་འདི་དགོས་འདི་དགོས་ཅེས་ལབ་འདི་ཁོས་བཟོས་ཚར། ཁོའི་ལས་ཀ་ཚར་ཚར་རེད། ད་ལས་ཀ་སུའི་གཉིས་པ་དེ་སུའི་ལས་ཀ་རེད། མ་རེད་མ་ད་ཉོ་ཆ་རྒྱག་མཁན་ལས་ཀ་རེད་པ། ཉོ་ཆ་རྒྱག་མཁན་ཕར་འགྲོ་རེད་ད། ཉོ་ཆ་རྒྱག་མཁན་ཤོ་པ་ལིག་ཛིན་སི་འགྲོ་རེད་པ། ཕར་འགྲོ་ནས་ང་ལ་འདི་དགོས་འདུག་ང་ལ་འདི་དགོས་འདུག་ང་སུ་ལ་དགོས་འདུག་ང་ལ་དགོས་འདུག་ལབ་རེད། ང་ལ་དགོས་འདུག་ང་ལ་དགོས་འདུག་ལབ་དགོས་འདུག་པ། དེ་ནང་བཞིན་བྱས་ནས་ད། གཉིད་ཁུག་པའི་སྐབས་ལ་རེད་པ། གཉིད་ཁུག་པའི་སྐབས་ལ་དང་པོ་བད་ཁོ་ན་གཉིད་ལམ་ནང་ལོགས་ལ་ཨ་ནི་ཤོ་པིང་མོལ་ཆེན་པོ་ཞིག་ཉོ་ཆ་རྒྱག་འགྲོ་དེ་འདྲ་ཡིན་ན་བཏང་པ་ཡིན་ན། དང་པོ་ཨ་ལས་ཤོ་པིང་མོལ་འདི་རྨི་ལམ་བཟོ་དགོས་རེད་པ། རེད་པ། དེ་གཉིད་ཁུག་ནས་བཟོ་དགོས་འདུག་གཉིད་མ་ཁུག་ནས་བཟོས་མི་འདུག་པ། གཉིད་འདི་མ་རིག་པའི་དཔེ་རེད་པ། མ་རིག་པའི་དཔེ་རེད། དེ་ག་ནས་ཤོ་པིང་མོལ་དེ་བཟོས་ཚར་བ། ད་བཟོས་ཚར་ནས་ག་རེ་ལས་རེད། ཨ་ནི་ད་སོ་སོ་ཉོ་ཆ་རྒྱག་འགྲོ་རེད་ནང་ལོགས་ལ། གཉིད་ལམ་བཏང་དགོས་རེད་ད། ད་གཉིད་ལམ་བཏང་གི་ཧ་གོ་གི་ཡོད་མ་རེད། ད་དངོས་གནས་རེད་དྲན་གྱི་ཡོད་རེད། ནང་ལོགས་འགྲོ་རེད་ད་འདི་ན། ད་ལྡི་ལི་ལས་མིན་ན་ག་རེ་ཟེར་སི་ཊི་ཝོག་ཟེར་རེད། ལྡི་ལི་ལ་ཆེ་བ་རེད་སི་ཊི་མོལ་ཆེ་བ་དེ་ག་བ་ནས། ལྡི་ལི་ལ། ད་ཁྱད་མི་འདུག་ག་བ་ག་བ་ཡིན་པ་ཡིན་ནའི། ད་འདི་དེར་སོ་སོ་འགྲོ་རེད་ད་ནང་འགྲོ་གཉིད་ལམ་ནང་ལོགས་འགྲོ་རེད་ད། གཉིད་ལམ་འགྲོ་རེད། ང་ལ་འདི་དགོས་ཀྱི་འདུག་ང་ལ་འདི་དགོས་ཀྱི་འདུག་ང་ལ་འདི་དགོས་ཀྱི་འདུག་ལབ་ཀྱི་འདུག་པ། ད་འདི་ག་རེ་ཟེར་གྱི་འདུག་ཟེར་ཡ། བདག་འཛིན་མ་རིག་པ་དང་རང་གཅེས་འཛིན་ཁྱད་པར་དེ་འདི་ཡོད་རེད། བདག་འཛིན་མ་རིག་པའི་ལས་ཀ་དེ་ག་རེ་རེད། ད་དཔེར་ན་བདག་འཛིན་མ་རིག་པ་དེ་གཉིད་ལམ་དང་འདྲ་བ་བྱས། རྨི་ལམ་དེ་གི་བདག་འཛིན་མ་རིག་པ་དེ་གཉིད་དང་འདྲ་བ་བྱས། གཉིད་དེ་གི་རྐྱེན་གྱིས་ཨ་ནི་གཉིད་ལམ་གྱི་ཤོ་པིང་མོལ་ཚང་མ་བཟོས་བཞག་རེད་པ། དེ་གཉིད་ལས་ཀ་བྱས། ད་དེའི་རྗེས་ལ་ད་བདག་འཛིན་མ་རིག་པའི་གི་ཁ་ན་ཁྲོམ་ར་བཟོས་དེ་བདག་འཛིན་མ་རིག་པས་བཟོ་གི་ཡོད་རེད། དཔེ་ལ་ད་དཔེ་ལ། ཁྲོམ་ར་བཟོས་བདག་འཛིན་མ་རིག་པས་ཁྲོམ་ར་དེ་བཟོས་ཚར་ནས་ཨ་ནི་ཤོ་པིང་བྱེད་ག་ཡོང་མཁན་དེ་རང་གཅེས་འཛིན་རེད། རང་གཅེས་འཛིན་ཤོ་པིང་བྱེད་ག་ཡོང་གི་རེད། འདི་ང་ལ་དགོས་འདུག་འདི་ཡག་པོ་མི་འདུག་ང་འདི་དགོས་འདུག་ང་ལ་ཤ་ནེལ་དགོས་འདུག་རེད་པ། ལོ་ཀལ་འདི་དགོས་མི་འདུག་བྷི་རེན་ཌེ་ཌི་ཀམ་པ་ནི་དགོས་ཀྱི་འདུག་རེད་པ། ཤ་ནེལ་དགོས་ཀྱི་འདུག་ལུའི་ཝི་ཊོན་དགོས་ཀྱི་འདུག་གུ་ཅི་དགོས་ཀྱི་འདུག་ལབ་ཀྱི་ཡོད་རེད་པ། འོ་དེ་རང་གཅེས་འཛིན་དེ་རེད། རང་གཅེས་འཛིན། ཕ་གི་ཁྲོམ་འདི་སུས་བཟོས་སོང་། བདག་འཛིན་བཟོས་རེད། བདག་འཛིན་གྱི་ཁྲོམ་འདི་བཏོན་རེད་ད། ཁྲོམ་བཏོན་ཙང་རང་གཅེས་འཛིན་ཚོང་རྒྱག་ཉོ་ཆ་རྒྱག་ཡོང་གི་ཡོད་རེད་ད། རང་གཅེས་འཛིན་ང་ལ་དགོས་ཀྱི་འདུག་ང་ལ་རང་གཅེས་འཛིན་རེད། འདི་ནང་བཞིན་བྱས་ནས་ད་ལྟ་ང་རང་ཚོ་རེད་པ། ད་ལྟ་འདི་གཉིད་ལམ་གྱི་དཔེ་རེད་པ། ད་དོན་སྦྱར་བ་ཡིན་ན། དོན་སྦྱར་བ་ཡིན་ན། དཔེར་ན་གཉིད་ཟེར་དེ་ཡང་མིན་ན་གཉིད་ལམ་རྨི་ལམ་ཟེར་དེ་ལ་རྨི་ལམ་དེ་ལ་གཉིས་ཕྱེ་བ་རེད། རྨི་ལམ་དེ་ལ་རེད་པ། དེ་འཇིག་རྟེན་གྲགས་པའི་རྨི་ལམ་གཅིག་དང་རེད་པ། འཇིག་རྟེན་གྲགས་པའི་རྨི་ལམ་གཅིག་དང་ཨ་ནི་རྨི་ལམ་འདྲ་བའི་རྨི་ལམ་ཟེར་གཅིག་རེད་པ། ཆ་འདྲའི་རྨི་ལམ། ཆ་འདྲ་བའི་རྨི་ལམ་ཟེར་གཅིག་འཇིག་རྟེན་གྲགས་པའི་རྨི་ལམ་དང་ཡོངས་གྲགས་ཀྱི་རྨི་ལམ། ཡོངས་གྲགས་ཀྱི་རྨི་ལམ་དང་ཆ་འདྲ་བའི་རྨི་ལམ་ཟེར་ཏེ། ཆ་འདྲ་བའི་རྨི་ཆ་ཨའུ་ཏ་ར་ཏ་འདྲ་ཆ་འདྲ་བའི་རྨི་ལམ་ཟེར། ད་ང་ཚོ་ཡིན་ན་dream and dream like ཟེར་ཏེ་གཉིས་བྱས། Dream and dream like. ད་ཡང་མིན་ན་conventional dream and unconventional dreams གཉིས་བྱས། Conventional dream ལ་འཇིག་རྟེན་ཡོངས་གྲགས་ཀྱི་གཉིད་ལམ་དེ་བྱས། ཨ་ནི་unconventional dream ལབ་པ་ཡིན་ན་ད་ཆ་འདྲ་གི་གཉིད་ལམ། ཆ་འདྲ་བའི་གཉིད་ལམ་དང་འདྲ་བ་ཟེར་བ་ད། ད་གཉིད་ལམ་གཉིས་ཤིག་འཇིག་རྟེན་ཡོངས་གྲགས་ཀྱི་གཉིད་ལམ་འདི་ང་རང་ཚོ་ཉི་མ་རེ་རེ་གཉིད་སད་ཀྱི་ཡོད་རེད། འཇིག་རྟེན་ཡོངས་གྲགས་ཀྱི་གཉིད་ལམ་ཉི་མ་རེ་རེ་གཉིད་སད་འདུག་ད་ང་རང་ཚོ་འཁོར་བའི་གཉིད་ལམ་ཡོད་རེད། འཁོར་བའི་གཉིད་ལམ། འཁོར་བའི་གཉིད་ལམ་ཟེར་ལབ་པ་ཡིན་ན་ཆ་འདྲའི་རྨི་ལམ་འདི། འཁོར་བའི་གི་གཉིད་མ་རིག་པའི་གཉིད་འདི་ལས་ད་ཅི་སད་མྱོང་ཡོད་མ་རེད། སད་མེད་པ་ཡིན་ཙང་འཁོར་བའི་རྨི་ལམ་དེ་ག་དུས་ཡིན་ནའི་བཏང་བསྡད་ཀྱི་ཡོད་རེད་ད། འཁོར་བའི་རྨི་ལམ་དེ་ད་ལྟ་དེ་ཡོད་ང་རང་ཚོ་ཅིག་མཐོང་དེ་ཚང་མ་འཁོར་བའི་རྨི་ལམ་རེད་ད། དོན་དག་རྡོག་རྡོག་བཤད་ན། ད་ཡང་རྨི་ལམ་གཉིད་ལབ་རྒྱུ་ཡོད་མ་རེད། རྨི་ལམ་གཉིད་ལ་འཇིག་རྟེན་ཡོངས་གྲགས་རྨི་ལམ་དང་འཁྲུག་འཁྲུག་རེད་པ། རྨི་ལམ་གཉིད་མ་ལབ་པ་བྱས། འཁོར་བས་བསྡུས་པའི་རྨི་ལམ་ཡིན་ཟེར་བ་ད། འཁོར་བས་བསྡུས་པའི་རྨི་ལམ་ཡིན། ཆ་འདྲའི་རྨི་ལམ་ཡིན། ཆ་འདྲ་བའི་རྨི་ལམ་ཡིན་ལབ་པ་ད། ད་དེ་ང་རང་ཚོ་མཐོང་དེ་ཚང་མ་ལོ་ཅིག་ག་ད་གཉིད་ལམ་ནང་བཞིན་ཞིག་གཉིད་ལམ་ཞིག་ང་རང་ཚོ་རྨི་ལམ་ཚོ་ཤེས་པས་བཟོ་གི་ཡོད་རེད་པ། དེ་ནི་ང་རང་ཚོ་གང་མཐོང་དེ་ཚང་མ་ཤེས་པས་བཟོས་བཞག་པ་ཤ་སྟག་ཅིག་རེད་པ། ཤེས་པས་བཟོས་བཞག་པ་ཤ་སྟག་ཅིག་ཡིན་རྒྱུ་གཉིད་ལམ་བཏང་ཡོད་ད། གཉིད་ལམ་རང་རེད་ད། རེད་པ། ད་གཉིད་ལམ་གཉིད་བཞིན་འཇིག་རྟེན་ཡོངས་གྲགས་ཀྱི་གཉིད་ལམ་དེ་མ་རེད་མ་གཏོགས་རྨི་ལམ་རང་རེད། ང་རང་ཚོ་མ་རིག་པའི་གི་གཉིད་ཁུག་ནས་ཨ་ནི་འདི་གི་ཚང་མ་ཅིག་བཏང་བསྡད་ཡོད་རེད། དེ་འདྲའི་དེ་འདྲ་བྱུང་ཡིན་བྱུང་མ་མྱོང་། རྨི་ལམ་ནང་ལོགས་རང་དེ་འདྲ་ང་ཚོ་སྐད་ཆ་མང་པོ་བཤད་ནས་གཉིད་ལམ་ཆོས་ཐམས་ཅད་གཉིད་ལམ་འདྲ་པོ་རེད། གཉིད་འདྲ་པོ་རེད་ལབ་ནས་གཉིད་ལམ་ནང་ལོགས་ལ་རྨི་ལམ་བཏང་རྗེས་ཨོ་ད་ང་གཉིད་ལམ་བཏང་གི་འདུག་དྲན་པ་དེ་འདྲ་བྱུང་སོང་བྱུང་མ་སོང་། དཔེ་ཆ་ལྟ་བའི་རྐྱེན་གྱིས་ཨོ་དེ་བྱུང་པ་ཡིན་ན་དཔེ་རྩ་ཆེན་པོ་རེད། ད་དེ་འདྲ་ཙང་དེ་བྱེད་དུས་ཙམ་པ་ལ། ཡིད་མ་ཆེས་རེད་འདུག་ད་ལྟ་ང་རང་ཚོའི་དཔེར་ན་ངས་འདི་གཡས་དང་གཡོན་དགོན་པའི་གཡས་གཡོན་དེ་གཟིགས་རོགས་གནང་། དགོན་པའི་ནང་ལོགས་ཀྱི་གཡས་དང་གཡོན་དེ་རི་མོ་དང་དེ་གཟིགས་དང་སངས་རྒྱས་སྐུ་དེ་རི་མོ་བཞེངས་འདུག་ཨ་ནི་སྒང་དེ་དཀྱིལ་འཁོར་ཚོ་ག་འདྲས་བཞེངས་འདུག་དེ་ཚང་མ་ཡག་པོ་གཟིགས་དང་ཡག་པོ་ཅིག་གཟིགས་དང་། རྩིག་པ་དང་ཡ་གི་ཅིག་ད་བླ་རེ་བཟོ་ར། བླ་རེ་བླ་རེ་ཟེར་བའི་ཉེ་གི་ཐོག་དེ། དེ་ཚང་ཐོག་གི་རི་མོ་དང་དེ་ཚོ་གཟིགས་དང་ཐོག་གི་རི་མོ་བྱས། ཨ་ནི་གཡས་གཡོན་མི་ཚོ་མི་རེ་རེ་དུག་ལོག་རེ་རེ་དུག་ལོག་རེ་རེ་ནང་ལོགས་ཨ་ནི་ཅིག་ག་ཚོད་རེད། རི་མོ་དུག་ལོག་ཁོ་རང་ལ་རི་མོ་འདྲ་མི་འདྲ། དུག་ལོག་ཁོ་རང་རི་མོ་འདྲ་མི་འདྲ། ཨ་ནི་ང་ཚོས་ནི་རི་མོ་དེ་ལ་ཡང་དུག་ལོག་ཁོ་རང་གི་ག་རེ་དུག་ལོག་བཟོ་ས་གི་བཟོ་གྲྭ་དེ་ཡང་ཡི་གེ་སྦྱོར་བ་ཡི་གེ་འདྲ་མི་འདྲ། མི་འདྲ་མི་འདྲ་རོ། མི་འོ་འདིར་ཕྱིན་ད་དུག་ལོག་འདྲ་མི་འདྲ་དེ་གོས་ཆེན་འདི་ནི་བལྟས་པ་ཡིན་ནའི་འདི་ནང་འདྲ་མི་འདྲ་དཔེ་མེ་ཏོག་ཅིག་དཔེ་འདྲ་མི་འདྲ་ཞིག་འདུག་བ། དེ་ཚོ་ཚང་མ་ང་ཚོའི་སེམས་ཀྱིས་བཟོ་གི་ཡོད་རེད་ཡིད་མ་ཆེས་རེད་ཞིག་འདུག་བ། སེམས་ག་འདྲས་བཟོ་ཐུབ་ཀྱི་རེད་བསམ་པ་རེད་ཞིག་འདུག་བ། ད་ཡིད་མ་ཆེས་ཡོད་རེད། ད་ལྟ་ང་རང་ཚོ་འདི་ཚང་མ་ང་ཚོའི་སེམས་ཀྱིས་བཟོ་གི་ཡོད་རེད་ད་ཟེར་ཡིད་ཆེས་ཀྱི་མ་རེད་བ། ག་བ་ག་བ་དེ་འདྲ་ངའི་སེམས་བཟོ་གི་མ་རེད་བསམ་ཡོང་གི་རེད་བ། སེམས་ཀྱིས་བཟོ་གི་མ་རེད། སོང་ཙང་དེ་འདྲའི་རིགས་དེ་ཡིན་གཅིག་མིན་ཐུགས་སྣང་གནང་དགོས་ཡོད་རེད། ཐུགས་སྣང་གནང་དགོས་ཡོད་རེད། ང་ཚོ་ཨ་ནི་གཉིད་ཁུག་པའི་སྐབས་ལ་དེ་འདྲ་རང་བཞིན་དག་སྣང་བྱུང་གི་ཡོད་རེད། གཉིད་ཁུག་པའི་སྐབས་ལ་ཁྱེད་རང་རྦད་ཁོ་རང་ནས་ཅིག་ཚོགས་ཁང་དེ་འདྲ་སླེབས་བསྡད་པའི་གཉིད་ལམ་བཏང་། ཚོགས་ཁང་ནང་དེ་ཚོགས་ཁང་གཡས་དང་གཡོན་ཚང་མ་དེ་སངས་རྒྱས་སྐུ་ཆ་ཚང་མཇལ་འདུག་གང་ལྟར་དཀྱིལ་འཁོར་དེ་འདྲ་མཇལ་འདུག་ཨ་ནི་ད་མི་འདྲ་མ་འདྲ་མི་རེ་རེ་དུག་ལོག་འདྲ་མི་འདྲ། ཨ་ནི་ཅིག་ག་ཚོད་རེད། ད་ལྟ་ཅིག་ད་དཔེར་ན་ནང་ལོགས་བལྟས་པ་ཡིན་ནའི་ནང་ནག་ཤིག་ཤིག་ཡང་འོད་ཐིང་ཐིང་འདྲ་མི་འདྲ། ཤིང་སྡོང་ལ་བལྟས་པ་ཤིང་སྡོང་གཅིག་ག་ལ་ལོ་མ་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་དོ། དེ་ལྟ་ནི་རྨི་ལམ་མ་རེད་བསམ་པ་དེ་འདྲས་ཡོང་གི་རེད། གཉིད་ལམ་ནང་ལོགས་རེད་ད། དེ་འདྲས་ཡོང་གི་རེད། དེ་འདྲས་ཡོང་མྱོང་ཟེར་ཆ་བཞག་ད། ཨོ་དེ་འདྲ་ཡོང་མྱོང་ཟེར། ཨོ་ཡ། ད་དེ་ཡིན་གཅིག་མིན་གཅིག་ག་རེ་ཟེར་ན་ད་ཡང་ང་ཚོ་གཉིད་ལམ་ནང་འདི་ཐེངས་མ་ཆེ་བོར་བཏང་ཟེར་ལབ་ཡ་བཙན་པོ་བྱས་ཡོད་མ་རེད། ང་ཚོ་གཉིད་མ་ཁུག་པའི་སྐབས་ལ་སད་པའི་དུས་ཚོད་ཟེར་རོ་ད། སད་པའི་དུས་ཚོད་དེ་འདྲ་བསམ་བློ་མང་པོ་བཏང་པ་ཡིན་ན། ཨོ་དེ་དངོས་གནས་ད་དེང་སང་གཉིད་ལམ་ནང་བཞིན་རེད་ཟེར་ད་ད་འདྲ་གཉིད་ལམ་ག་འདྲ་ཡོང་སྲིད་ཀྱི་རེད་བསམ་པ་རེད། དེ་འདྲ་བསམ་བློ་མང་པོ་བཏང་གཉིད་ཁུག་པའི་སྐབས་ལ་བསམ་བློ་བཏང་བཏང་གི་རེད། གཉིད་ཁུག་བྱས་གཉིད་ལམ་བཏང་པའི་སྐབས་ལ་ཡིན་པ་ན་ད་དེ་འདྲ་དེ་ག་བསམ་གཉིད་ལམ་ག་འདྲ་ཡིན་སྲིད་ཀྱི་རེད་ཟེར་ཡོང་གི་རེད་ད་དེ། ཨོ་དེ་འདྲ་ཡོང་གི་འདུག་ན་བསོད་ནམས་ཆེན་པོ་རེད། མུ་མཐུད་ནས་བློ་སྦྱོང་བྱོས། མུ་མཐུད་ནས་དཔྱད་པ་བྱེད་དགོས་ཡོད་རེད། ད་འདི་ཅིག་ག་ཚོད་རེད། རྐུན་མ་ང་ཐེངས་མ་གཅིག་དེ་འདྲ་ཞིག་བྱུང་སོང་། དེ་ནི་ཁ་སང་ཉེ་ཆར་དེ་ཡང་གཅིག་དེ་འདྲ་ཞིག་ལབ་ཀྱི་འདུག་ང་གཅིག་ཡིན་མདོག་ཁ་པོ་ཞིག་ལབ་ཀྱི་འདུག་ང་ལ་ག་རེ་བྱུང་སོང་ཟེར་ན་ང་སྐབས་ཅིག་ལ་གཙུག་ལག་ཁང་རྡ་རམ་ས་ལ་གཙུག་ལག་ཁང་དུ་ཞྭ་སྒོ་ཕུད་བསྡད་ཤག་དེ་ནས་གཙུག་ལག་ཁང་གི་དེ་ག་ཕ་གའི་ཅིག་ག་ཚོད་རེད་བ་རན་ཌའི་ཕྱོགས་དེ། དེའི་ཕྱོགས་ལ་མར་བབས་བྱས་ཕྱི་ལོགས་དེ་མར་ཐོན། ལག་པ་འདུག་བརྐྱངས་ནས་ཨ་ནི་ཆར་ཐིགས་རྒྱབ་ཀྱི་འདུག་ཆར་ཐིགས་བརྒྱབ་ནས་ཆར་ཐིགས་ལག་པ་ལ་ཕོག་གི་འདུག་བ། དེ་དེ་ཕོག་ཡོང་དུས་གཉིད་ལམ་རེད་པས་ཟེར་འདུག་གཉིད་ལམ་དུ་ཡོང་སྲིད་ཀྱི་མ་རེད། ད་དངོས་གནས་ཆར་ཐིགས་རྒྱག་གི་འདུག་ཐིགས་ཐིགས་ཐིགས་དངོས་གནས་རྒྱག་གི་འདུག་བ། གཉིད་ལམ་མ་རེད་དྲན། ད་དེ་གཉིད་ལམ་ཅིག་ཡོང་སྟངས་ཡོད་མ་རེད། གཉིད་ལམ་ད་ཁོ་ཆུ་གི་ཆུ་ལག་པ་ལ་ཕོག་ཡོང་དུས་ཙམ་པ་ལ་ཆར་པའི་ཆུ་ལག་པ་ཕོག་ཡོང་དུས་གྲང་ཆིག་ཆིག་བྱས་ཚོར་བ་ཚང་མ་སླེབས་ཀྱི་འདུག་དེ་དག་གཉིད་ལམ་ཅིག་མ་རེད། དེ་ནས་གཉིད་སད་ཡོང་དུས་ཨ་ནི་སེམས་ནང་ལོགས་ལ་རྦད་དེ་མ་བདེ་སི་སི་ཡོང་སོང་བ། ག་རེ་ཟེར་མ་བདེ་སི་ཡོང་དགོས་རྒྱུ་མཚན་ག་རེ་ལབ་ཀྱི་ཡིན་ན། དེ་ངས་གཉིད་ལམ་མ་ཡིན་པའི་རྒྱུ་མཚན་དེ་གཉིད་ལམ་མ་རེད་དངོས་གནས་རེད་འདུག་དེ་ལྟ་ད་ཚོར་བ་སླེབས་ཀྱི་འདུག་ཚོར་གྲང་གྲང་ཆིག་ཚོར་བ་སླེབས་ཀྱི་འདུག་ཨ་ནི་ཆར་པ་དེ་ཚོ་ཏིག་ཏིག་ཏིག་ངའི་སེམས་ཀྱིས་ག་པར་བཟོད་ཐུབ་རེད། གཉིད་སད་དེ་གཉིད་ལམ་རེད་འདུག་ཟེར་བ། ད་བྱས་ན་གཉིད་སད་པའི་ད་ང་ཚོ་གཉིད་ད་གཉིད་སད་པ་ཟེར་གྱི་ཡོད་རེད་བ། དེ་ཡང་གཉིད་ལམ་མ་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད། དེ་ཡང་གཉིད་ལམ་མ་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད། རེད་བ། རྒྱུ་མཚན་ག་རེ་ཡོད་ཟེར་ན་རྒྱུ་མཚན་ཅི་ཙམ་འཁོར་ཐུབ་མི་འདུག་ག་རེ་བྱས་པ་ཚང་མ་ད་ལྟ་ཡོད་བསྡད་པ་གཉིད་སད་པ་དེ་ཡང་ད་གཉིད་ལམ་མ་ཡིན་པའི་རྒྱུ་མཚན་བཤད་མ་ཐུབ་བྱ་བ་དེ་གཉིད་ལམ་ཡིན་ཆོག་རེད་བ་བསམ་པ་དེ་འདྲ་ཡོང་གི་འདུག་བ། ཨ་ནི་ད་དུང་གཉིད་ལམ་དང་གཉིད་ལམ་མ་ཡིན་པའི་དབྱེ་བ་འབྱེད་མ་ཐུབ་ཡ་ཅིག་གི་སེམས་ནང་ལ་སེམས་མ་བདེ་སི་སི་དེ་འདྲ་ཅིག་ཡོང་གི་འདུག་རེད་བ། འོ་དེ་ནང་བཞིན་བྱས་ནས་རྣམ་པ་ཚོ་ཏན་ཏན་བྱུང་དེ་འདྲ་ཉམས་མྱོང་བྱུང་ཡོང་གི་རེད། འདས་པའི་སྐབས་ལ་བྱུང་ཡོང་གི་རེད་ལ་ད་ལྟ་བྱུང་མེད་ན་ཡང་ཡང་སྟོང་པ་ཉིད་སློབ་སྦྱོང་དེ་འདྲ་བྱས་བྱས། ཨ་ནི་གཉིད་ལམ་ནང་དེ་བཞིན་བཏང་པ་དེ་བྱུང་ནི་ཉམས་མྱོང་ཐོན་ཏན་ཏན་ཡོང་གི་རེད། དེ་འདྲའི་ཉམས་མྱོང་ཡོང་པ་ནི་དཔེ་རྩ་ཆེན་པོ་རེད། ཡང་སྐབས་རེ་སྐབས་རེ་ཡང་སེམས་ཏོག་ཙམ་ཁ་སོར་གཉིད་ལམ་དང་གཉིད་ལམ་མ་ཡིན་པའི་དབྱེ་བ་འབྱེད་མ་ཐུབ་པའི་མཚམས་ཤིག་སླེབས་ཡོང་དུས། རྒྱུ་མཚན་རྩ་བ་ཉིད་རྙེད་མ་ཐུབ་པའི་དེ་འདྲའི་མཚམས་ཤིག་སླེབས་པ་ཡིན་ན། ཨ་རྙོག་དྲ་ཚ་པོ་ཏོག་ཙམ་སེམས་འཁྲུག་འགྲོ་ཡ་དང་དེ་འདྲའི་ཉེན་ཁ་ཡོད་ན། ཡང་ཡིན་གཅིག་མིན་གཅིག་གྲོས་བསྡུར་བྱེད་དགོས་ཡོད་རེད། དེ་རེད་མ་གཏོགས་གཞན་ཏོག་ཙམ་མ་ཏོག་ཙམ་ཏོག་ཙམ་ཤུགས་མར་སྐྱོན་ཡོད་མ་རེད། ད་ཁ་སང་ཉེ་ཆར་འདིར་གཅིག་ལབ་གི་འདུག་ཉེ་ཆར་འདི་ལ་ང་ཚོས་ངོ་ཤེས་པ་ཅིག་ཡོད། ད་ངས་མིང་འདི་ལབ་མེད་ད། ངོ་ཤེས་པ་ཅིག་ཡོད། འདི་གིས་འདི་ག་ཚོད་གཉིད་ལམ་བཏང་འདུག་གཉིད་ལམ་བཏང་ནས་ཨ་ནི་ས་ཆ་ཞིག་ལ་འགྲོ། ས་ཆ་རྨི་ལམ་དེ་གསལ་པོ་ཤར། ད་ནི་ད་དེ་ག་ཚོད་འདི་ཚོ་ཚང་མ་གཉིད་ལམ་ལ་གཟིགས་ཡོད་རེད། འདི་ནི་གཉིད་ལམ་ག་བ་རེད། གཉིད་ལམ་ག་བ་རེད། འདི་དངོས་གནས་རེད་འདུག་ད་ངས་ཡིད་མ་ཆེས། ངས་པར་བརྒྱབ་ནས་ངས་དགེ་བཤེས་ལགས་བསྟན་དགོས་ཟེར། པར་བརྒྱབ་ནས་ངས་པར་བརྒྱབ་ནས་ངས་བི་ཌི་ཡོ་དེ་སྐད་མོ་བལ་པར་བརྒྱབ་ནས་དགེ་བཤེས་ལགས་དང་གཉིད་ལམ་རེད་མ་རེད་ལྟ་དང་དེ། འོ་ན་གཉིད་སད་རོ། ཨ་ནི་ཧོན་ཐོར་འགྲོ་གི་ཡོད་རེད། ཨ་ཁྱེད་ཚང་དེའི་ནང་ལ་དཔེ་ལྟ་ག་གཉིད་ལམ་མ་ཡིན་ཤག་ཤག་མ་ཡིན་པའི་རྒྱུ་མཚན་ག་རེ་རེད། ངས་པར་བརྒྱབ་ན་པར་ཐེབས་ཀྱི་རེད། རེད་བ། ཨ་ནི་ངས་བསྟན་གྱི་ཡིན་ཟེར་བ། གཉིད་ལམ་མ་རེད་ཟེར་ནས། དེ་ཡང་གཉིད་ལམ་རེད་འདུག་བ། ད་གཉིད་ལམ་མ་ཡིན་པའི་རྒྱུ་མཚན་ག་རེ་བཤད་ཡོད་རེད། ད་རྒྱུ་མཚན་ཅིག་ལྷག་གི་ཡོད་མ་རེད། ཕར་ལ་མེད་ཙང་དེ་ཚང་མ་གཉིད་ལམ་ནང་བཞིན་ཡོང་ཆོག་གི་རེད་བ་ཟེར་གྱི། འོ་དེ་འདྲའི་བསམ་བློ་འཁོར་དགོས་དོན་རྩ་ཆེན་པོ་རེད། རྩ་ཆེན་པོ་རེད། འོ་ཚོ་དགོངས་བཞེས་གནང་རོགས་གནང་། ད་འདི་སོང་ད་བྱས་ནས། གཉིད་ལམ་དང་གཉིད་ལམ་མ་ཡིན་པའི་གི་བར་ལ་ཁྱད་པར་ག་རེ་ཡོད་རེད་ཅིག་གསུངས་དང་། རྨི་ལམ་དང་གཉིད་ལམ་མ་ཡིན་པའི་བར་སྤྱིར་བཏང་ཁྱད་པར་ག་རེ་ཡོད་རེད། ཅིག་གསུངས་དང་། རྨི་ལམ་དང་རྨི་ལམ་མ་ཡིན་པའི་བར་ཁྱད་པར་མང་པོ་ཡོད་རེད། ད་ག་རེ་ཡིན་ཅིག་གསུངས་དང་། ཁྱད་པར་ག་རེ་ཡིན་ཅིག་གསུངས་དང་། གཉིད་ལམ་དང་འོ་དེ་ཆོས་ལ་གོམས་ཕུན་ཚོགས་ལེན་ད། འོ་ད་རང་དབང་ཡོད་མེད་ཁྱད་པར་གཅིག་བྱས། གཞན་པ་ག་ལ་ཁྱད་པར་འདྲ་མི་འདྲ་ཡོད་རེད་ད། ད་ལྟ་རང་དབང་ཡོད་མེད་ཐོག་གཅིག་རེད། འདི་ཁྱད་པར་ཆེན་པོ་ཅིག་འདུག་བ། གཉིད་ལམ་ག་ལ་བས་གཉིད་ལམ་ཁོ་རང་གཉིད་ལམ་ག་རེ་བཏང་མ་རེད་རང་དབང་ཡོད་མ་རེད། སད་པའི་སྐབས་དཔག་ཚོད་ཀྱི་རང་དབང་ཡོད་རེད། ད་དཔག་ཚོད་ཅིག་རང་དབང་ཅིག་རེད་བ། འོ་གཞན་པ་ཡོད་པས། ཨ་ཅག་ཡུ་རི་ལ་ཡོད། ཡ་ཨ་ཅག་ཡུ་རི་ལ་སོང་ད། ཨ་ཅག་ཡུ་རི་ལ་ཇ་པན་ནས་རེད་ད། ད་ནི་ས་ར་སློབ་སྦྱོང་གནང་གི་ཡོད་རེད། བོད་སྐད་ཡག་པོ་ཡོད་རེད། དགེ་བཤེས་ལགས། ཨ་ནི་རྨི་ལམ་ག་རེ། ཡུལ་ཅན་དགོས་ནི་རེད། ཨ་ནི་རྨི་ལམ་མ་ཡིན་པ་ཡུལ་ཅན་ཡུལ་དགོས་ནི་རེད། འོ་ད་རྨི་ལམ་འདི་ཡུལ་ཅན་གྱི་དབང་གིས་ཡོད་རེད། ཡུལ་ཅན་གྱི་ང་རང་ཚོའི་སེམས་ཀྱིས་བཟོས་བཞག་པ་རེད། རྨི་ལམ་མ་ཡིན་པ་དེ་ཡུལ་དགོས་ནི་རེད་བ། ཡོད་རེད། ཡག་པོ་འདུག་བ། འོ་ཡ་ད་ཆོས་ལ་བཀྲ་ཤིས་རྡོ་རྗེ་ལགས་ཡིན་པས། ཞིག་ལ་དེ་གཉིད་ལམ་ནང་ལ་ད་ཅིག་གཉིད་ལམ་ཐེངས་གཉིས་སད་ཡོང་དུས་ཅིག་ཧ་གོ་བ་ཞིག་འདུག་ད་ཉི་མ་གཅིག་ནང་ལ་ད་ཅིག་བི་གེ་དེ་ཧ་གཉིད་སད་དེ་ཁག་པོ་འདུག་ག་རེ་ཡིན་ནའི་ཅིག་དངོས་གནས་སྣང་བཞག་ར་མ་གཞི་དེ་ཨ་ནི་གཉིད་ལམ་ཡིན་པ་དེ་ཅི་ཧ་གོ་མི་འདུག་ཨོ་རེད། འོ་དེ་ཁྱད་པར་བྱུང་། ད་གཉིད་ལམ་ནང་ལ་དངོས་གནས་རེད་དྲན་པ། གཉིད་སད་ཡོང་དུས་དེ་དངོས་གནས་རེད་མི་འདུག་དྲན་པ་ཞིག་ཉི་མ་ཉི་མ་ཉི་མ་ཧ་གོ་འདུག་ཨ། གཉིད་སད་པའི་སྐབས་དུ་གཉིད་ལམ་འདྲ་པོ་ཞིག་རེད་དེ། ཡིན་ན་ཡང་འདི་ངོ་ཆ་འཕྲོད་ཀྱི་མི་འདུག་དུས་ནམ་གྱི་ཚེ་ངོ་ཆ་འཕྲོད་ཀྱི་མི་འདུག་ཨ། ད་ལྟ་བར་དུ་ང་རང་ཚོ་ངོ་ཆ་འཕྲོད་ཀྱི་མི་འདུག་ཨ། འདི་གནད་འགག་ཆེན་པོ་ཞིག་རེད། ད་གཞན་པ་ཡོད་པས། གཞན་པ་ཡོད་པས། ད་ཁྱད་པར་མང་པོ་ཡོད་རེད། ལགས་སོ། རྒན་དབང་ཕྱུག་ལགས་ཡིན་ད། ཞེ་ལགས། ང་དེ་ལྟ་དེ་རྨི་ལམ་དེ་ལ་ཅིག་དྲི་བཀའ་འདྲི་ཞུ་ཡ་ཅིག་ཡོད་པས་ལ། རྨི་ལམ་དེ་ལ་གཟུགས་སྒྲ་དྲི་རོ་རེག་བྱ་ཟེར་དེ་ཡོད་དམ་མེད་ན་བསམ་གྱི་འདུག་ཨོ་རེད། ད་ནི་རྙོག་དྲ་ཚ་པོ་ཞིག་འདུག་བ། རྨི་ལམ་ནང་དུ་གཟུགས་སྒྲ་དྲི་རོ་རེག་བྱ་ཡོད་རེད་ཡོད་མ་རེད་ཟེར་ཅིག་ད་དེ་ལ་འདི་གསུང་གི་ཡོད་རེད། རྨི་ལམ་ཁོ་རང་ནང་ལ་གཟུགས་སྒྲ་དྲི་རོ་རེག་བྱ་མེད་ཟེར་བ་རེད། མེད། ད་ཡང་གཟུགས་དེ་ལ་རེད་བ། གཟུགས་དེ་ལ་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཟེར་གྱི་ཡོད་རེད། ང་རང་ཚོ་ནམ་རྒྱུན་མིག་ཤེས་ཀྱི་མཐོང་བྱ་གྱུར་པའི་གཟུགས་མིན་པ་བྱས། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཟེར་བ་གི་ནི་མིག་ཤེས་ཀྱི་ཡུལ་མ་ཡིན་པ་ཡིད་ཀྱི་ཤེས་པས། ཡིད་ཀྱི་ཤེས་པ་འབའ་ཞིག་གིས་མཐོང་བསྡད་ཀྱི་གཟུགས་ཅིག་ཡོད་རེད་ཟེར་བ་དེ་རྨི་ལམ་ལ་ཡོད་ཟེར་བ་རེད། ད་འདི་གཟུགས་དེ་ནང་ལོགས་ལ་ནི་གཟུགས་སྒྲ་དྲི་དེ་ང་ཚོ་མིག་མཐོང་ཡང་གཟུགས་སྒྲ་དྲི་རོ་དེ་ཚོ་ཡོད་མ་རེད། ཡོད་མ་རེད་གསུངས་རེད། འོ་དེ་འདྲ་བྱས་ནས་ག་འདྲ་ཡིན། རྨི་ལམ་འདི་ག་ཚོ་གཉིད་ཁུག་པའི་སྐབས་ལ་དབང་ཤེས། ད་ག་ཚོད་རེད། གཉིད་ལམ་ནང་ལ་དབང་ཤེས་མེད་གསུངས་རེད། རེད་བ། དབང་ཤེས་མེད་ཟེར། ཡ་དེ་རེད། གཞན་པ་ཡོད་པས། འོ་དེ་བདེ་ཆེན་འོད་ཟེར་ལ་སོང་ན་ད། བདེ་ཆེན་འོད་ཟེར་ལ་ཁ་པར། བདེ་ཆེན་འོད་ཟེར་ལ། ང་ཚོ་སྤྱིར་བཏང་ནང་དག་ས་ མཐོང་བ་དེ་ཡུལ་གྱི་ངོས་ནས་རྫས་སུ་གྲུབ་པ་ཅིག་མཐོང་བ་རེད། ཨོ་རེད། རྨི་ལམ་དེ་རྟོག་པས་བཏགས་པ་ཙམ་རེད། རྫས་སུ་གྲུབ་པ་ཡོད་མ་རེད། ཨོ་ཐུགས་རྗེ་ཐུགས་རྗེ། ད་འདི་ཡུལ་ངོས་ནས་ཡོད་པ་སེམས་རྫས་སུ་གྲུབ་པ་དེ་འདྲའི་ཅིག་ཟེར་ཡོད་རེད། རྨི་ལམ་ཟེར་བ་ནི་རྟོག་པས་བཏགས་པ་ཞིག་མ་གཏོགས་ཡུལ་ངོས་ནས་གང་ཡང་ཡོད་མ་རེད། ད་དེ་ཨ་ཅག་ཡུ་རི་ལགས་དང་དེ་ད་ལྟ་ཆོས་ལ་བདེ་ཆེན་འོད་ཟེར་ལགས་གཉིས་གསུངས་པ་འདྲ་བོ་ཆགས་སོང་། ད་དེ་ཟེར་ཡ་འདི་གལ་ཆེན་པོ་རེད། འདི་གལ་ཆེན་པོ་རེད། དེ་འདྲ་བྱས་ནས་འོ་རེད། ད་འདི་གཅིག་བྱས། ད་དེ་ནས་ཨོ་ཆོས་ཐམས་ཅད་རྨི་ལམ་ནང་བཞིན་ཡིན་ན་ད་ནི་འདི་ཁྱད་མཚར་ཞིག་ཆགས་སོང་བསམ་པ་ཞིག་རེད་བ། ཨ་ནི་དེ་ཨ་ནི་ཆོས་ཐམས་ཅད་རྨི་ལམ་ནང་བཞིན་ཡིན་པ་ན་ག་རེ་བཟོས་བཟོས་བཞག་སོང་། ཨ་ནི་ཁྱད་ཡོད་མ་རེད་པས། དེ་ག་སུ་རེད། དཔེ་འདྲ་བོ་བྱས་ཤེ་ན་དེ་ག་སུ་གཉིད་ལམ་ནང་ལ་ཡིན་པ་ན་སློབ་སྦྱོང་གལ་ཆེ་མ་གོ་འདི་ག་སུ་རེད། ཅིག་དཀའ་ལས་ཁག་རྒྱབ་མ་གོ་གནམ་ལ་འཕུར་ཡས་འདུག་རེད་བ། གནམ་ལ་འཕུར་འདུག་མ་གཡང་ནས་ཟགས་སོང་ན་ཞོར་ལ་ཞུ་ཞིག་ལ་རེད་བ། གཡང་ནས་ཟགས་སོང་ན་འཕུར་འདུག་བ་ཡང་རེད་བ། གཉིད་ལམ་དེ་འདྲ་དངོས་གནས་ཚུལ་དེ་རེད་མི་ད་ནི་འཕུར་ཆོག་གི་རེད་པས་ཟེར་བ། གཉིད་ལམ་ཟེར་ན་འཕུར་ཆོག་གི་རེད་པས་ཟེར་དྲི་བ་དེ་འདྲ་གི་འདུག་བ། དེ་ལན་ག་རེ་རྒྱག་དགོས་ན། ད་ང་ཚོས་གང་ལྟར་ཡིན་དེ་ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད་ཟེར་ནས་རེད་བ། ཆོས་ཐམས་ཅད་རྟོག་པས་བཏགས་པ་རེད། གཉིད་ལམ་ནང་བཞིན། དེ་ཡིན་ན་ཨ་ནི་གཉིད་ལམ་ནང་ན་ག་འདྲ་མ་འདྲ་འཕུར་ཡས་འདུག་དེ་ནང་བཞིན་བྱས་ནི་ད་ལྟའི་བའི་ཀུན་གསུམ་སྣང་བ་ག་རེ་ཕྱིན་འཕུར་ཡས་དེ་འདྲ་ཡོད་རེད་པས་ཟེར་ན་ལན་ག་རེ་རྒྱག་ག་ལ་ཕྱག་ཞིག་བརྐྱངས་ན་ཡོད། ཕྱག་ཞིག་བརྐྱངས་ན། འོ་ན་ཟེར་ད་ནི་དགེ་ཕུན་ཚོགས་ལ་ཡིན་ད། གཉིད་ལམ་ནང་ལ་འདི་རྟོག་པས་བཟོ། སེམས་ཀྱིས་བཟོ་བ་ཡིན་པ་དང་ཤེས་པས་བཟོ་བ་ཡིན་པ་གྱིས་ནི། རེད། ད་གཉིད་ལམ་ཤེས་པས་བཟོས་པ་ལྟར་བ། གཉིད་ཀྱི་ཁ་སོ་ར་ད་ང་ཚོ་སད་པའི་དུས་ཟེར་ད། རྨི་ལམ་དང་རྨི་ལམ་གྱི་ལྡོག་ཕྱོགས་དེ་སད་དུས་ཟེར་བ། སད་དུས། Awakening state. Waking state ཟེར་དེ་ལ་སད་དུས་ཟེར་བ། སད་པ། ད་སད་པའི་སྐབས་ཀྱི་ཆོས་དེ་ག་ཚང་མ་ལོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རྨི་ལམ་ནང་བཞིན་གསུངས་པ་རེད་བ། སོང་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ཁྱད་པར་གཅིག་པ་རེད། གཅིག་པ་རེད་ཟེར་ན་ཨ་ནི་ཕི་རི་རང་འགྲིག་གི་འདུག་བ། གནམ་གྲུ་འགྲིག་གི་རྟོགས་དགོས་མི་འདུག་བ། ཨོ་ཡ། ཨ་ནི་ཡོད་པའི་ཕྱག་ཅིག་ཡང་ཕྱག་ཅིག་ཡང་ཡོད་པའི་ཡོད་པའི་ཡོད་པའི་ཕྱག་ཅིག་ལགས་སོ། ཡ་ཡ་ཨ་ཅག་བློ་བཟང་ཆོས་སྒྲོན་ལགས་ཡིན་ད། ད་ཁྱད་པར། གཅིག་པ་རེད་མི་འདུག་གཅིག་པ་མ་རེད། ག་རེ་གཅིག་པ་མི་འདུག་གཉིད་ལམ་ནང་ལ་རང་དབང་ཅན་མི་འདུག་ཁོ་རང་ཁོ་རང་ད་ཆོ་མེད་ད་འདྲ་མི་འདྲ་བྱེད་ཐུབ་ད། རེད། རང་དབང་ཅན་མེད། ད་སད་དུས་སྐབས་སུ་ཏོག་ཙམ་རང་དབང་འདུག་ཨོ་རེད། ཨོ་རེད། གདམ་ག་ཅིག་སོ་སོ་འདུག་རང་དབང་ཡོད་མེད་ད་མི་ཤེས་དེ་ནས། རྣམ་པ་ཚོས་གསན་ཨ། གཉིད་ལམ་སྐབས་ལ་རང་དབང་ཅན་མི་འདུག་བ་ཟེར་བ། ཁོ་རང་གཉིད་ལམ་ཁོ་རང་བཏང་སྟངས་རེད་འདུག་བ། ཡིན་ནའི་གཉིད་ལམ་སྐབས་ལ་རང་དབང་ཡོད་དྲན་གྱི་འདུག་དྲན་གྱི་མི་འདུག་ད་ཕ་ནས་བད་ཏང་ཞིག་སླེབས་སོང་ན་ང་བྲོས་འགྲོ་རང་དབང་ཡོད་དྲན་གྱི་འདུག་བྲོས་འགྲོ་གི་འདུག་བཙུགས་བསྡད་མི་འདུག་ང་རང་དབང་མི་འདུག་ཟེར་ནས་བསྡད་བསྡད་མི་འདུག་བྲོས་འགྲོ་བས་ཁོ་རང་ཁོ་རང་དབང་ཡོད་དྲན་གྱི་འདུག་ད་ལྟ་ང་རང་ཚོས་རང་དབང་ཡོད་དྲན་གྱི་ཡོད་རེད་བ། ཡིན་ནའི་གཉིད་ལམ་ལ་ལྟོས་ནས་རང་དབང་ཆེ་ཏན་ཏན་ཡོད་རེད། གཉིད་ལམ་སྐབས་ཀྱི་གཉིད་ལམ་དེ་ད་རགས་པ་རགས་པ་རེད་བ། གཉིད་ལམ་ལ་ལྟོས་ནས་ད་ལྟ་ཨ་ཅེ་བློ་བཟང་ཆོས་སྒྲོན་གསུངས་ཡ་དེ། དེ་ལ་ལྟོས་ནས་ཡང་རང་དབང་ཏོག་ཙམ་འདུག་བ་གསུངས་ཡ་དེ། རང་དབང་ཏོག་ཙམ་ཡོད་རེད། ཐུགས་རྗེ་གནང་། ད་དེ་ནས་ཡང་ཆོས་ལགས་བཀྲ་ཤིས་རྡོ་རྗེ་ལགས་ཡིན་ཟེར་ད། དེ་གཉིད་ལམ་སྐབས་ལ་དེ་གའི་གཉིད་ལམ་བལྟས་པ་རེད་མ་གཞི་དེ་གཉིད་སད་པ་དང་མ་འདྲ་དེ་ག་རེ་འདུག་གཉིད་ལམ་སྐབས་ལ་ང་ཚོ་རྒྱུ་འབྲས་ཀྱི་དེ་འདྲའི་འབྲེལ་བ་གང་ཡང་མེད་དུས། རྒྱུ་དང་འབྲས་བུ་གི་འབྲེལ་བ་མེད་དུས་ཨ་ནི་གཅིག་གཉིད་ལམ་བསྟན་བཞག་རེད་མ་གཞི་དེ་དངངས་སྐྲག་དང་བྱུང་ཡ་དེ་ག་རེ་རྐྱེན་གྱིས་བྱུང་བ་རེད། དེ་འདྲའི་གི་ཨ་ཝེར་ནེས་དེ་མི་འདུག་ང་ཚོ་ལ། གཉིད་སད་ཡོང་དུས་ང་ཚོ་གཅིག་ག་རེ་བྱས་ནས་ང་རང་སྡུག་ཅག་བྱས་ན་ང་རང་ཚོར་བ་དང་ག་རེ་ནས་གཅིག་ཡོང་གི་འདུག་གཉིད་དེ་གཉིད་ལམ་སྐབས་ལ་འོང་དེ་ཡོང་གི་མི་འདུག་བ། ཨོ་ལགས་སོ། ད་རྒན་ལྷག་པ་ལགས་ཡིན་པས། རྒན་ལྷག་པ་ཟིན་ལགས། ཨང་རེད། དེ་ཁ་པར་དེ་གསུང་རོགས་གནང་། ཁ་པར་ནང་གསུང་རོགས་གནང་། དེ་ད་ལ་བཀའ་འདྲི་ཞུ་ཡ། ད་ལྟ་རྨི་ལམ་ནང་ལ་ཡ་ཅིག་ད་གང་ཟག་ཚང་མ་ལོ་གཅིག་པ་ཨ་ཡིན་ཟེར་བའི་ངས་དེ་ག་རེ་ཟེར་ན། ད་ལྟ་ཡང་ཁ་ཅིག་གཉིད་ལམ་ནང་ལ་ཡ་ཅིག་ཡ་མོ་རྒྱག་མཁན་རེད་དང་། ཁོ་གཉིད་ལམ་སྒུག་བྱས་ཨ་ནི་མོ་དེ་མ་བྱས་ཕྱིན་འགྲོ་འདུག་བ་ལ། ཨོ་རེད། ཨོ་རེད། ཡང་གཉིད་ལམ་ཚང་མ་གཅིག་གྱུར་ཡིན་ག་འདྲ་ཡིན། ཨོ་ད་གཉིད་ལམ་དེ་གཉིད་ལམ་སྒུག་མཁན་དེ་འདྲ་ཡོད་རེད་ད། གཅིག་གཅིག་ང་དཀའ་ངལ་འདུག་དགོས་བྱས་ཕྱག་མོ་སྐྱོན་རོགས་ཞེས་ལབ་པ་ཡིན་ན། ཨ་ནི་ཨོ་ད་དེ་སྒུག་བ་ང་ད་རེས་དགོས་ན་གཉིད་ལམ་ངས་སྒུག་དགོས་ཟེར་ན་གཉིད་ལམ་སང་ཉིན་དེ་ལན་རྒྱག་མཁན་དེ་འདྲ་ཡོད་རེད། འདི་དེ་འདྲ་ཡོད་རེད་ད། ཡང་ཁ་ཤས་གཉིད་ལམ་ཐིག་པོ་ཞེ་པོ་དེ་འདྲ་ཡོད་རེད། ད་ད་ལྟ་ང་ཚོའི་གཉིད་ལམ་དེ་ག་རེ་ལབ་ཀྱི་ན། ད་ལྟ་རྒན་ལགས་གསུངས་པ་ནང་བཞིན་རེད། ཚང་མ་གཅིག་པ་མ་རེད་པ། ཡང་ང་རང་ཚོ་མི་མང་ཆེ་གི་གཉིད་ལམ་ཆོས་སྐད་ཡོད་མ་རེད། གཉིད་ལམ་འདི་ལ་གི་ཁ་སང་གཉིད་ལམ་ཆ་བཞག་མཁན་ཡོད་མ་རེད། ད་འགའ་ཤས་འགའ་ཤས་གཉིད་ལམ་དཔེར་ན་སྒོམ་རྒྱག་མཁན་རིགས་ཅིག་ཡོད་རེད་བ། སྒོམ་བརྒྱབ་ནས་དེ་ཏིང་ངེ་འཛིན་སྒོམ་པ་དང་། ལྷག་པར་དུ་ཏིང་ངེ་འཛིན་སྒོམ་མཁན་སུ་ལ་ཡིན་ས་རེད། སྟོང་ཉིད་སྒོམ་ནས་ཀྱང་དཔེ་ཁོ་ན་གཉིད་ལམ་འགྱུར་འགྲོ་ཡ་རུ་ཞེ་དྲག་ག་འདྲས་ད་ག་ནས་སྟོང་ཉིད་ཚད་མཐོ་ལ་གནས་ཚུལ་ལོགས་ཀ་རེད་བ། སྟོང་ཉིད་སྒོམ་ནས་བྱས་བསྡད་པས་ཨ་ནི་གཉིད་ལམ་ནང་སྟོང་ཉིད་སྒོམ་ཡ་ད་དེ་འདྲ་ཡོང་ཆོག་གི་རེད་བ། ཞེས་འདི་མ་གཏོགས་གཉིད་ལམ་འགྱུར་འགྲོ་ཡ་དང་གཉིད་ལམ་ཐིག་པོ་ཡོང་ཡ་དང་གཉིད་ལམ་གསལ་པོ་ཡོང་ཡ་དང་དེ་ཚོ་ལ་ཆེད་དུ་རྩེ་གཅིག་པའི་ཏིང་ངེ་འཛིན་སྒོམ་ཡ་དེ་ཡིན་ས་རེད། རྩེ་གཅིག་པའི་ཏིང་ངེ་འཛིན་སྒོམ་པའི་ཤུགས་ཆེན་པོ་སྒོམ་བསྡད་མཁན་དང་ཨ་ནི་གཉིད་ལམ་དཔེ་གསལ་པོ་ཞེ་པོ་ཡོང་དེ་དེ་འདྲ་ཡོང་གི་ས་རེད་བ། ད་འདི་ཡང་དེ་མི་འགའ་ཤས་རེད་པ་ཁོ་རང་གི་མི་གཅིག་གིས་ང་ལ་དཀའ་ངལ་དེ་འདྲ་དེ་འདྲ་འདུག་ཟེར་ནི་དེ་འདྲ་འདུག་ཨ། སང་ཉིན་ངས་ཏོག་ཙམ་སྒུག་ཨ་ཟེར། ངའི་ཅ་ལག་ཅིག་བརླག་སོང་ག་པར་ཡོད་ན་བསམ་སྟེ། ངས་ཞེད་སྣང་ཚ་འདུག་ཅ་ལག་བརླག་སོང་ག་པར་ཡོད་ན་ཟེར། ཏོག་ཙམ་སྒུག་གཉིད་ལམ་ངས་གཉིད་ལམ་སྒུག་རེད། ང་གཉིད་ལམ་སྒུག་དགོས་ཟེར། སང་ཉིན་ལ་ཁྱེད་རང་ཅ་ལག་འདི་ཅིག་ཁང་པ་ཅིག་ཅིག་ནང་ལ་ཡོད་ས་རེད་ཟེར། ཕར་བཙལ་ཏག་ཏག་ཡོང་དུས་ཡོང་གི་འདུག་ཨ། ད་དེ་ཚོ་ཡོད་རེད། དེ་འདྲའི་ཏན་ཏན་ཡོད་རེད། ད་དེ་མ་རེད་ཟེར་ཅི་ཡོད་མ། ང་ཚོ་བྱིངས་འདི་ལ་མང་ཆེ་རྨི་ལམ་ཆོ་ཡོད་མ་རེད། དེའི་རྨི་ལམ་འདི་དང་ཨ་ནི་ཆོས་ཐམས་ཅད་གཉིད་ལམ་ནང་བཞིན་ཟེར་འདུག་ཨ། དེ་མ་ནི་དེ་ཆོས་ཐམས་ཅད་གཉིད་ལམ་རེད་ནང་བཞིན་ཟེར་དེ་དང་གཉིད་སད་པའི་དེ་གཉིད་ལམ་ནང་བཞིན་ཡིན་པ་ན་གཉིད་ལམ་དངོས་གནས་དེ་ཡིན་པར་ཁྱད་པར་ག་རེ་ཡོད་རེད་ཟེར་རེད། ད་ཡ་རྒན་ལྷག་པ་ལགས་ཅན་ད། ལགས་འོ་ད་རང་བསམ་ཚུལ་འདི་འདྲ་པོ་ཞིག་འདུག་ལ། གཉིད་ལམ་འདི་ད་རང་དབང་མེད་པར་ད་ག་རེ་བསྟན་གྱི་ཡོད། ག་པར་འགྲོ་གི་ཡོད། ཡག་སྡུག་ག་རེ་ཡིན་པ་དེ་སྤྱིར་བཏང་གི་གཉིད་ལམ་ཁོ་རང་བྱས་ནས་རང་དབང་མེད་པ་བྱས་ལ། ད་གཉིད་སད་ཡོང་དུས་ཏོག་ཙམ་རང་དབང་ཡོད་པ་བྱས། ཡིན་ནའི་སྤྱིར་བཏང་གི་གཉིད་སད་ནས་ཡོད་ཐ་སྙད་གཅིག་གི་དངོས་པོ་ཐམས་ཅད་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་དུས་ཙམ་པ་ཐ་མ་རྩོད་ཁ་ཕྱིན་དུས་མེད་དུས་ཙམ་པ་གང་ཅི་གཉིད་ལམ་ནང་བཞིན་གཅིག་པ་གཅིག་རྐྱང་ཡིན་པ་ཞིག་ད་ང་རང་ངོས་འཛིན་དེ་འདྲ་བྱེད་ཀྱི་ཡོད། རྒྱུ་དང་རྐྱེན་ཟེར་དེ་རྒྱུ་རྐྱེན་རྒྱུ་འབྲས་ཟེར་དེ་གཉིད་ལམ་ནང་ལ་ཡོད་རེད་ཡོད་མ་རེད། གཉིད་ལམ་ནང་ལ་ད་རྒྱུ་དང་རྐྱེན་ཕལ་ཆེར་གཞན་དབང་ད་རྒྱུ་དང་རྐྱེན་ངའི་བསམ་པ་མེད་ཡོད་ས་རེད། དེ་ཡོད་ས་རེད་ད། དེ་ཏན་ཏན་མེད་རེད་ད། ཡ་ད་རྒན་ཉི་མ་ལགས་ཡིན་ད། རྒན་ཉི་མ་ལགས་བྱས་འདི་ན་ཨ་ཅག་ཚེ་རིང་ཡིན་ད། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། དགེ་བཤེས་ལགས། ད་གཉིད་ལམ་དང་གཉིད་ལམ་མིན་པ་དེ་མཐུན་པའི་ཆ་དང་མི་མཐུན་པའི་ཆ་དེ་མང་པོ་ཡོད་ན། ད་གཉིད་ལམ་འདི་ད་ངས་འདི་སྤྱིར་བཏང་གཉིད་ལམ་ ད་དྲི་བ་གསལ་པོ་ཡིན། ད་དྲི་བ་འདི་ཡིན། གལ་ཏེ་གཉིད་ང་ཚོས་སད་དུས་དེ་ཡང་ཆོས་ཐམས་ཅད་གཉིད་ལམ་ནང་བཞིན་ཡིན་པ་ཡིན་ན། ཨ་ནི་རྨི་ལམ་འདི་ལ་ཆ་བཞག་ཡ་གང་ཡང་མི་འདུག་བ། མི་གིས་ཅིག་ག་སུ་རེད། འཕུར་མ་ཐུབ་ཡོད་མི་ཅིག་གིས་གཉིད་ལམ་ནང་འཕུར་གྱི་འདུག་བ། དེ་ནང་བཞིན་སད་པའི་དུས་ལ་འཕུར་ཐུབ་ཀྱི་རེད་པས་རེད་བ། ཨ་ནི་རྦད་ཁོ་རང་གཅིག་པ་གཅིག་རྐྱང་རེད་པས། དྲི་བ་བཏང་རེད་བ། ཨོ་ཨ་ནི་དེ་འདྲ་ཡིན་ན་ད་ཨ་ནི་ཅིག་སད་པའི་དུས་ལ་ཁོ་ལ་འདི་གང་ཡང་མི་འདུག་བ། གཉིད་ལམ་ནང་བཞིན་མིན་ན་ཁོ་ལ་ཅིག་ག་སུ་རེད། ད་ང་ཚོ་ཡིན་ན་རྒྱུ་འབྲས་ཀྱི་ཅིག་ཡོད་རེད་བ། ཆ་བཞག་ཡ་དང་འདི་གང་ཡང་མི་འདུག་བ། ཁྱད་པར་ནི་གཅིག་པ་གཅིག་རྐྱང་རེད་པས། གཅིག་པ་གཅིག་རྐྱང་མ་རེད་ཞུ་ཡིན་ལ། མ་རེད། ལགས། ད་གཉིས་ཆ་འཁྲུལ་པ་རེད། ཡིན་ནའི་ད་གཉིད་ལམ་འདི་ཐ་སྙད་འདི་གཉིད་ཁུག་པའི་སྐབས་ལ་འཁྲུལ་བསྡད་ཡོད་འདི་ཨ་ནི་ང་ཚོ་གཉིད་ལམ་ལ་འདུག་ཟེར་བ་ཡིན། ཡང་འདི་གཉིས་ཆ་འཁྲུལ་པ་གཅིག་པ་བྱས། གཉིད་ལམ་འདི་བཏང་ཚར་འདུག་སད་དུས་སྒང་ལ་མཚམས་མཚམས་འདི་འདྲ་ཚོར་བ་ཤུགས་ཆེན་པོ་སླེབས་འདུག་བ། ད་གིན་གཉིད་ལམ་ག་དེ་དངོས་གནས་ཡིན་ན་ད་འདི་ད་ལྟ་འདི་དངོས་གནས་ཡིན་ན་ད་ག་རེ་འདྲ་བོ་བྱེད་ན་བསམ་སོ་སོ་སོ་འདི་ག་སོ་རེད། ཐག་གཅོད་བྱེད་མ་ཤེས་ཡང་འགྲོ་ཞིག་དེ་འདྲའི་ཚོར་བ་ཤུགས་ཆེན་པོ་འགྲོ་ཞིག་འདི་གི་བཀའ་དྲིན་ལ་ཡང་ཏིས་ཅིག་གི་མི་རྟག་པ་ཁ་ཟིན་ནས་རེད། དེ་འདྲའི་གོམས་ཡག་གི་ཏིས་ཅིག་ཡང་ཕན་ཐོགས་འགྲོ་ཡོད་ཟེར། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་ལ་ཨོ་ཨ་ཅག་སིང་ལ་ཡིན་ད། ལའོ། ངེད་ཀྱི་གོ་རྟོགས་བྱས་ན་རེད་བ། གཉིད་ལམ་འདི་གཞན་དབང་རེད། འདི་ཡིན་ག་ལྷ་མོ་ལ་རང་བཞིན་གྱི་ད་རང་དབང་མེད་ག་ལྷ་མོ་ལ་འདི་མ་བརྟགས་མ་དཔྱད་གོང་ནས་སྣང་གི་ཡོད་པ་ཅིག་བྱུང་ཙང་ང་ཚོས་བདེན་པ་འཛིན་དགོས་པ་རེད་བ། ད་བརྟགས་ཤིང་དཔྱད་ག་ལྷ་མོ་ལ་གཉིད་སད་ཡོང་ག་ལྷ་མོ་ད་འདི་བདེན་པ་མིན་པ་འདི་ཧ་གོ་ཡོང་དེ་འདྲ་རང་ཅིག་གོ་གི་འདུག་ད་འདི་ད་དེང་ལ་ཁྱད་པར་ག་རེ་ཡོད་རེད། སད་པའི་སྐབས་ཀྱི་དེ་ཚོ་ནི་ཆ་འདྲའི་རྨི་ལམ་ཡིན་ལབ་རེད། ཆ་འདྲ་བའི་རྨི་ལམ་ཡིན་ལབ་རེད་བ། རྨི་ལམ་འདི་འཇིག་རྟེན་ཡོངས་གྲགས་ཀྱི་རྨི་ལམ་ཅིག་ཡོད་རེད། དེ་གཉིས་བར་ཁྱད་པར་ག་རེ་ཡོད་རེད། གཉིས་ཀ་རྨི་ལམ་ཡིན་རྨི་ལམ་རེད་ལབ་པ་ཡིན་ན་ཨ་ནི་ཁྱད་པར་ག་རེ་ཡོད་རེད། ཁྱད་པར་དེ་གཉིད་ལམ་ནང་གི་བདེན་པ་གྲུབ་པ་དེ་བདེན་པ་མ་རེད། དངོས་ཡོད་གནས་ཚུལ་ལས་ཀ་རང་བདེན་པ་གྲུབ་མེད་པར་མཐོང་གི་རེད་བ། ཨ་ནི་གཉིད་སད་པའི་སྐབས་ལ། གཉིད་སད་པའི་སྐབས་ལ་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་རེད་བ། ད་གཉིད་སད་པའི་སྐབས་གཉིད་ལམ་ནང་ལ་བདེན་པ་གྲུབ་ཡོད་བསམ་ད་འདི་ག་འཛིན་པ་དེ་ཡོང་གི་རེད་བ། གཉིད་སད་ག་ལ་མ་འཛིན་པ་དེ་མེད་པ་ཆགས་འགྲོ་གི་རེད་ད། ད་རེད་དེ་གཉིད་སད་པ་དེ་ཡང་སངས་རྒྱས་བཅོམ་ལྡན་འདས་རྨི་ལམ་ནང་བཞིན་རེད་གསུངས་རེད་བ། ནའོ། གཉིད་སད་པ་དེ་གཉིས་བར་ཁྱད་པར་ག་རེ་ཡོད་རེད། དེའི་བར་ལ། ད་དོན་དག་ བདེན་འཛིན་མ་རིག་པའི་འོག་ལ་ཤོར་མ་ཤོར་གྱི། རེད། ད་ང་ཚོ་འདི་ཡིན་ད། ང་ཚོ་རེད་བ་འདི་ཡིན་ད། ང་ཚོའི་ཅིག་ག་རེ་ཟེར་རེད། བསམ་བློའི་ནང་ལོགས་ལ་ ཅིག་ག་རེ་བྱེད་ཀྱི་འདུག་རེད་པ། དེ་གཉིས་བར་ཁྱད་པར་དངོས་གནས་ཡོད་རེད། ཁྱད་པར་ད་ད་ལྟ་དེ་ཨ་ནི་ཅིག་ཁྱད་པར་ཁ་ཤས་གསུངས་སོང་ཨ། ད་ཐུག་གི་མི་འདུག་དེ་ཨ་རེ་དང་པོ་དེ་བསྟན་འཛིན་དབང་རྒྱལ་ལགས་ཡིན་ད། ལགས་སོ་དགེ་བཤེས་ལགས། ང་ལ་བསམ་ཚུལ་ཆུང་ཆུང་ཅིག་འདི་ངས་བསམ་ན་ད་ལྟ་གཉིད་ལམ་སྐབས་སུ་ཨ་ནི་དབང་ཤེས་དེ་ཚོ་ཡོད་མ་རེད་ལབ་ཡ། གཉིད་ལམ་དབང་ཤེས་ དབང་ཤེས་འགག་ཡོད་རེད། ཨ་ནི་དེ་ཆེད་དུ་ཡིད་ཤེས་དེ་ཡོད་པ་སོང་ཙང་ཨ་ནི་འཕུར་ཡ་དང་དེ་ཚོ་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་ད་ལྟ་ང་ཚོ་མིག་ཕྱེ་ཡོད་ན་ཡིད་ཤེས་དེ་འཕུར་བསྡད་ཡོད། ང་ཚོ་འཕུར་བསྡད་ཡོད་ས་རེད་བསམ་ཡ་དེ་ནི་འདུག་འདི། ག་དུས། ད་ནང་ང་ཚོ་མིག་ཕྱེ་བསྡད་ཡོད་ན་གི་ མིག་གདངས་བསྡད་ནས། མང་མིག་གདངས་བསྡད་ན་ང་ཚོ་ཡིད་ཤེས་དེ་ག་བ་ག་ས་འགྲོ་ཡ་འདུག་ག་ལ། དེ་འཕུར་ཟེར་མ་རེད། ག་བ་ག་ས་འགྲོ་ཡ་འདུག་འོ་དེ་འདྲ་མ་ཤེས། ཡིད་ཤེས་དེ་འགྲོ་ཡ་ཡོད་རེད་བ། འདི་ཤེས་འགྲོ་འཕུར་ཟེར་རེད། མ་རེད། ད་ང་ཚོ་བསམ་ཡ་འདྲ་མི་འདྲ་བསམ་ཡ་འདུག་ག་ལ། མ་བསམ་ཆོག་རེད་བ། འདི་འཕུར་ཡོད་མ་རེད་བ། འོ་དེ་འདྲ་བོ་ཅིག་འོ་ འཕུར་ཡོད་མ་རེད། འོ་དེ་འདྲ་བོ་ཅིག་ཨ་ནི་གཉིད་ལམ་སྐབས་སུ་ཨ་ནི་ཡིད་ཤེས་གཅིག་པོ་མ་གཏོགས་ཡོད་མ་རེད། འདི་ཆེད་དུ་འཕུར་ཡ་དང་འདི་ཚོ་ཡོད་ཟེར། མ་རེད། དེ་ཡིད་ཤེས་གཅིག་པོ་མ་གཏོགས་མེད་པ་དེ་སྐྱོན་མི་འདུག་བ། དེ་ཚོ་སྐྱོན་ཡོད་མ་རེད། ཁོ་དབང་ཤེས་མེད་པ་ཙམ་འཕུར་དགོས་ཡོད་མ་རེད་ད། དཔེར་ན་མཉམ་པར་བཞག་པ། མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་རེད། སྟོང་པ་ཉིད་མངོན་སུམ་མཉམ་པར་བཞག་དབང་ཤེས་ཆ་ཚང་འགག་ཚར་རེད། འཕུར་གྱི་ཡོད་མ་རེད་ད། ལགས་སོ། ད་དེ་ཨ་ཅག་ཟླ་བ་སྐལ་བཟང་ཅན། ཨ་ཅག་ཟླ་བ་སྐལ་བཟང་དང་ལྷ་མོ་ལགས་གཉིས་ཆ་འགྲིག་འདུག་ཨ་ཅག་ཟླ་བ་སྐལ་བཟང་ལགས་བྱས། ཨ་ནི་འདི་ནས་ཨ་ཅག་སྐལ་བཟང་ལགས་བྱས། ལགས་སོ། ད་གསུམ་འདུག་ད་ཆ་ན་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཁ་སི་བའི་ནས། ངས་གཉིད་ལམ་ད་དེ་གཉིད་ལམ་ནང་ལ་འདྲ་མ་འདྲ་བསྟན་ཡ་ཡོད་རེད་བ། བསམ་བློ་ལ་འཁོར་མི་དགོས་དེ་འདྲ་ད་ང་ཚོས་བྱེད་ཐུབ་ཡ་བྱེད་མ་ཐུབ་ཡ་དེ་འདྲ་བྱེད་ཀྱི་ཡོད་ད། ཨ་ནི་གཉིད་སད་པའི་སད་དུས་ཀྱི་དུས་ལ་ཨ་ནི་ང་ཚོ་དཀའ་ལས་བརྒྱབ་ནས་མ་གཞི་བྱེད་ཐུབ་མི་འདུག་ཨ་ནི་དེ་རྒྱུ་ད་ག་ལ་རྒྱུ། Cause and effect ལ་ད་ རྒྱུ་འབྲས། རྒྱུ་འབྲས་ཀྱི་དགེ་བ་བྱེད་ན་མ་གཞི་དགེ་བ་དང་མི་དགེ་བ་ལ་ན་སོ་སོ་གི་དཀའ་ལས་བརྒྱབ་ནས་སྒྲུབ་དགོས་ཡོད་པ་འདྲ་བོ་ཅིག་བྱས། ཨ་ནི་གཉིད་ལམ་ནང་སོ་སོ་ད་འདོད་པ་ད་མ་རེད་དེ། གཉིད་ལམ་ནང་འདོད་པ་བྱས་ནས་ཨ་ནི་ཅིག་འགྱུར་བ་མང་པོ་ཐེབས་ཐུབ་ཀྱི་ཡོད་པ་ད། ཨ་ནི་ད་ལྟ་ཚང་པ་དེ་ཡོད་ཟེར་ན་ཡང་ས་ཆ་གཞན་པ་ཅིག་ལ་མགྱོགས་པོ་མགྱོགས་པོ་སླེབས་འགྲོ་ཡ་ད་འདྲ་མ་འདྲ་ཡོང་བ་ད། ཨོ་ལགས་སོ། ད་ཨ་ཅག་ཟླ་བ་སྐལ་བཟང་གསུང་ཡ་དེ་རྣམ་པ་ཚོ་མ་བརྗེད་པ་ཞིག་གནང་རོགས་གནང་། གནད་འགག་ཆེན་པོ་ཞིག་གསུངས་ས། ད་དེ་ནས་ལྷ་མོ་ལགས་ཡིན་ད། ལྷ་མོ་ལགས་དེ་ཡོད་པས། དེ་ཁ་པར་དེ་ཁ་པར་དེ་ང་ཞིག་གནང་རོགས་གནང་། ཨོ་ལགས་སོ། ལགས་སོ་ལགས། དགེ་བཤེས་ལགས། The dream, we get up every day, we wake up from the dream, but the dream like we are still in the dream. ཨ་ལགས་སོ། ལམ་འདི་ང་རང་ཚོ་གི་འཇིག་རྟེན་ཡོངས་གྲགས་ཀྱི་རྨི་ལམ་ཟེར་ཡ་དེ། འཇིག་རྟེན་ཡོངས་གྲགས་རྨི་ལམ་འདི་ནི་ཉི་མ་རེ་རེ་ཡང་སད་ཀྱི་ཡོད་རེད། ད་འཇིག་རྟེན་ཆ་འདྲའི་གི་རྨི་ལམ་འདི་རེད་བ། ཆ་འདྲ་བའི་རྨི་ལམ་ད་གང་སངས་རྒྱས་བཅོམ་ལྡན་ཆོས་ཐམས་ཅད་རྨི་ལམ་རེད་ཟེར། རྨི་ལམ་འདི་ནི་ང་ཚོ་ད་ལྟ་བར་གཉིད་ཙམ་སད་མ་མྱོང་པ་རེད། ད་འདི་ནས་སད་སོང་ན་སྡུག་བསྔལ་ལས་ཐར་འགྲོ་གི་ཡོད་རེད། འཇིག་རྟེན་ཡོངས་གྲགས་ཀྱི་རྨི་ལམ་འདིར་གཉིད་སད་པས་ན་འཇིག་རྟེན་ཡོངས་གྲགས་ཀྱི་རྨི་ལམ་འདི་ལ་བརྟེན་པའི་སྡུག་བསྔལ་འདི་གཉིད་སད་ཡོང་དུས་སྡུག་བསྔལ་འདི་མེད་པ་ཆགས་ཀྱི་འདུག་བ། དེ་ནང་བཞིན་བཞིན་འཁོར་བའི་གི་ཨ་ནི་གཞི་རྩ་བདག་འཛིན་མ་རིག་པའི་གཉིད་ལས་སད་པ་ཡིན་ན་འཁོར་བའི་གི་སྡུག་བསྔལ་ཐམས་ཅད་ལས་ཐར་འགྲོ་གི་རེད། འདི་ཡག་པོ་ཞུ་ཞུ། ད་ཨ་ཅག་སྐལ་བཟང་ལགས་ཡིན་ད། ཨ་ཅག་སྐལ་བཟང་འགྲོ་བ་ལ་ཨང་ལགས་སོ། གཉིད་སད་པའི་སྐབས་ལ་དགེ་བཤེས་ལགས། གང་མཐོང་བ་དེ་ཐ་སྙད་དུ་ཡོད་རེད། ཨ་ནི་ཡུལ་གྱི་ངོས་ནས་བདེན་པར་གྲུབ་པ་ཡོད་མ་རེད། ཨ་ནི་དེ་ནས་དེ་ཡི་རྨི་ལམ་ལ་བསམ་བློ་བཏང་ན་དང་པོ་ཉིད་ལ་རྨི་ལམ་དེ་ད་ནང་ལོགས་ལ་རྨི་ལམ་བཏང་རྒྱུ་དེ་ལས་སྟོང་བ་རེད་བསམ་སོང་། ཨ་ནི་ཐ་སྙད་དུ་ཡོད་མ་རེད་ལབ་ན་ཡང་རྨི་ལམ་དེ་ཐ་སྙད་དུ་ཡོད་ར། ཅི་ནི་དེ་གཉིས་བར་ཁྱད་པར་ཞེ་དྲག་མི་འདུག་རོ་ཚོར་སོང་ཞིག་ལ། ཨ་ནི་ཁྱད་པར་མི་འདུག་ཞེ་ན་ཟེར། ད་ཕལ་ཆེར་དེ་ད་དེ་ཨ་ཅག་བུ་ཁྲིད་ལ་གཅིག་བྱས། དེ་ནས་བསོད་ནམས་ནོར་བུ་ལ་གཅིག་ད། དགེ་བཤེས་ལགས། ད་དགེ་བཤེས་ལགས་གསུངས་དེ་དེ་ང་བསམ་ཚུལ་རོ་ཞིག་འཁོར་སོང་། འོན་ཏེ་དེ་ཞུ་ངེས་རེད། ང་ཚོས་གལ་སྲིད་སངས་རྒྱས་ཀྱིས་ང་ཚོ་གཉིད་ལམ་ང་ཚོ་གཉིད་ཁུག་དུས་ཁུག་དུས་གཉིད་ལམ་བཏང་རྒྱུ་ཞེས་རོ། འོན་ཏེ་ད་ལྟ་ང་ཚོས་ཀྱི་གཉིད་མ་སད་རྒྱུ་ད་ལྟ་གཉིད་ལམ་བཏང་རྒྱུ་ཞེས་རོ། ཨ་ནི་དེ་གཅིག་པ་ཡིན་པ་ཡིན་ན་རོ། མར་མར་མར་ གོ་སོང་མ་སོང་། དེ་ང་ཡང་འཁྲུགས་སོང་ད། ལའོ། གཉིད་ཁུག་པའི་སྐབས་ཀྱི་གཉིད་ལམ་དང་གཉིད་མ་སད་གཅིག་པ་རོ། མ་རེད་མ་རེད་དགེ་བཤེས་ལགས། དེ་ད་ང་ཚོ་གཉིད་ཁུག་དུས་ཁུག་དུས་གཉིད་ལམ་ཞིག་བཏང་གི་རོ་དགེ་བཤེས་ལགས། རེད་པ། དེ་དང་། ཨ་ནི་ད་ལྟ་ང་ཚོས་ གཉིད་སད་པའི་སྐབས་ཀྱི། གཉིད་སད་པའི་སྐབས་ཀྱི་གཉིད་ལམ་ཞིག་ སངས་རྒྱས་བཅོམ་ལྡན་འདས་གཉིད་ལམ་འདྲ་བོ་རེད་གསུང་ཡས་དེ། གསུང་ཡས་དེ་ལའོ། འོ་དོན་ཚན་གཉིས་བར་ལ་གལ་སྲིད་དགེ་བཤེས་ལགས་ཀྱིས་གསུང་ཡ་ཡིན་ན་ཁྱད་པར་ཡོད་རེད་ལབ་གསུངས་ཡོད་ར་དགེ་བཤེས་ལགས། ཁྱད་པར་ཡོད་རེད་པས་ཟེར་ངས་ཡོད་རེད་ཡོད་རེད་ཡོད་མ་རེད་ངས་ཤེས་མེད་ད་ཡིན། ཁྱད་པར་ཡོད་རེད་པས་ལབ་ཡིན། ལའོ། གལ་སྲིད་སངས་རྒྱས་ཀྱིས་འོ་འདི་གསུངས་པ་ཡིན་པ་ཡིན་ན་ཁྱད་པར་ཡོད་ས་མ་རེད་བསམ་བསམ་རེ་ཞུ་ཐུབ་དགེ་བཤེས་ལགས། ཡོད། མ་ད་ལྟ་སངས་རྒྱས་གསུངས་པ་རེད་ན་ཁྱད་པར་ཡོད་ས་མ་རེད་ཟེར་ཡོད་མ་རེད་ད། མ་རེད་དགེ་བཤེས་ལགས། ང་རང་བསམ་བློའི་ནང་ཁྱད་པར་མི་འདུག་དྲན་གྱི་འདུག་ཁྱད་པར་མི་འདུག་བསམ་པ་རེ་ཞུ། ལགས་སོ་ལགས་སོ་ལགས་ཁྱད་པར་མི་འདུག་ཞེས་ཡ་ད་སོ་ནུབ་ལན་ད། ད་འདི་ང་རང་གི་ཨེགས་པི་རི་ཡན་སི་ནས་ལབ་ན་ར། གཉིད་ལམ་ནང་ལ་ང་དཔེ་ག་རེ་ལབ་དགོས་རེད་ད། གླེན་པ་གླེན་པ་འདྲ་ཞིག་འདུག་བསམ་གྱི་འདུག་གཉིད་ལམ་ནང་ལ། ཌི་སི་ཞན་ལེན་ཐུབ་ཀྱི་མི་འདུག་ར། ཨ་ནི་ཨི་མོ་ཤན་སི་དེ་ཚོ་དཔེ་རེག་པ་རེད་ཤག་ལམ་སང་དགའ་འགྲོ་ཡ་དང་ལམ་སང་ཞེད་འགྲོ་ཡ་དེ་འདྲ་རེད་ཤག་ར། གཅིག་ལངས་དུས་མ་ལ་ཨ་ནི་ང་ཚོ་ཨི་མོ་ཤན་དེ་ཏིས་ཀམ་པི་ལེག་སི་ཚར་རེད་འདུག་གཉིད་ལམ་ནང་ལ་རྦད་རྦད་རེག་པ་རེད་ཤག་ཨ་ནི་མང་པོ་བསམ་བློ་བཏང་ཐུབ་ཀྱི་མི་འདུག་ཨོ་རེད། ད་གཉིད་ལམ་ནང་ལོགས་ལ་ཚོར་ཤུགས་རིགས་ཡོད་ད་ཨི་མོ་ཤན་རིགས་ཀྱི་ཚོར་ཤུགས་རིགས་དེ་རྦད་ཁོ་རང་ཞེ་དྲག་རགས་པ་རགས་པ་རེད་ཤག་རགས་པ་བྱས། ཨ་ནི་ཚོར་བ་དེ་སྐྱེ་ཆོག་ཆོག་འདྲ་པོ་བྱས། ཨ་ནི་གཉིད་སད་པའི་སྐབས་དུ་ཚོར་བ་དེ་ཚོ་དེ་འདྲའི་གཉིད་ལམ་ནང་བཞིན་རགས་པ་མ་ཡིན་པ་དེ་རེད་ཤག་རེད་པ། འོ་དེ་རེད་ཤག་འདུག་ལགས་སོ། ད་ཁྱོད་ལ་ཀོ་མི་ཚོར་དགེ་བཤེས་ལགས་དེ་གསལ་བཤད་ཞིག་གནང་རོགས་གནང་། ད་ལྟ་དགེ་བཤེས་ལགས་དེ་ཅིག་གསུངས་སོང་ཨ་ལོ། དེ་ད་འདི་དབང་པོ་འགག་པར་གསུངས་སོང་ཨ་ལོ། དབང་ཤེས། དབང་ཤེས་འགག་པ་སོགས་དེ་ང་འདི་མཚམས་མཚམས་གཉིད་ལམ་བཏང་དུས་ག་འདི་ཅིག་ང་མཚམས་མཚམས་གསལ་པོ་ཞེ་པོ་བཏང་གི་ཡོད་ལོ། འདི་ཁ་ས་གསལ་པོ་བཏང་དུས་ཀ་མཚམས་མཚམས་ག་རེ་མི་གཙང་བའི་གི་འདི་འདྲ་གི་དྲི་མ་དེ་གསལ་པོ་ཞེ་པོ་ཅིག་ཚོར་བ་བྱེད་བྱས། ད་ག་ནང་བཞིན་དྲི་མ་ཞིམ་པོ་དེ་བྱེད་དུས་ག་འདྲ་ཅིག་དཔེ་གསལ་པོ་གོ་གི་འདུག་ར། ངས་དཔེ་ཅིག་ཞུས་པ་ནི་ལོ་གཅིག་སྔོན་ལ་ང་དེ་འདྲ་ཅིག་རྨི་ལམ་ཁྱད་མཚར་ཞིག་བཏང་སོང་ར། དེ་ག་འདྲ་ཞིག་བཏང་སོང་ར། འདི་ཞིག་འདུག་ཁ་ས་བྱ་དེ། བྱ་དེ་དཀར་པོ་ཅིག་དཔེ་སྐྱོ་པོ་ཞིག་འདུག་ལོ། ཁོ་རང་སྤུ་འོག་ཏུ་སྔོ་རྒྱབ་རྒྱབ་བྱུང་དེ་འདྲས་ཅིག་འདུག་རོ། ཁོ་རང་ཨ་ནི་མི་མང་པོ་ཅིག་བང་སྒྲིག་ཅིག་བསྡད་ཤག་ཨ་ནི་དེ་བྱ་དེ་དེ་ག་ས་སྒོ་ང་བཏང་གི་ཡོད་རེད་ཟེར། སྒོ་ང་བཏང་གི་ཡོད་དུས་ག་ནས་མི་ཚང་མ་རུ་དེ་བང་སྒྲིག་དུས་ཁོས་སྒོ་ང་རེ་ཅིག་བཏང་དུས་ག་ནས་མི་ཅིག་མི་ལེན་གི་འདུག་རོ། སྒོ་ང་དེ་ལེན་གི་འདུག་ངས་དེ་གི་སྐྱེ་མཚམས་དེ་སླེབས་དུས་ག་ནས་ང་ལ་ཅིག་སྤྲད་ཟེར་བ་ལོ། སྒོ་ང་དེ་སྤྲད་དུས་ཨ་ནི་ངས་ཅིག་ཁ་སོ་རེད་དེ། དེ་བྱ་དེ་ནི་དཔེ་སྐྱོ་པོ་འདུག་སྤུ་ཚང་མ་ཕུད་རྒྱུ་ད་ནི་ཁོང་དཀའ་ལས་ཞེ་པོ་རྒྱག་འདུག་དཀའ་ལས་ཞེ་པོ་ད་ངས་ཐུགས་སྟེ་ས་ད་ཁ་བསམ་བྱུང་། ད་རྨི་ལམ་ནར་ད་རྨི་ལམ་ད་ཨ་ཁ་ས་དེ་ཁོ་ངའི་དོན་དག་ཁོ་དཀའ་ལས་ཞེ་པོ་རྒྱག་འདུག་བསམ་བྱུང་བ་རྨི་ལམ་སེམས་པ་སྐྱོ་སོང་། ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་། ལགས་སོ། ད་འདི་ད་ལྟ་ད་འདི་ཞུ་ད་འདི་ནང་ལོགས་ལ་ད་ལྟ་ཇོ་ལགས་བསོད་ནམས་ཕུན་ཚོགས་ལགས་གསུངས་ཡ་དེ་དབང་ཤེས་ལ་གཉིད་ལམ་ཡོད་མ་རེད་མ་རེད། གཉིད་ལམ་ནང་ལ་དབང་ཤེས་ཡོད་མ་རེད་ཟེར་ཞིང་། དབང་ཤེས་ཡོད་ས་རེད། དབང་ཤེས་ལབ་ན་sensory consciousness ལབ་དགོས་རེད་བ། དབང་ཤེས་ཡོད་ས་རེད་ཟེར་ན་དྲི་མ་ཁ་ཡ་དང་དེ་འདྲ་ཡོང་གི་འདུག་པ་རེད་བ། ཨོ་རེད། ད་དེ་ང་ཚོ་ཅིག་འཆད་དགོས་རེད། ད་དེ་འཆད་དགོས་ཡོད་རེད། ད་དེ་ག་འདྲས་འཆད་དགོས་འདི་ཨ། རྨི་ལམ་ནང་ལ་དབང་ཤེས་ཡོད་རེད་ཡོད་མ་རེད་ཟེར། ངས་རྨི་ལམ་ལ་དབང་ཤེས་ཡོད་མ་རེད་ངས་ཞུས་ཡོད་མ་རེད། རེད་བ། ངས་ག་རེ་ཞུས་པ་རེད། ད་ལྟ་བསྟན་འཛིན་དབང་རྒྱལ་ལགས་ཀྱིས་གཙོ་བོ་ལབ་ནི། ཨ་ནི་དབང་ཤེས་འགག་པ་ཙམ་གྱིས་ཨ་ནི་ཡིད་ཀྱི་ཤེས་པ་དེ་འཕུར་ཡས་ད་དེ་འཕུར་ཆོག་ཆོག་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་ན་མཉམ་བཞག་ཡེ་ཤེས་སྐབས་ལ། རྨི་ལམ་སྐབས་ལ་ངས་ཟེར་གྱི་ཡོད་མ་རེད། མཉམ་བཞག་ཡེ་ཤེས་སྐབས་ལ་ཨ་ནི་དབང་ཤེས་ཐམས་ཅད་འགག་པ་རེད། ད་སྟོང་པ་མངོན་སུམ་མཉམ་དུ་བཞག་དུས་ད་ཡང་ང་རང་ཚོ་སྤྱི་དང་མཉམ་པར་བཞག་པ་དེ་དེ་མ་རེད། སྟོང་པ་མངོན་སུམ་མཉམ་པར་ད་ག་ནས་ག་དེ་ག་དེ་པ་ར་ག་དེ་བཞིན་ནི་མཐོང་ལམ། མཐོང་ལམ་གྱི་དེ་སྟོང་པ་ཉིད་མངོན་སུམ་མཉམ་པར་བཞག་པའི་མཐོང་ལམ་སྒོམ་ལམ་ད་མི་སློབ་ལམ་ག་ལ་མངོན་སུམ་མཉམ་པར་བཞག་ད་སངས་རྒྱས་ནི་ལོགས་ཀ་རེད། དེ་མ་སེམས་ཅན་ས་དང་མཉམ་པར་བཞག་སོང་ན་མཉམ་པར་བཞག་པའི་སྐབས་ལ་དབང་ཤེས་སང་འགག་དགོས་ཀྱི་ཡོད་རེད། དབང་ཤེས་འགག་པ་ཡིན་ཙང་ཡིད་ཀྱི་ཤེས་པ་འབའ་ཞིག་རེད་བ། ད་ཡིད་ཀྱི་ཤེས་པ་དེ་ཨ་ནི་འཕུར་གྱི་ཡོད་མ་རེད། སྟོང་པ་ཉིད་མངོན་སུམ་མཉམ་པར་བཞག་འཕུར་ཡོང་དུས་ཙམ་པ་ལ་ཀུན་རྫོབ་ཀྱི་རྣམ་བཅད་སླེབས་ཚར་རེད། དེ་ལ་རེད། ད་དེ་ནས་ངས་རྒན་དབང་ཕྱུག་ལགས་དེ་བརྒྱུད་ནས་ཨ་ནི་དབང་ཤེས་དེ་ག་སོ་རེད། དེ་རྨི་ལམ་གྱི་སྐབས་ལ་ཨ་ནི་གཟུགས་ཡོད་རེད་ཡོད་མ་རེད་དྲི་བ་ཞིག་བཏང་རེད། རྒན་དབང་ཕྱུག་ལགས་ཀྱིས་གཟུགས་སྒྲ་དྲི་རོ་རྨི་ལམ་ལ་ཡོད་རེད་ཡོད་མ་རེད། ད་དེ་ལ་ངས་ག་ལབ་རེད། རྨི་ལམ་ནང་ལོགས་ལ་སྒྲ་དྲི་རོ་རེག་བྱ་ཡོད་མ་རེད། ཡིན་ནའི་གཟུགས་དེ་ལ་ང་རང་ཚོའི་མིག་མཐོང་ཡག་གི་གཟུགས་དེ་མིག་ཤེས་ཀྱི་གཟུང་བྱ་གི་གཟུགས་དེ་ཡོད་མ་རེད། དེ་ལ་ཆོས་ཀྱི་སྐད་བྱེད་པའི་གཟུགས་ཟེར་ཆོག་དེ་ཐལ་འགྱུར་བ་གིས་མ་གཏོགས་ཁས་ལེན་མ་རེད། ཆོས་ཀྱི་སྐད་བྱེད་པའི་གཟུགས་ཟེར་ཆོག་རེད། ཆོས་ཀྱི་སྐད་བྱེད་པའི་གཟུགས་ཟེར་ནས་གཟུགས་ཤིག་ཡོད་རེད། དེ་ཡིད་ཀྱི་ཤེས་པ་འབའ་ཞིག་གི་འདུ་བྱེད་པ་དེ་རྨི་ལམ་ལ་ཡོད་གསུང་གི་ཡོད་རེད། རེད་བ། འོ་དེ་གསུང་གི་ཡོད་རེད། ད་དབང་ཤེས་ལ་ནི་རྨི་ལམ་སྐབས་ལ་དབང་ཤེས་ཡོད་རེད་ཡོད་མ་རེད། དབང་ཤེས་ནི་མིག་མཐོང་ཡས། ང་རང་ཚོ་མིག་གིས་མཐོང་ཡས། མིག་གི་དབང་ཤེས་ཀྱིས་མཐོང་བསྡད་ཡས། ཨམ་ཅོག་གོ་བསྡད་ཡས། ཨ་ནི་སྣ་ཁུག་དྲི་མ་སྣོམ་ཡས། ལྕེས་མྱོང་ཡས། ལུས་ཀྱི་རེག་པ། དེ་ཚོ་དབང་ཤེས་ལ་ཡོད་རེད་ཡོད་མ་རེད་ཟེར། ད་དངོས་གནས་བྱས་ན་དོགས་གཅོད་བྱས་ད་མང་པོ་ཞེ་པོ་ཅིག་འདུག་ ང་ཚོ་དུས་ཚོད་འདི་འགྲིག་སོང་བ་དང་། ཨ་ལེ། འདི་ཨ་ཅག་ཟླ་བ་དཔལ་མོ་ལ་ཅིག་གསུངས། ཨ་ནི་ང་ཚོས་ངས་འདི་བར་སྡོམ་ཞིག་རྒྱག་གི་ཡིན་ད། ཡག་པོ་ཞུ་བྱུང་། ད་དཔེ་ཡག་པོ་འདུག་འདུག་བྱས་པ་ཡིན་ན། ཨ་ནི་ང་ཚོར་བ་ཞིག་སླེབས་རེད། རེད་ཨ། རེད་མི་འདུག་ཨ་བསམ་ཚོར་བ་ཞིག་རེད། དེ་ནས་ཨ་ནི་སྟོང་ཉིད་སྒང་ལ་ག་ལེ་ག་ལེ་འགྲོ་བ་ཡིན་ན་ཨ་ནི་ཅིག་ཡོད་རེད་མ་གཏོགས་གཞན་དཔེ་ཆ་ཁོས་སྟོང་ཉིད་འདི་རེད་ལབ་སོང་། འདི་རེད་མ་རེད་ལབ་སོང་བསམ་འདུག་ཞུ་འདི་ད་ཅིག་ལད་ཟློས་བྱས་ཡ་ཅིག་མ་གཏོགས་མེད་མཁན་འདྲ་པོ་ཞིག་རེད། ལགས་སོ། ང་རང་བསམ་པ་ལ་འདི་བསམ་གྱི་འདུག་རྨི་ལམ་གཉིད་སད་ནས་ད་ཅིག་རྨི་ལམ་ལ་འཇིགས་སྣང་མང་པོ་སྐྱེས། ཨ་ནི་གཉིད་སད་དུས་ཙམ་ཅིག་ཡང་ག་ལབ་དགོས་རེད། འཇིགས་སྣང་མེད་པ་ཆགས་འགྲོ་རྒྱུ། འཇིགས་སྣང་མེད་པ་ཆགས་དེ་དང་། རྨི་ལམ་མ་ཡིན་པའི་གི་འཇིགས་སྣང་མེད་པ་ཆགས་ཅིག་ཡོད་རེད་བ། ད་འཇིགས་པ་བྲལ་བ་དེ་གཉིས་ཁྱད་པར་དེ་བོ་དེ། གནས་སྐབས་དང་མཐར་ཐུག་ལ་ཁྱད་པར་ཡོད་རེད་བསམ་གྱི་འདུག་ག་འདྲ་ཟེར་ན། རྨི་ལམ་མིན་པའི་གི་སྐབས་སུ། དེ་ལ་གཉིད་སད་བྱེད་རོགས་ད། རྨི་ལམ་གྱི་སྐབས་ཀྱི་འཇིགས་སྣང་སྐྱེས་པ་ནི་གཉིད་སད་པའི་སྐབས་ལ་རྨི་ལམ་གྱི་འཇིགས་སྣང་དེ་མེད་པ་ཆགས་འགྲོ་འདུག་དེ་འཕྲལ་སེལ་རེད་ཤག་ད་གཉིད་སད་པའི་སྐབས་ལ་འཇིགས་སྣང་ཞིག་འདུག་དེ་མེད་པ་ཆགས་ཡ་དེ་བྱུང་པ་ཡིན་ན་ཨ་ནི་མཐར་ཐུག་གི་རེད་ཤག་རེད་བ། དེ་འཇིགས་སྣང་མེད་པ་བཟོ་ཡ་དེ་སྟོང་ཉིད་རྟོགས་ནས་མ་གཏོགས་འཇིགས་སྣང་མེད་པ་བཟོ་ཐུབ་མ། སྟོང་ཉིད་མངོན་སུམ་དུ་རྟོགས་ནས། བདག་འཛིན་མ་རིག་པ་གཏན་དུ་ཟད་འགྲོ་དུས་འཇིགས་སྣང་དེ་གཏན་དུ་བྲལ་འགྲོ་གི་རེད། དེ་དཔེ་ཡག་པོ་འདུག་བ། ལགས་སོ། ཐུགས་རྗེ་གནང་། ད་འདི་བྱས་ནས་ངས་སྡོམ་ཞིག་རྒྱག་གིན་ད། སྡོམ་འདི་ངས་ད་ནི་དེ་ཨ་ཅག་ཟླ་བ་སྐལ་བཟང་ལ་གསུང་ཡ་འདི་སྒང་ལ་སྡོམ་རྒྱབ་བཞག་གི་ཡིན། ད་འདི་འདི་རེད། རྨི་ལམ་འདི་རྟོག་པས་བཏགས་པ་རེད། ང་རང་ཚོས་ཐག་གཅོད་ཀྱི་འདུག་བ། སེམས་ཀྱིས་བཟོས་པ་རེད་ཐག་གཅོད་ཀྱི་འདུག་ད་རྨི་ལམ་མ་ཡིན་པའི་སད་པའི་དུས་དེ་ཡང་ཆོས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རྨི་ལམ་ལྟ་བུ་རེད་གསུངས་པ་རེད་བ། འོ་འདི་ག་ཚོད་ད་འདི་འདུག་བ། ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་ན། བུ་ཕོ་བྱུང་ཞིང་ཤི་བ་དེ་མཐོང་ནས། བྱུང་ནས་དགའ་ཞིང་ཤི་ནས་མི་དགའ་ལྟར། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་བྱ། གསུངས་ནས་ཆོས་ཐམས་ཅད་ཨ་ནི་རྨི་ལམ་ནང་བཞིན་དེ་བཞིན་ཤེས་པར་བྱེད་ཤོག་གསུངས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ག་ཚོད་རེད། ཏིང་ངེ་འཛིན་རྒྱལ་པོའི་མདོ་རེད་བ། དེ་ཏིང་ངེ་འཛིན་རྒྱལ་པོའི་ནང་ལ། ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་ན། བུ་ཕོ་བྱུང་ཞིང་ཤི་བ་དེ་མཐོང་ནས། བྱུང་ནས་དགའ་ཞིང་ཤི་ནས་མི་དགའ་ལྟར། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་བྱ། ཆོས་ཐམས་ཅད་རྨི་ལམ་ནང་བཞིན་ཤེས་པར་བྱེད་ཤོག་གསུངས་རེད་བ། དེ་ལྟར་དཔེ་དངོས་གནས་ང་རང་ཚོ་དེ་འདྲའི་གི་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་དེ་འདྲའི་ཞིག་འཛམ་བུ་གླིང་འདིར་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཚུལ་དེ་འདྲའི་ཞིག་དཔེ་ཁོ་གསུངས་ན་དེ་དང་དེ་འདྲའི་འཕྲད་ཡ་དེ་དང་དཔེ་མི་སྲིད། དངོས་གནས་བསམ་ཆེན་པོ་རེད། ད་དེ་དཔེ་ཁོ་རང་ནི་དཔེ་མི་སྲིད་བསམ་ཆེན་པོ་རེད། ད་སོང་ཙང་ད་ལྟ་ཨ་ཅག་ཟླ་བ་སྐལ་བཟང་གསུང་ཡ་དེ་གསུང་གི་ཡོད་རེད། ད་ང་རང་ཚོ་གི་རྒྱུན་ལྡན་འཇིག་རྟེན་ཡོངས་གྲགས་ཀྱི་རྨི་ལམ་འདི་ད་རྟོག་པས་བཏགས་པ་རེད། སེམས་ཀྱིས་བཟོས་པ་རེད། ཤེས་པས་བཟོས་པ་རེད་ཟེར་ན་འགྲིག་གི་འདུག་ད་གཉིད་སད་པའི་སྐབས་ཀྱི་ཆོས་དེ་ཚོ་ཐམས་ཅད་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་རྨི་ལམ་ནང་བཞིན་རེད་ཟེར་ནས། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་བྱ་གསུངས་འདུག་བ། རྨི་ལམ་ནང་བཞིན་ཤེས་པར་བྱའོ་རེད་གསུངས་འདུག་བ། ཨ་ནི་རྨི་ལམ་ནང་བཞིན་ཚང་མ་སེམས་ཀྱིས་བཟོས་པ་རེད་བ། སེམས་ཀྱིས་བཟོས་པ་ཡིན་ན་ཨ་ནི་རྨི་ལམ་འདི་གཉིས་ལ་ཁྱད་པར་གང་ཡང་མི་འདུག་བ་ཟེར། ཁྱད་པར་ཡོད་རེད། ད་འདི་ཁྱད་པར་ཡོད་རེད། ཁྱད་པར་ག་རེ་ཡོད་རེད་ལབ་ཀྱི་ཡིན་ན། ད་ལྟ་མང་པོ་ཅིག་གསུངས་སོང་། མང་པོ་ཅིག་གསུངས་སོང་། ཁྱད་པར་ཐོ་རེ་ཐོ་རེ་ཅིག་གསུངས་སོང་བ། འདི་ག་ཚང་མ་ཁྱད་པར་འདི་ཚོ་རེད། ཁྱད་པར་ག་རེ་ཟེར་བ་ཡིན་ན། རྨི་ལམ་ནང་ལོགས་ལ་རྒྱུ་འབྲས་འཆོལ་འགྲོ་གི་ཡོད་རེད། རྒྱུ་འབྲས་འཆོལ་བ། རྨི་ལམ་ནང་ལོགས་ལ་རྒྱུ་འབྲས་འཆོལ་འགྲོ་གི་ཡོད་རེད། རྨི་ལམ་གྱི་ནང་ལོགས་རྒྱུ་འབྲས་འཆོལ། རྒྱུ་འབྲས་འཆོལ་བ་ཟེར་ན་རེད་བ། རྒྱུ་འབྲས་འཆོལ་བ་ཟེར་ལབ་ཀྱི་ཡིན་ན། དཔེར་ན་སུ་རེད། ད་ཅིག་གསུངས་སོང་། འདི་ག་རེ། ང་ཚོས་བྱེད་མ་ཐུབ་ཡས་དེ་ཅིག་རེད། དེ་སུ་ཡིན་པ། ཨ་ཅག་ཟླ་བ་སྐལ་བཟང་རེད། སོ་ང་རང་ཚོ་གི་མེ་དཔེ་འདྲ་པོ་ཆ་བཞག་ན། ངས་ཁང་པ་འོག་ལ་བཀྱག་མ་ཐུབ་ཡས་ཅིག་རེད་བ། ང་ཚོ་བཀྱག་ག་པར་བཀྱག་ཐུབ་རེད། ཁང་པ་ག་པར་བཀྱག་ཐུབ་རེད། རྨི་ལམ་ནང་ངས་ཁང་པ་བཀྱག་ཁང་པ་བཀྱག་རོགས། དེ་ནི་རྨི་ལམ་ནང་གི་ར་ཁྱད་མཚར་པོ་དེ་བཏང་གི་འདུག་བ། དཔེ་འདྲ་པོ་ཞིག་སྔོན་མ་སྐབས་གཅིག་ལ་ང་རྦད་ཁོ་མ་གི་འབྲས་སྤུངས་ཡོད་པའི་སྐབས་ལ་ང་སེམས་ནང་དཀའ་ངལ་འདི་ཡོད། རྨི་ལམ་དང་རྨི་ལམ་མིན་པའི་ཁྱད་པར་ཕྱེ་མ་ཐུབ་ཡས་དེ། དཔེ་ག་དུས་བསམ་བཏང་འདུག་ཡོད། དེ་བཏང་ནས་ད་ངས་རྨི་ལམ་དང་རྨི་ལམ་མ་ཡིན་པའི་ཁྱད་པར་ངས་ག་འདྲ་བྱེད་ཀྱི་རེད་ཧ་གོ་སོང་། ངས་ཞུ་ཞུ། རྒྱུ་འབྲས་འཆོལ་མ་འཆོལ་ལྟ་གི་ཡོད་རེད། ད་རྒྱུ་འབྲས་འཆོལ་མ་འཆོལ། དཔེ་འདྲ་པོ་བྱས་ན་ངས་སྐབས་གཅིག་ལ་འདི་བྱེད་ཀྱི་འདུག་རྨི་ལམ་ནང་ལོགས་ལ་ར། རྨི་ལམ་ནང་ལོགས་ལ་ག་རེ་ཡིན་ན། དེབ་འདྲ་པོ་ཞིག་རྒྱག་གི་འདུག་དེབ་འདྲ་པོ་ཞིག་རྒྱག་གི་འདུག་ད་ང་དེ་རྨི་ལམ་ཡིན་ན་མིན་ན་དྲན་གྱི་འདུག་རྨི་ལམ་ནང་ལ་རེད་ད། དེབ་ཞིག་རྒྱག་གི་འདུག་རྨི་ལམ་ཡིན་ན་མིན་ན་ཐག་ཆོད་ཀྱི་མི་འདུག་ད་རྨི་ལམ་ཡིན་ན་མིན་ན་ག་རེ་ཡིན། རྨི་ལམ་ཡིན་ན་མིན་ན་ཐག་མེད། ཧོབ་ཁ་ལ་དེབ་དེ་དེ་བྱས་གནའ་སྔ་མོ་ཡིན་པ་ནི་ཊེབ་རི་ཀོ་ཌར་ཟེར་ཞོར་བ། ཊེབ་རི་ཀོ་ཌར་ད་དེ་ཅིག་སྒྲ་འཇུག་བྱས་ཀྱི་འཕྲུལ་ཆས་ཞོར་བ། ཁོ་རང་ཧོབ་དང་དེབ་དེ་ཊེབ་རི་ཀོ་ཌར་ཆགས་འགྲོ་འདུག་ཆགས་པ་ཡིན་ཙང་ཨ་ནི་ང་ཟེར། ཨོ་ད་དེ་རྨི་ལམ་རེད་ཤག་དྲན་འདུག་དེ་རྨི་ལམ་རེད་ཤག་དངོས་གནས་ནམ་རྒྱུན་སད་པའི་སྐབས་ལ་དེབ་དེ་ཊེབ་རི་ཀོ་ཌར་ཆགས་ཡོད་མ་རེད། དེབ་ད་ད་ལྟ་བས་ཁོ་དེབ་ཊེབ་རི་ཀོ་ཌར་ཆགས་དུས་ཡོང་ཡ་ཁོ་རང་ཡོད་མ། རྒྱུ་དང་འབྲས་བུ་རྒྱུ་འབྲས་འཆོལ་འགྲོ་ར། རྒྱུ་འབྲས་འཆོལ་བ་ཟེར་ན། རྒྱུ་དང་འབྲས་བུ་བསླུ་བ་མེད་པ་བརྗོད་ར་བ། རྒྱུ་འབྲས་བསླུ་བ་མེད་པ་དེ་མེད་པ་ཆགས་འགྲོ་གི་ཡོད་རེད། རྨི་ལམ་ནང་ལོགས་ལ་རྒྱུ་འབྲས་བསླུ་བ་མེད་པ་དེ་མེད་རེད། ད་དོན་དག་རྡོག་རྡོག་ རྨི་ལམ་ནང་སྐབས་རེ་སྐབས་རེ་རྒྱུ་འབྲས་བསླུ་བ་མེད་པ་ཡོད་རེད། སྐབས་རེ་སྐབས་རེ་རྒྱུ་འབྲས་བསླུ་བ་མེད་པ་ཡོད་མ་རེད། ཆགས་སྡང་ཉོག་སྡང་རེད་ད། རྨི་ལམ་ཁོ་རང་ག་རེ་བཟོས་བཟོས་རེད། ད་གཉིད་སད་པའི་དུས་ལ་དེབ་དེ་ལག་པ་འཆང་མཁན་ཅིག་ཧོབ་ཏོ་ལ་དེབ་དེ་བེད་ཁོ་ནས་ཅིག་ག་རེ་ཊེབ་རི་ཀོ་ཌར་ཆགས་རེད་མེ་ཏོག་ཆགས་རེད་དེ་འདྲ་ཡོད་མ་རེད་བ། གཉིད་སད་པའི་སྐབས་ལ་མེད་རེད། དེ་རྒྱུ་འབྲས་བསླུ་བ་མེད་པ་ཟེར་དུ་ཡོད་རེད། ད་སོང་ཙང་རྨི་ལམ་འདི་ག་རེ་ཟེར་ན་ཁོ་ཆད་སྟོང་ལ་འགྲོ་གི་ཡོད་རེད། ཆད་ལྟ། ཆད་ལྟ་ལ་འགྲོ་གི་རེད། ཆད་ལྟ་ལབ་པ་ཡིན་ན་ཡོད་པ་ལ་མེད་པ་རེད་བ། རྒྱུ་འབྲས་ཡོད་པ་ལ་རྒྱུ་འབྲས་མེད་པ། འོ་འདི་ཕྱོགས་འགྲོ་གི་ཡོད་རེད། ད་དེ་སད་པའི་དུས་ལ་རྨི་ལམ་འདྲ་བོ་རེད་དེ། རྨི་ལམ་ཆོས་ཐམས་ཅད་རྟོག་པས་བཏགས་པ་རེད། རྨི་ལམ་འདྲ་བོ་རེད་དེ་ཡིན་ན་ཡང་ཁོ་གཏན་དུ་མེད་པ་མ་རེད། གཏན་དུ་མེད་པ་མ་རེད། འདི་ག་རེ་ཟེར་བ་ཡིན་ན་ཁོ་ག་ན་ཡིན་དེ་ལ་རྒྱུ་འབྲས་དེ་ཡོད་རེད། རྒྱུ་འབྲས་བསླུ་བ་མེད་པ་དེ་ཡོད་རེད། རྒྱུ་འབྲས་བསླུ་བ་མེད་པ། Infallibility of cause and effect ཟེར་གྱི་རེད། Infallibility of cause and effect. རྒྱུ་འབྲས་བསླུ་བ་མེད་པ་དེ་ཡོད་རེད། འོ་ད་འདི་གཉིས་ཁྱད་པར་དེ་རེད་ད། གཉིད་སད་པའི་སྐབས་ལ་རྒྱུ་འབྲས་བསླུ་བ་མེད་པ་དེ་ཡོད་རེད། དེ་གཉིད་ལམ་ནང་ལོགས་ལ་གཉིད་སད་པ་དེ་རྨི་ལམ་ལྟ་བུ་དེ་རེད་དེ། རྟོག་པས་བཏགས་པ་གཉིད་ལམ་ལྟ་བུ་དེ་རེད་དེ། ཡིན་ན་འདིའི་ནང་ལོགས་འཇིག་རྟེན་ཡོངས་གྲགས་ཀྱི་གཉིད་ལམ་དང་མི་འདྲ་བ་དེ་དེ་ནང་ལ་རྒྱུ་འབྲས་དེ་ཡོད་རེད། དཔེར་ན་ང་རང་ཚོ་སློབ་སྦྱོང་ཡག་པོ་བྱས་པ་ན་མི་དེ་ཨ་ནི་རྗེས་མ་དངོས་གནས་སློབ་སྦྱོང་རྗེས་སུ་སློབ་སྦྱོང་འབད་བརྩོན་བྱེད་མཁན་མི་དེ་རྗེས་མ་སློབ་སྦྱོང་མཐར་འཁྱོལ་ཡ། སློབ་སྦྱོང་མ་བྱས་པ་ཞིག་ག་དུས་ཡིན་ནའི་བ་དེ་ཡར་འཁྱམ་མར་འཁྱམ་འཁྱམ་དེ་དེ་གའི་སྣང་བ་སྐྱིད་པོ་བྱས་དེ་གའི་རིགས་དེ་རྗེས་མ་ཁུངས་འཁྱོལ་གྱི་མ་རེད། འདི་འཁྱམ་གྱི་རིགས་དེ་ཨ་ནི་རྗེས་མ་ཡག་པོ་ཞིག་ཆགས་འགྲོ་ཡ། མ་འཁྱམ་ནས་སློབ་སྦྱོང་ཡག་པོ་བྱས་དེ་གའི་ཨ་ནི་དེ་ཚང་མ་སློབ་པ་ཁོ་རང་ནས་སློབ་སྦྱོང་ཁུངས་མ་འཁྱོལ་དེ་འདྲ་ཡོང་ཡ་མེད་རེད། དེ་ག་ཚོད་རེད། དེ་སད་པའི་སྐབས་ཀྱི་རེད་བ། སད་དུས། སད་དུས་ཀྱི་ཆོས་རྣམས་རྨི་ལམ་ལྟ་བུ་རེད་དེ། ཡིན་ན་ཡང་རྒྱུ་འབྲས་བསླུ་བ་མེད་པ་འདི་འདི་ནང་ལ་ཡོད་རེད། རྨི་ལམ་འདི་ད་དཔེ་མཚོན་ཅིག་ང་ཚོ་བསམ་བློའི་གང་བཟོ་བཟོ་འདྲ་པོ་བྱས་ནས་བསམ་བློའི་གང་བཟོ་བཟོ་འདྲ་པོ་བྱས་བྱས་རྒྱུ་འབྲས་ཆོས་རྒྱུ་འབྲས་ཆོས་འདོད་རེད་ད། རྒྱུ་འབྲས་བསླུ་བ་མེད་པ་འདི་མེད་རེད། རྒྱུ་འབྲས་བསླུ་བ་མེད་པ་གཉིད་ལམ་ནང་ལ་རེད་ད། གཉིད་ལམ་ནང་རྒྱུ་འབྲས་ཚིག་ཚིག་གེགས་མེད་རེད་ད། རྒྱུ་འབྲས་གེགས་མེད་རེད། ཨ་ནི་བས་གེགས་ཀུ་ཅི་མ་བྱེད་པ་ལ་ཨ་ནི་བས་ཁོ་རང་འདི་ཚོ་རྟོགས་པ་མཐོ་པོ་སླེབས་པའི་སྣང་བ་ཤར་ཡོད་རེད། རྟོགས་པ་མཐོ་པོ་སླེབས་སྣང་བ་ཕར་འགྲོ་ཉིན་ལྟ། རོ་བསྟན་འཛིན་དབང་རྒྱལ། གཉིད་ལམ་བཏང་དེ་ནང་ཕེབས་རེད། བྱས་ནས། ད་གཉིད་སད་ཡོང་དུས་ཡོད་མ་རེད། དཔེར་ན་སྔོན་མ་ང་བདེ་ཆེན་བདེ་སི་ཡ། ང་སྔོན་མ་སློབ་གྲྭ་ཡོད་པའི་སྐབས་འཛིན་གྲྭ་ག་ཚོད་ཡིན་ན་12ཡིན་ན། 12ཡིན་ན་10པ་ཡིན་ན། དེ་འདྲ་ཅིག་རེད། དེའི་སྐབས་ལ་ད་དེ་རྒྱ་གར་རྒྱལ་ཡོངས་ཡིག་ཚད་བཏང་དགོས་རེད་བ། རྒྱལ་ཡོངས་ཡིག་ཚད་བཏང་དགོས་བསམ་པ་ལ། ཨང་རྩིས་ད་ང་སློབ་ཚན་སྤྱིར་བཏང་ཨང་རྩིས་དགའ་པོ་ཞེ་པོ་ཅིག་ཡོད་རེད། ཨང་རྩིས་དགའ་པོ་ཡོད་རེད། དངོས་ཁམས་ཚན་རིག་དགའ་པོ་ཡོད་རེད། ཨ་ནི་ཨང་རྩིས་སྦྱངས་ད་ཨང་རྩིས་སྦྱངས་དུས་ཙམ་པ་དེ་ང་ད་དུང་དེང་དུ་བོད་སྡོད་ཁང་དེ་ལ་རེད་བ། བང་ཀར་ཡིན་ན་བང་ཀར་བེད་ཡིན་ཞིག་ལབ་ཀྱི་རེད་བ། བང་བེད་རུང་ད་དེ་བེད་ཐོག་རྩ་གཉིས་ཡོད་པ་ཞིག་ང་བ་དེ་ལ་ཡོད། ང་བ་དེ་ཆ་ནས་ཉལ་ཁྲི་སྒང་བསྡད་ནས་ཨང་རྩིས་ད་དེ་གཉིས་ཆུ་རོ་ཤོ་ཆུ་ཡོད་ས་རེད་བ། ཨང་རྩིས་ཀྱི་ངས་ནམ་རྒྱུན་ཨང་རྩིས་ད་དེ་ཏེས་ཁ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 ་དུ་ངས་རྟགས་རྒྱབ་བྱས་ཡོད་རེད། ད་ངས་རང་སྦྱོང་བྱེད་པའི་དུས་ཚོད་ཡིག་ཚད་བཏང་འགྲོ་བཏང་འགྲོ་བྱེད་པའི་སྐབས་ད་དེབ་ཆ་རྐང་11གཉིས་ཀློག་ཡའི་དུས་ཚོད་མེད་རེད་བ། 11གཉིས་ཀློག་ཡའི་དུས་ཚོད་མེད་པ་ཚེ་ཁ་ཁ་གཅིག་པོ་རྟགས་རྒྱབ་ཤེས་གཅིག་པོ་རང་སྦྱོང་བྱེད་ཀྱི་ཡོད་རེད། རྟགས་རྒྱབ་གཅིག་པོ་ད་རྟགས་རྒྱབ་པ་ཚང་མ་རྙོག་དྲ་ཚ་བ་ཤ་སྟག་རེད་ད། ཨང་རྩིས་རྙོག་དྲ་ཚ་བ་ཤ་སྟག་རེད། ཨ་ནི་འདུག་ས་ན་ནི་ཕལ་ཆེར་ཉིན་གུང་རྒྱབ་པ་ཡིན་པའི་སྣང་བ་ཤར། ཉིན་གུང་ཡོད་ཁ་ལག་ཟ་ཟ་ཟེར་བ། འདུག་ས་ད་ཨ་ཁྱེད་ཚོ་རྙོག་དྲ་ཚ་བ་འདི་དཔེ་ལས་སླ་པོ་ཆགས་འགྲོ་གི་འདུག་དཔེ་ལ་ཨ་ཁ་རྙོག་དྲ་ཚ་བ་མི་འདུག་ཨ་དྲན་རེད། རྙོག་དྲ་ཚ་བ་ནི་ད་ནི་བྱེད་དུས་ཨ་ནི་དེ་ནས་གཉིད་ཤོར་འགྲོ་འདུག་ཨ་གཉིད་སད་ཡོང་དུས་ཡག་པོ་བལྟས་རུང་རྙོག་དྲ་ཚ་བ་རང་ཆགས་རེད་ཤག་ཁོ་ག་རེ་ཟེར་ཟེར་མ་ལ་འདི་གཉིད་ལམ་ནང་ལོགས་ལ་ཅིག་དངོས་གནས་ཚུལ་དང་མི་མཐུན་པ་འདྲ་མ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ཁོ་ཚོ་རྒྱུ་འབྲས་འཆོལ་བ་རེད། ད་གཉིད་ལམ་ནང་ལ་རྒྱུ་འབྲས་འཆོལ་འགྲོ་གི་ཡོད་རེད། གཉིད་སད་པ་ལ་རྒྱུ་འབྲས་བསླུ་བ་མེད་པ་དེ་ཡོད་རེད། དེ་གཉིས་མི་འདྲ་ཞིག་ཡོད་རེད། འོ་ལགས་སོ། ད་འདི་དོན་དག་རྡོག་རྡོག་ག་རེ་ཟེར་ན་རྒྱུ་འབྲས་འཆོལ་བ་ཟེར་དུས་ཆད་ལྟ་ལྷུང་བ་ཟེར་གྱི་ཡོད་རེད། ཆད་ལྟ། ན་ཧི་ལི་ཛམ་ཟེར་གྱི་རེད་བ། ན་ཧི་ལི་ཛམ། གཉིད་ལམ་ནང་ལ་ན་ཧི་ལི་ཛམ་ཡོད་རེད། ཨ་ནི་ཨེབ་སོ་ལུ་ཊི་ཛམ། རྟག་པར་འཛིན་པའི་རྟག་པའི་གི་རང་བཞིན་ཅན། ཡང་མིན་ན་བད་ཁོ་རང་ཅིག་ག་ཚོད་དེ་ཆད་སྟོང་ལྷུང་འགྲོ་ཡ་གི་འོ་དེ་འདྲས་ཀྱི་དེ་ཡོད། ད་རྒྱུ་འབྲས་བསླུ་བ་མེད་པ་དེ་ཡོད་མ་རེད། གཉིད་སད་པའི་སྐབས་ལ་གཉིད་ལམ་ནང་བཞིན་རེད་དེ་ཡིན་ནའི་རྒྱུ་འབྲས་བསླུ་བ་མེད་པ་དེ་ཡོད་རེད། དེ་གཉིས་ཁྱད་པར་དེ་ཤེས་ཐུབ་ཆོག་རེད། ལགས་སོ། ད་ངས་ཉིན་གུང་ཞལ་ལག་ཆུ་ཚོད་དང་པོ་ཆུ་ཚོད་ཉིན་གུང་12ཆགས་རེད་བ། ཕ་གི་ངས་སྐར་མ་5ལེན་ནས་འགྲིག་འདུག་འོ་རེད། ད་ད་ཅི་ནས་འཕྲོས་ནས་ངས་འདི་ཞུ་ཡིན་ད། ད་ཅི་ང་ཚོ་འདི་ཡིན་པ་ཡུལ་གྱི་ངོས་ནས་ཡོད་པ། ཡུལ་ཅན་ངོས་ནས་ཡོད་པ། ཡུལ་ཅན་རྟོག་པའི་ངོས་ནས་ཡོད་པ་ཟེར་གཉིས་ཕྱེ་ནས། ཨ་ནི་འདི་ཞུ་དུས་ད་ནི་གཉིད་ལམ་ལབ་པ་ཡིན་ན་ག་རེ། ཡུལ་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད་ཟེར་ལབ་རེད་པ། ད་དེ་ནས་སྨིག་རྒྱུ་ལབ་དུས་ཙམ་པ་ལ་འགའ་ཤས་ཀྱི་ཡུལ་ངོས་ནས་འདུག་ཟེར་དུས་འགའ་ཤས་ཡུལ་ཅན་ངོས་ནས་འདུག་ད་དེ་དུམ་བུ་སྐྱེས་སོང་བསམ་ཚུལ་མི་མཐུན་པ་ཆགས་སོང་། ད་དེ་ནས་འཇའ་ཚོན་འདི་འཇའ་ཟུག་རེད་པ། གང་དེ་འཇའ་ཟུག་རྒྱུའི་འཇའ་དེ་འཇའ་ཚོན་ཟེར་བ་འཇའ་ཚོན་དེ་ག་རེ་འཇའ་དེ་ག་རེ་རེད། ཡུལ་ཅན་ངོས་ནས་ཡོད་རེད་ཡུལ་ངོས་ནས་ཡོད་རེད། ཡུལ་ངོས་ནས་ཡོད་རེད་ཟེར་ཆ་བཞག་ན། ཡུལ་ངོས་ནས་ཡོད་རེད། འཇའ་དེ་ཡུལ་ངོས་ནས་ཡོད་རེད་ཟེར་ཆ་བཞག་ན། ལགས་སོ། འཇའ་དེ་ཡུལ་ཅན་ངོས་ནས་ཡོད་རེད་ཟེར་ཆ་བཞག་ན། ཡུལ་ཅན་ངོས་ནས་ཡོད་རེད་ཟེར། འོ་ད་འཇའ་དེ་ཡུལ་ཅན་ངོས་ནས་ཡོད་རེད་ཟེར་མཁན་དེ། འཇའ་དེ་ཡུལ་ངོས་ནས་ཡོད་རེད་ཟེར་མཁན་དེ། འཇའ་དེ་འཇའ་ཟེར་རེན་བོ་དེ། དེ་ཡུལ་ངོས་ནས་ཡོད་ན་ཡུལ་ཅན་ངོས་ནས་རྒན་ལགས་ག་རེ་གསུངས་པ། རྒན་ངུར་ལགས་ཀྱིས་ལོ། ཡུལ་ངོས་ནས་ཡོད་ས་རེད་ད། འཇའ་དེ་ཡུལ་ངོས་ནས་ཡོད་ས་རེད། འདི་རིན་ཆེན་ལགས། ཡུལ་ངོས་ནས་ཡོད་ས་རེད། ཡུལ་ངོས་ནས་ཡོད་ས་རེད་ཅེས་ཆ་བཞག་ན། ཡུལ་ངོས་ནས་ཡོད་ས་རེད་ཟེར། ད་ཡུལ་ངོས་ནས་ཡོད་ས་རེད། ཁ་བཞི་ལྔ་ཅིག་འདུག་འོ་ལྔ་དྲུག་ཅིག་འདུག་ལགས་སོ། ད་དེ་ག་ཚོད་རེད། དེ་ཨ་ཅག་ཡུལ་ལ་ཡུལ་ངོས་ནས་རེད་ཡུལ་ཅན་ངོས་ནས་འཇའ། རེན་བོ། ཡུལ་ངོས་ནས་ཡོད་རེད་ཡུལ་ཅན་ངོས་ནས་ཡིན་ས་རེད། ཁ་ཆེ་མ་སོང་། ལ་ཡུལ་རེད་ཡུལ་ངོས་ནས། འོ་ལགས་སོ། གནམ་ས། ལ། ཡུལ་ངོས་ནས། ཡུལ་ཅན་ངོས་ནས། ལགས་སོ། ད་ཡུལ་ཅན་ངོས་ནས་ཡོད་རེད་ཟེར་ཆ་བཞག་ན། ཡུལ་ཅན་ངོས་ནས་ཡོད་ས་རེད་ཟེར་ཆ་བཞག་ན། ཡ་ཨ་ནི་ཆོས་སྒྲོན་ལགས་དང་ཨ་ནི་ཐུབ་བསྟན་ལགས་གཉིས་ག་རེ་ཡིན་པ། འཇའ་དེ་ཡུལ་ངོས་ནས་ཡོད་རེད་ཡུལ་ཅན་ངོས་ནས་ཡོད་རེད། ཨ་ནི་ཐུབ་བསྟན་ལགས། ཡུལ་ངོས་ནས། ཨ་ནི་ཆོས་སྒྲོན། ཡུལ་ངོས་ནས། འོ་ལགས་སོ། དེ་ཆུ་མཚོ། རེན་བོ་ག་རེ་ཨོབ་ཇེག་ཊིབ་རེད་སབ་ཇེག་ཊིབ་རེད་དོ། སབ་ཇེག་ཊིབ་རེད་དེ། ལགས་སོ། ད་ཡུལ་ཅན་ངོས་ནས་ཡོད་ས་རེད་ཟེར་ཆ་བཞག་ན། འོ་ལགས་སོ། ཡུལ་ངོས་ནས་ཡོད་ས་རེད་ཟེར་མཁན་འདི། ད་ཡུལ་ཅན་ངོས་ནས་ཡོད་ས་རེད་ཟེར་མཁན་འདི་གི་རེད་པ། འོ་རེད། ད་ངས་འདི་ལབ་ཀྱི་ཡིན་ད། ཡུལ་ངོས་ནས་ཡོད་ས་སོང་ཙང་མི་མཐུན་པ་གཉིས་ཆགས་སོང་། མི་མཐུན་པ་གཉིས་ཆགས་དུས་ཏོག་ཙམ་ལས་སླ་པོ་མེད་པའི་རྟགས་རེད། ཐག་ཆོད་ལས་སླ་པོ་མེད་པའི་རྟགས་རེད། འགའ་ཞིག་དཔེ་ལས་སླ་པོ་ཡོད་རེད་པ། དཔེར་ན། གཉིས་དང་གསུམ་བསྡོམས་ན་ངས་འདི་ཟེར་ཨ། གཉིས་དང་གསུམ་བསྡོམས་ན། ཨ་ནི་ཨང་ཀི་ག་ཚོད་རེད་ཟེར་ངས་ཅིག་ལབ་ཀྱི་རེད་པ། འདི་ཁྱེད་རང་འགྲིག་སོང་འགྲིག་མ་སོང་ཐག་ཆོད་ལ། ཐག་མ་ཆོད་ན་ཁ་བཙུམ་བསྡད་ཨ། གཉིས་དང་བཞི་བསྡོམས་ན་དྲུག་རེད། བདེན་པ་རེད་ཟེར་མཁན་ཆ་བཞག་ན། 100%་བདེན་པ་རེད་ཟེར་ཆ་བཞག་ན། འོ་མི་མང་པོ་འདུག་པ། 6542་ཁར་82་བསྡོམས་པ་ན་ནི་6862་ཆགས་ཀྱི་རེད། ཐག་ཆོད་མཁན་ཆ་བཞག་ན། ཐག་ཆོད་མཁན་ཆ་བཞག་ན། འོ་འདི་ཆ་བཞག་ཐུབ་མི་འདུག་པ། ག་རེ་བྱས་རེད། རྙོག་དྲ་ཚ་རུ་འགྲོ་གི་ཡོད་རེད། རྙོག་དྲ་ཚ་རུ་འགྲོ་དུས་ཨ་ནི་བསམ་ཚུལ་མི་མཐུན་པ་ཆགས་འགྲོ་ཡས་དང་། འདི་བསམ་རྙོག་དྲ་ཚ་པོ་ཞིབ་ཕྲ་འགྲོ་གི་ཡོད་པའི་རྟགས་རེད། ག་ཚོད་ཞིབ་ཕྲ་འགྲོ་ན་དེ་ལ་མི་མཐུན་པ་ཤུགས་ཆེ་ལེགས་རེད། འོ་ད་ལས་སླ་པོ་ཡོད་དེ་ཡ་དེ་ཚང་མ་མཐུན་འགྲོ་གི་རེད། གཉིས་དང་གསུམ་བསྡོམས་ན་ལྔ་རེད་ཟེར་དུས་ཡ་ཐག་ཆོད་ཆ་བཞག་ན། འོ་འདི་ཚང་མ་ཐག་ཆོད་ཀྱི་འདུག་ཨ། འོ་འདི་ལས་སླ་པོ་ཡོད་པའི་རྟགས་རེད། འདི་ནང་བཞིན་བྱས་ནས་རྨི་ལམ་འདི་ཡུལ་ཅན་རེད་ཡུལ་རེད་ལབ་དུས་ཡུལ་ཅན་ངོས་ནས་ཡོད་རེད་ཟེར་ཚང་མས་ཐག་ཆོད་ཀྱི་འདུག་ཨ། འདི་ལས་སླ་པོ་ཡོད་རེད། ད་སྨིག་རྒྱུ་འདི་ཡུལ་ཅན་རེད་ཡུལ་གྱི་ངོས་ནས་ཡོད་རེད་ཟེར་ན་དུམ་བུ་གཉིས་ཆགས་འགྲོ་གི་འདུག་ཨ། དེ་རྙོག་དྲ་ཆགས་སྲིད་པའི་རྟགས་རེད། ད་འཇའ་ཚོན་འདི་ཡུལ་ངོས་ནས་ཡོད་རེད་ཡུལ་ཅན་ངོས་ནས་ཡོད་རེད་ཟེར་གྱི་ཡིན་ན་དེ་ལ་རྙོག་དྲ་ཚ་ཆགས་ཀྱི་ཡོད་རེད། རེད་བ། ད་འཇའ་ཚོན་འདི་ཡུལ་ངོས་ནས་ཡོད་རེད་ཟེར་མཁན་ཚོས། འོ་རེད། ཡུལ་ཅན་ངོས་ནས་ཡོད་རེད་ཟེར་མཁན་ཆ་བཞག་ན། ཡུལ་ཅན་ངོས་ནས་ཡོད་རེད་ཟེར་མཁན་ཚོས་ངས་དྲི་བ་ཞིག་བཏང་གི་ཡིན་ད། ཡུལ་ཅན་ངོས་ནས་ཡོད། འཇའ་ཚོན་པར་བརྒྱབ་པར་ཐེབས་ཡོད་རེད་ཡོད་མ་རེད། པར་ཐེབས་དོ། ཡུལ་ཅན་ངོས་ནས་ཡོད་ཟེར་མཁན་ཆ་བཞག་ན་མང་པོ་ཡོད་བ། ཨ་ཅེ་ཟེར་པར་ཐེབས་ལྟར་པར་ཐེབས་ཡོད་རེད་མ་རེད། ཡུལ་ངོས་ནས་མེད་ན་གང་ཟེར་པར་ཐེབས་ཀྱི་རེད། ལ། ཇུས་སུ་དུ་བས་མ་དེ་སྐད་ཆ་མ་རེད། ཡུལ་ངོས་ནས་ཡོད་པའི་རྟགས་རེད་བ། པར་ཀྱང་ཐེབས་ཀྱི་འདུག་བ། སོང་ཙང་དེ་ད་ཅི་ག་ལ་སོང་ཨ། མི་གཅིག་གིས་དེ་ཡོད་རེད་དེ། ལྷ་མོ་ལགས་སྤུན་ཀྱག་ད་དེ། དཀོན་མཆོག་ལྷ་མོ་ལགས་སྤུན་ཀྱག་དེ། Wait a minute. ལྷ་མོ་ལགས་སྤུན་ཀྱག་དེ་ག་རེ། གཉིད་ལམ་ནང་ལོགས་ལ། གཉིད་ལམ་ནང་ལོགས་ལ་རེད་བ། གཉིད་ལམ་ནང་ལོགས་ལ་གསལ་པོ་ཞེ་པོ་བཏང་འདུག་མོ་སྟོང་ཉིད་སྐོར་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། རིག་པ་ཡག་པོ་ཡོད་རེད། སྟོང་ཉིད་སྐོར་སློབ་སྦྱོང་བྱས་སློབ་སྦྱོང་བྱས་བྱས་བྱས་གཉིད་ལམ་ནང་བཏང་འདུག་བ། ད་ཐོག་ད་གསལ་པོ་ཞེ་པོ་བཏང་ནས་དེ་གཉིད་ལམ་ག་འདྲ་རེད། གཉིད་ལམ་རེད་མི་འདུག་ཟེར་ངས་དགེ་བཤེས་ལགས་ལ་བསྟན་དགོས་ཟེར་ངས། ངས་པར་ཀྱང་བསྟན་དགོས་ཟེར། བི་ཌིའོ་ཀེམ་ར་པར་རྒྱབ་འདུག་བ། སོང་ཙང་གཉིད་ལམ་འདི་ཁ་ཚ་གཉིད་ལམ་མ་རེད། འདི་གཉིད་ལམ་མ་རེད། འདི་དངོས་གནས་རེད། དངོས་གནས་ཡུལ་ངོས་ནས་ཡོད་རེད་ཟེར་ཡོད་རེད་བ། ཡུལ་ངོས་རེད་ཟེར་ངས་པར་ཀྱང་བསྟན་དགོས་ཟེར། སོང་ཙང་འདི་འཇའ་ཚོན་འདི་པར་ཀྱང་ཐེབས་འདུག་བ་ནི། པར་ཉན་ཐུབ། ད་ཡུལ་ལྗོངས་ནི་ཡོད་རེད་ཟེར་མཁན་མང་པོ་ཞིག་འདུག་ད་ཁྱོད་ལན་ག་རེ་སྐྱོན་ག་འདི་འདི་འདི། འདི་འདི་ཡོད། ཡ་དེ་བཞིན་ཟེར་ལ་ཡིན་ད། ཨོ་རེད་རེད། ད་ཟེར་དེ་བཞིན་ཟེར་སོང་ད། ང་དག་ས་མདང་ལས་ནས་ཡོང་ཟ་ནས་ཡ། རྒྱ་ས་ནས་ཡོང་སོང་པ། རྒྱ་ས་ནས་ཡོང་ཧྲི་ནས་ཁ་ཐོག་སླེབས་སོང་། ཧྲི་ནས་ཁ་ཐོག་སླེབས་པ་སང་ན། བན་ཇི་ག་གོ་མ་ད་ཧྲི་ནས་མཐོང་འདུག་ག་ལེ། བན་ཇི་ག་རྒྱ་མཚོ་ནས་ཡོང་སོང་ག་རྒྱ་མཚོ་ནས་བདེ་མོ་འདུག་བདེ་མོ་འདུག་བསམ་སྟེ་ངས་ནག་ཤ་བརྒྱབ་སོང་ས། ནག་ཤ་བརྒྱབ་སོང་ས་ན་མོ་བལ་ལ་ལྟ་ཅིག་བིང་མ་བིང་། བན་ཇི་ལྟ་ས་ནས་ང་རང་མིག་རས་ཞིག་བསྟན་ཚུགས་ཡ་དེ་འོ་ཁེ་དེ་ན་ཡུལ་ལ་མེད་པ་ཡུལ་ཅན་ཡོད་མཁན་པ་དེ་ག་པ་ད་སོང་ས། མིག་རས་ཅིག་པུ་ད་ཅིག་མེད་མཁན་ཆ་རུ། ཁ་བ་ན་སོང་ཁ་བ་ན། ཅོ་ཅོ་ལགས་ཨ་ནི་ཁ་སང་མ་མ་གནམ་གྲུ་ནས་ཕེབས་དུས། ཨ་ནི་དང་པོ་ཨ་ནི་སྤྲིན་པ་སྒང་ལ་སླེབས་དུས་ཨ་ནི་འཇའ་ཚོན་མཇལ་བྱུང་ཟེར། ཨོ་རེད། ཨ་ནི་འཇའ་ཚོན་མཇལ་བྱུང་། ཨ་ནི་འཇའ་ཚོན་འདི་པར་རྒྱག་ཡིན་གསུངས། ཨོ་རེད། རྗེས་ལ་ཨ་ནི་མོ་བལ་ལ་ལྟ་དུས་ཨ་ནི་པར་འདི་མི་འདུག་འཇའ་ཚོན་མི་འདུག་གསུངས། རྗེས་ལ་ལྟ་དུས་ཨ་ནི་མིག་ཤེལ་གྱི་རྐྱེན་གྱིས་ཨ་ནི་འཇའ་ཚོན་མཐོང་རེད་འདུག་མིག་ཤེལ་རེད་ཤག་ཨ་ནི་ཡུལ་ཅན་གྱི་སྒོ་ནས་རེད་ཤག་དེ་མ་རེད། པར་སྐྱོ་དྲགས་རེད། དེ་པར་སྐྱོ་རྒྱག་རྒྱུ་མཚན་ག་རེ་ངས་ཧ་གོ་རེད་དེ། གནམ་གྲུ་འདི་དུས་ངས་སྤྲིན་པ་སྙིང་རྗེ་མོ་དེ་འདུག་ངས་པར་རྒྱག་གི་ཡོད། པར་དེ་ས་མི་འདུག་སྙིང་རྗེ་མོ་ཅི་མི་འདུག་རེད་བ། དེ་པར་སྐྱོ་དྲགས་རེད། པར་ཆས་སྐྱོ་དྲགས་རེད། པར་ཆས་སྐྱོ་དྲགས་རེད། ཨོ། དེ་པར་ཆས་སྐྱོ་དྲགས་རེད། ད་ཨ་ཅེ་སྐལ་བཟང་ལ་ཡིན་ད། ཨ་ཅེ་སྐལ་བཟང་ལན་ག་རེ། ཨ་ཅེ་སྐལ་བཟང་ག་རེ་མ་དེ་དེ། ལན་ག་རེ་རྒྱག་ཡིན་པ། ཡུལ་ཅན་གྱི་ངོས་ནས་ཡོད་རེད་ལ། དེ་ད་འདིར་དྲི་བ་དེ་བཏང་བ་ཡུལ་ཅན་ངོས་ནས་ཡོད་པ་ཡིན་ན་རེད་བ། པར་རྒྱག་དུས་པར་ནང་ཐེབས་ཀྱི་འདུག་བ། པར་ནང་ཐེབས་ནས་དངོས་སུ་ཡོད་པ་ཁྱབ་པ་མི་འདུག་ལ་ཡ་དགེ་བཤེས་ལགས། ག་རེ་ཡིན་རྒྱུ་མཚན། གང་ཞེ་ན་ང་ཚོ་གློག་བརྙན་དེ་འདྲ་ག་ཚོད་མང་པོ་ལྟ་དགོས་ར། ཡིན་ནའི་གློག་བརྙན་ནང་ལོགས་ཚང་མ་མཐོང་རྒྱུ་དེ་དེ་མི་དང་དེ་ཚོ་ཡོད་མ་ར། དེ་སྟོང་བ་ར། མི་ལ་མེད་པ་ནི་གློག་བརྙན་ཡོད་རེད་བ་ནི། གློག་བརྙན་ད་ཡོད་ར། གློག་བརྙན་ཡོད་གི་ནི་ཡོད་ར། ཡིན་ནའི་གློག་བརྙན་པར་གྱི་ཐིག་འདུག་ང་ཚོས་ད་འདི་ལ་ལྟད་མོ་འདི་ལྟ་ནི་ལྟད་མོ་ནང་ལོགས་དེ་དངོས་གནས་རེད་བསམ་ནས་ཚོར་བ་སྐྱེ་དགོས་ར། དེ་ད་ལོགས་ཀ་རེད་བ། དངོས་གནས་རེད་བསམ་ནས་དེ་ད་ལོགས་ཀ་བྱས། གློག་བརྙན་ལབ་ར། གློག་བརྙན་ཡོད་རེད་མ་རེད། གློག་བརྙན་ཡུལ་ངོས་ནས་ཡོད་རེད། རྟོག་པས་བཏགས་ནས་ཡོད་རེད། ད་འདི་འདིར་ད་རྟོག་པས་བཏགས་ཐལ་འགྱུར་བའི་སྐད་ཆ་མེད། དབུ་མ་པའི་སྐད་ཆ་མེད་པ་བྱས། ད་ལྟ་ང་ཚོ་དེ་ག་ཚོད་སྟོང་ཉིད་ངོ་སྤྲོད་རྩ་བ་ཉིད་མ་བྱུང་བའི་མི་ལ་སྐད་ཆ་ཡོད་རེད་བ། དཔེར་ན་རྨི་ལམ་འདི་ཡུལ་ཅན་ངོས་ནས་ཡོད་རེད་ཟེར། འོ་འདི་ནང་བཞིན་ལབ་པ་ཡིན་ན། གློག་བརྙན་དེ་ག་རེ་རེད། ཡུལ་ངོས་ནས་ཡོད་རེད། ཡུལ་ངོས་ནས། འཇའ་ཚོན་འདི། ཡོད་མ་རེད། ཡུལ་ངོས་ནས་ཡོད་མ་རེད། པར་ཐེབས་ཀྱི་འདུག་བ་ཟེར། ཐག་རིང་པོ་ནས་ལྟ་ནས་ཡོད་ར་ཨེ་དགེ་བཤེས་ལགས། ཡིན་ནའི་ཕར་ཐག་ཉེ་བོ་ཅིག་ལྟ་འགྲོ་ན་ཡོད་མ་རེད། པར་རྒྱབ་ད་ནི་ཁྲིད་ནས་ལྟ་ཆོག་རེད། ཐག་རིང་པོ་ལྟ་དགོས་མ་རེད། པར་རྒྱབ་པ་ཙམ་གྱིས་ཕ་གི་དངོས་སུ་ཡོད་པ་ཁྱབ་ཀྱི་མ་རེད། ང་ཚོས་པར་འདྲ་ད་གཟུགས་བརྙན་འདྲ་བོ་ཅིག་རྒྱབ་པ་ཆ་བཞག་ན། སྤྲིན་པ་འདྲ་བོ་ཅིག་རྒྱབ་པ་ཆ་བཞག་ན། འདི་ན་རི་བོང་འདྲ་བོ་ཞིག་མཐོང་ན་ཡ་ཕ་གི་རི་བོང་ཡོད་པ་ཁྱབ་ཀྱི་མ་རེད། རི་བོང་མཐོང་མེད་པ། རི་བོང་འདྲ་བོ་མཐོང་རེད་མ་གཏོགས། རི་བོང་འདྲ་བོ་མཐོང་། རི་བོང་འདྲ་བོ་ཡོད་རེད། ཡ་ད་ཅང་དེ་འདོད་ལ་ཡིན་ད། དང་པོ་དེར་ཡུལ་ཅན་ངོས་ནས་ཡོད་རེད། ཡུལ་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། ཡུལ་ཅན་ངོས་ད་དེ་པར་རྒྱབ་ན་ཐེབས་ཀྱི་འདུག་བ། ད་དྲི་བ་དེར་ལན་ག་རེ་སྐྱོན་ག་གལ་སྲིད་འཇའ་ཚོན་དེ་ཡུལ་ངོས་ནས་ཡོད་ན་ཉེ་བར་བླངས་ནས་ཕྱིས་མ་མཐོང་། མགོན་པོ་ཀླུ་སྒྲུབ་ཀྱི་རིགས་པ་བཏང་བ་ནང་བཞིན་བཏང་ན། འོ་རེད། ད་ཉེ་བོ་འགྲོ་ཐབས་མང་པོ་ཡོད་རེད་བ། ཉེ་བོ་འགྲོ་ཐབས་ཤེས་མང་པོ་ཡོད་རེད་བ། འཇའ་ཚོན་ཚོ་ཉེ་བོ་འགྲོ་ཅིག་པར་རྒྱབ་ཨ་ནི་ཉེ་བོ་ལྟ་ཡ་ཞིག་འདུག་བ། རེད་བ། པར་རྒྱབ་ཉེ་བོ་ལྟ་ཡ་ཡོང་མི་འདུག་ཨ་ལགས་སོ། དེ་འདྲ་ཡིན་ན། དེ་སྨིག་རྒྱུ་དེ་པར་རྒྱབ་ནས་ལྟ་ཡ་ཡོད་ར། གློག་བརྙན་པོ་ལྟ་ཡ་འདུག་ལྟ་ཡ་རེད། ལྟ་ཡ་རེད། ལྟ་ཡ་རེད། ཉེ་བར་བླངས་མཐོང་མི་འདུག་དེ་རེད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 ། སྨིག་རྒྱུ་རེད་རེད། སྨིག་རྒྱུ་པར་རྒྱབ་ཡོད་ར། སོང་ཙང་པར་རྒྱབ་མཐོང་ཡ་ཡོད་པ་ཙང་ཡུལ་ངོས་ནས་འདུག་བ་ཟེར་གྱི་ཡོད་རེད་ད། མགོན་པོ་ཀླུ་སྒྲུབ་ཀྱིས་སྨིག་རྒྱུ་ཡུལ་ངོས་ནས་མེད་མི་འདུག་གསུང་གི་འདུག་བ། ད་ཡིན་ནའི་ཞོར་ལ་བསྟན་རྡོར་ལ་རྒྱུ་མཚན་ཞིག་བཀོད་ས་ཡང་། རྒྱུ་མཚན་ཞིག་བཀོད་ས་རེད་བ། རྒྱུ་མཚན་དེ་མ་བྱས་པ་ཡིན། རྒྱུ་མཚན་ག་རེ་བཀོད་གནང་སོང་། རྒྱུ་མཚན་ག་རེ་བཀོད་གནང་སོང་། གལ་ཏེ་ཡུལ་གྱི་ངོས་ནས་ཡོད་པ་ནི་ཡུལ་གྱི་ཕྱོགས་ལ་ཉེ་རུ་ཉེ་རུ་ཉེ་རུ་མཐོང་བ་ཞིག་རེད་བ། ཡུལ་ངོས་ནས་ཉེ་རུ་ཉེ་རུ་ཉེ་རུ་ཕྱིན་མ་མཐོང་བ་ཡིན་ན་ཨ་ནི་མེད་རེད། ད་དེ་ང་དྲི་བ་ཅིག་བཏང་གིན་འདུག་ཞོར་ལ་བསྟན་རྡོར་ལ་ངས་དྲི་བ་ཅིག་བཏང་གིན་འདུག་རེད་བ། ད་སྨིག་རྒྱུ་ཆུ་ཡིན་པ་འདི་རེད་བ། སྨིག་རྒྱུ་ཆུ་ཡིན་པ་འདི། སྨིག་རྒྱུ་ཆུ་རེད་དྲན་འབྱོར་བ་དེ་ཡུལ་ནས་ཕར་ཉེ་རུ་ཆུ་མི་འདུག་འོ་དེ་ད་ཅི་མཐོང་དེ་སྨིག་རྒྱུ་རེད། ཆུ་རེད། ཆུ་རེད་མི་དེ་ཆུ་རེད་མི་འདུག་ཟེར་དེ་འགྲིག་པ་བྱས། འདི་ང་ཁས་ལེན། ད་སྨིག་རྒྱུ་འདི་རེད་བ། སྨིག་རྒྱུ་ཡོད་རེད་ཡོད་མ་རེད། སྨིག་རྒྱུ་ཆུ་ཡིན་པ་ད་མི་འདུག་སྨིག་རྒྱུ་ཡོད་རེད་ཡོད་མ་རེད། ཡོད་རེད་ཡོད་མ་རེད། ཡུལ་དེ་ཡུལ་དོན་གྱི་སྐད་ཆ་མ་བྱས་པ་ཡུལ་ཆོས་དམིགས་རྒྱུ་ཡོད་རེད་ཡོད་མ་རེད། ཀུན་རྫོབ་པའི་སྒོ་ནས་ཡོད་རེད། ཡིན་ནའི་བདེན་པར་གྲུབ་པ་ཅིག་ཡོད་མ་རེད། དམིགས་རྒྱུ་ཡོད་རེད་བ། དམིགས་རྒྱུ་ཡོད་པ་ཡིན་ཙང་ཕ་གིའི་འཁྲིས་ལ་དེ་མི་འདུག་ཨ་ནི་ཡལ་འགྲོ་གི་འདུག་སྨིག་རྒྱུ་ཁོ་མཐོང་གི་མི་འདུག་ཆུ་མཐོང་གི་མི་འདུག་སྨིག་རྒྱུ་མཐོང་གི་མི་འདུག་ཨ་ནི་ག་རེ་བྱེད་པ། ཀུན་རྫོབ་པའི་དབང་ནས་ཡོད་རེད། དོན་དམ་པར་དབང་ནས་ཡོད་མ་རེད། ཨོ་ད་ཡང་ཁྱོད་ལ་བསྟན་རྡོར་ལ་ལན་ཡག་པོ་ཞིག་བརྒྱབ་སོང་ད། ད་ཚུལ་དེ་ཀུན་རྫོབ་ཏུ་ཡོད་རེད། དོན་དམ་ནི་ཀུན་རྫོབ་སུ་ཐག་རིང་པོ་ནས་བལྟས་པ་ནི་ཡོད་རེད། ཀུན་རྫོབ་ཏུ་ཡོད་རེད། དོན་དམ་པར་ཡོད་མ་སོང་འཁྲིས་ལ་འགྲོ་བ་ཡིན་ན་ཡོད་མ་རེད། རེད་བ། ཨོ་ད་དེ་ཁྱོད་ལ་བསྟན་རྡོར་ག་རེ་གསུངས་ནས་དོན་དག་རེ་རེ་ཅིག་འདུག་ད། དུ་བྱས་ན། ད་ཐ་མ་ཐ་མ་དེ་དེ་ཡིན་ད། ཐ་མ་ཐ་མ་དེ་ཨ་ཅག་ཟླ་བ་སྒྲོལ་མ་ཨ་ཅག་ཟླ་བ་དཔལ་མོ་ཡིན་ད། ང་ཚོ་དེ་བཞག་བཞིན་དུ་ན་སོང་། འཇའ་ཚོན་དེ་ཡོད་རེད་ཟེར་ན་ཡོད་རེད། ནས་རང་བཞིན་གྱིས་གྲུབ་པ་མེད། རེད་བ། ད་འཇའ་ཚོན་དེ་ཡུལ་ངོས་ནས་ཡོད་རེད་ཡོད་མ་རེད། ད་སྟོང་ཉིད་སྐད་ཆ་མ་བཤད་པ་བྱས། ད་ནང་སྟོང་ཉིད་ངོ་སྤྲོད་མ་བྱུང་བའི་སྐད་ཆ་བཤད། སྟོང་ཉིད་ངོ་སྤྲོད་རྩ་བ་ཡང་མ་བྱུང་བའི་མི་གཅིག་ལ། གཉིད་ལམ་དེ་ཡུལ་ཅན་ངོས་ནས་ཡོད་རེད་ཡུལ་ངོས་ནས་ཡོད་མ་རེད་ཟེར་གྱི་རེད་བ་ད། སྟོང་ཉིད་སློབ་སྦྱོང་མ་བྱས་ན་ཡང་དེ་ནང་བཞིན་བྱས་ནས་འཇའ་ཚོན་དེ་ཡུལ་ངོས་ནས་ཡོད་རེད་ཡུལ་ཅན་ངོས་ནས་ཟེར་ནས་ངར་རྒྱག་ཡུལ་ཅན་གྱི་ཐོག་ནས། ཡུལ་ཅན་ངོས་ནས་པར་རྒྱག་ཐེབས་ཀྱི་འདུག་བ་ཟེར་ནས་ངར་རྒྱག་ཡུལ་ངོས་ནས་ཡོད་པའི་རྟགས་དེ་ལ་པར་རྒྱག་ཐེབས་ཀྱི་འདུག་བ་ཟེར་ན། པར་རྒྱག་ཐེབས་པ་དེ་གི་ཡོད་ཡས་ཡོད་རེད་ཟེར། ཨོ་རེད། འཇའ་ཚོན་མེད་པ་མ་རེད། ཡོད་རེད། ཡོད་ཡས་ཡོད་རེད་ཟེར་ནས། ཁོ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཨོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ད་དཔེ་འདུག་བྱས་ནས་ང་ཚོ་འདུག་ཟིན་ད། འདི་ཡག་པོ་བྱུང་སོང་། ད་དཔེ་མཚོན་མང་པོ་བྱས། ད་དེ་ནས་དཔེ་མཚོན་འདི་བཞག་གི་ཡིན་ད། ད་དཔེ་མཚོན་འདི་ཅིག་བཞག་གི་ཡིན་ད། ཨ་རེ་དང་པོ་དེ་ལ། འདུག་སེ་ད་རྣམ་པ་ཚོ་ལན་སྐྱོན་ཨ། ལན་སྐྱོན་ཨ། དཔེར་ན་རེད་བ། མི་གཅིག་གིས་རེད་བ། ཁྱེད་རང་མི་ངོ་མ་ཤེས་གཅིག་གིས་ཁྱེད་རང་ལ་རེད་བ། ཁྱེད་རང་གིས་ལས་ཀ་ཅིག་བྱས། ལས་ཀ་བྱས་ནས་མི་གཞན་པ་ཚང་མས་ཀྱིས་འདུག་བྱེད་ཀྱི་འདུག་ན་ཁྱེད་རང་དགའ་ས་རེད་དགའ་ས་མ་རེད། ལ། ག་རེ་ཚོར་བ་མེད་ན་ག་འདྲ་བྱས་རེད། ཡ། འདི་བྱས་ནས་མི་འདུག་འདི་བྱས་ནས་ཉག་སེ་མི་འདུག་དེ་འདྲ་ག་ནས་མི་ཁྱེད་རང་ལས་ཀ་ཅིག་བྱས། ལས་ཀ་བྱས་ནས་མི་གིས་ཨ་ནི་ཁྱེད་རང་མི་ཚང་མས་འདུག་བྱེད་ཀྱི་འདུག་ཁྱེད་རང་དགའ་ས་རེད་དགའ་ས་མ་རེད། དགའ་ས་རེད་བ། མི་གཅིག་རང་གཅིག་ལས་མི་གཅིག་འདུག་བྱས་ན། འདུག་བྱས་ན་དགའ་བྱེད་ས་རེད། དགའ་ས་རེད་དགའ་ས་མ་རེད། དགའ་ས་མ་རེད་བ། ཨ་ནི་དེ་བར་རྙོག་དྲ་མང་པོ་ཡོང་གི་འདུག་ན། ད་ཁྱེད་རང་བས་ཐོག་ལ་ད་རྙོག་དྲ་འཛིན་གྱི་འདུག་ཡོད་མ་རེད་ད། རྙོག་དྲ་འཛིན་གྱི་འདུག་ཡོད་མ་རེད། ཨ་ནི་ཕར་ཕྱོགས་མི་ཚང་མ་རྙོག་དྲ་བཞག་ཤོག་དེའི་ནང་ལོགས་མི་གཅིག་ལས་མི་གཅིག་གིས་འདུག་བྱས་སོང་ན་ཁྱེད་རང་དགའ་ས་དགའ་ས་མ་རེད། ལ། ཚོགས་པ་གཞན་པ་ཅིག་ཡོད་རེད་བ། ཁྱེད་རང་ཚོགས་པ་ཀ་བ་བྱས། ཚོགས་པ་ཀ་བ་དང་ཁ་བ་གཉིས་རྒྱག་རེས་ཤོར་ཤོར་ཅིག་ཡོད་རེད་ད། ཁྱེད་རང་ཚོགས་པ་ཀ་བའི་ནང་ལ་ཡོད་རེད། ཚོགས་པ་ཁ་བའི་ནང་གི་མི་མང་ཆེ་ག་བ་བལྟས་པ་ནང་སང་ཁོ་རང་ལྟོས་ཨ་ཁྱོད་ལྟོས་ཨ་ཟེར་མཁན་དེ་འདྲའི་རྒྱག་རེས་རྒྱག་ཡོང་གི་རེད། ཧོབ་ཏེ་ག་ལ་མི་ཚོགས་པ་ཁ་བའི་ནང་ལོགས་ནས་མི་གཅིག་ལས་ནི་ཁྱེད་རང་ལ་འདུག་བྱས་པས་ན། དགའ་ས་རེད་དགའ་ས་མ་རེད། དེ་སོང་ལ། ཨོ་དགའ་ས་རེད་ར། ཨོ་ཡ། ད་འདི་ག་རེ་རེད། པིས་ལབ་ར། ཞི་བདེ་ལབ་ར་ཞི་བདེ། ད་འདི་ཞི་བདེ་རེད་བ། ད་འདི་ག་རེ། ཞི་བདེ་གཉིས་ཆ་རེད་བ། འདི་ཞི་བདེ་རེད་བ། འདི་ཞི་བདེ་རེད་བ། གཉིས་བྱས་ན་ཞི་བདེ་རེད་བ། ད་བཞི་བྱས་ན་ཞི་བདེ་གཉིས་ཆ་རེད་ར། མི་གཅིག་གིས་འདུག་ཟེར་ན། ཞེ་པོ་དགའ་འགྲོ་ས་རེད་བས། ན། འདི་ག་རེ་ཟེར། འདི་ག་རེ་ཟེར། ད་འདི་ཟེར་ཡ། འདི་གཟུགས་གཉིས་བྱེད་དུས་པིས་ཡིན་དགོས་རྒྱུ་མཚན་ག་རེ། ཡ་ཇོ་ལགས་གསུང་རོགས་ལ་གསུངས་དང་། ཁྱེད་རང་གིས་འདི་གསུངས་འདི་བས་འདི་བྱེད་དུས་དགའ་འགྲོ་ས་རེད། འདི་པིས་ཟེར་བ་ཞི་བདེ་ཟེར་ཡོད་རེད། རེད་དེ་བྱས་ན་ཡང་དེ་གསུངས་དང་། ལ། ཀུན་ད་རེད་བཟོ་ད་བཟོ་འདི་རེད་འདི་རེད་གཉིས་རེད་ད་ལན་འདི་རེད་ད། ད་འདི་ཟེར་ཡ། འདི་བས་ཁོ་རང་འདི་པིས་ཟེར་ཁོ་ལ་རྒྱུ་མཚན་གང་ཡང་ཡོད་མ་རེད། ཁོ་ལ་རྒྱུ་མཚན་གང་ཡང་མ་རེད། ང་རང་ཚོ་གི་བསམ་བློས་རེད་བ། གཟུགས་གཉིས་ལ་ནི་བས་ཁོ་རང་འདི་ལ་གཟུགས་གཉིས་བསྟན་པ་ན་ནི་ཞི་བདེ་རེད་བསམ་སྒྲོ་བཏགས་བཞག་ར། གཟུགས་གཉིས་ལ་དངོས་གནས་ཁོ་རང་ཡུལ་ཁོ་རང་ངོས་ནས་ཨ་ནི་པིས་ཡིན་པ་ནི་མཛུབ་རིས་བཞི་དང་ནི་ཨ་ནི་གཉིས་གཅིག་བྱས་དེ་གཉིས་འདུག་བ། པིས་གཉིས་ཆགས་སོང་། རེད་བ། རེད་བ། བྱས་ཙང་ད་འདི་ག་རེ་རེད་ཟེར་མ་རེད། ཡིན་ན་ཡང་འདུག་སྟོན་དུས་སེམས་གང་ལང་ལང་ཡོང་གི་རེད་བ། ཨ་ནི་མི་ཚང་མས་ཁྱེད་རང་དེ་འདྲའི་དེ་འདྲ་ཞིག་ཡིན་ན་རེད་བ། ཁྱེད་རང་ལས་ཀ་ཅིག་བྱས་ལས་ཀ་བྱས་བྱས་ཁོའི་ལས་ཀ་དེ་ག་འདྲས་ཤེས་སོང་མི་ཚང་མས་དེ་འདྲའི་དེ་འདྲའི་ཤེས་སོང་དགའ་ས་རེད་དགའ་ས་མ་རེད། སེམས་ཕམ་ས་རེད་བ། ཧོབ་ག་ལ་མི་གཅིག་ལས་ཇོ་ལགས་དེ་ཚོ་ལ་ཕན་རེད་བ། འདུག་བྱས་ཟེར་ན། ཇོ་ལགས་དེ་ཚོ་འདི་ཞིག་རེད་ད། འདུག་ཟེར་ན་དགའ་ས་རེད། ཕལ་ཆེར་ས་རེད། ཨོ་མི་གཅིག་ད་ང་ལ་བེད་ཁར་མི་བེད་ཁར་རྒྱབ་སྐྱོར་བྱེད་མཁན་འདུག་དྲན་གྱི་རེད་བ། འདི་ག་རེ་རེད། འདི་ད་ཁྱད་མ་རེད་བ། འདི་ཁྱོ་ག་ཞིག་མ་རེད་བ། རེད་བ། ཁྱོ་ག་ཞིག་མ་རེད། ཡིན་ན་ཡང་དེ་ལ་རྟོག་པས་བཏགས་བཞག་རེད། ཀུན་བཏགས་ཟེར། རྟོག་པས་བཏགས་བཞག་རེད། རྟོག་པ་འདི་ཁྱེད་ལ་ཡག་པོ་རེད་ཟེར་ཏེ། ད་དཔེར་ན་གློག་དཔེར་ན་འདི་ག་ཟེར་མོ་ཊ་བཏང་སའི་གི་འདི་གཞུང་ལམ་ལམ་ཁ་གི་ལ་རེད་བ། ལམ་ཁ་ལ་གློག་འདི་སེར་པོ་སྤར་སོང་ག་ཟེར་ཡོད་རེད། སེར་པོ་སྤར་ན་ག་རེ་ཡིན་ན། སི་ལོ་ཌའུན་ཟེར་ཡོད་རེད་པས། སེར་པོ་སྤར་སོང་དེ་ག་རེ་ཡིན་ཟེར་བ། སེར་པོ་སྤར་སོང་ན། ད་དམར་པོ་སྤར་སོང་ན། བཙུགས་བསྡད་ཟེར་ཡོད་རེད་པ། བཙུགས་བསྡད་ཟེར་ཀ་མོ་ཊ་བཀག་ཟེར་ཡོད་རེད་པ། དམར་པོ་སྤར་སོང་ན། ད་དེ་ནས་ཟིང་སྐྱ་སྤར་ན། ཟིང་སྐྱ་པིང་ཀི། ག་རེ་བྱས་ནས་མ་རེད། ན། ཟིང་སྐྱ་ཡོད་མ་རེད། ཨ་ནི་སྔོན་པོ་སྤར་ན། ལ། ཡོད་མ་རེད། ག་རེ་བྱས་ནས། མ་ད་གསུམ་ག་ལ་བཞི་ལྔ་ག་རེ་བྱས་ནས་ཡོད་མ་རེད། ལ། ག་རེ་བྱས་ནས། ད་དེ་སི་ཡ་དེ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་ཡ། ཡིན་གཅིག་དགོངས་པ་བཞེས་ཡ། རྣམ་པ་ཚོ་ནང་ལོགས་ལ་ཅིག་ག་ཚོད་རེད། ད་ལྟ་འོང་རེད། ད་དཔེ་འདྲ་བོ་ཞིག་ང་ཚོ་མོ་ཊ་བཏང་འགྲོ་གི་ཡོད་ན། མོ་ཊ་བཏང་འགྲོ་བའི་སྐབས་ལ་མོ་ཊ་བཏང་མཁན་ག་ཚོད་ཆ་བཞག་ན། མོ་ཊ་བཏང་མཁན་ག་ཚོད་ཡོད། ལགས་སོ། ད་མོ་ཊ་བཏང་མཁན་མེད་ནའི་མོ་ཊ་ནང་ཞོན་མཁན་ག་ཚོད་ཡོད། ང་ཚོ་ཚང་མ་ཡོད་རེད་ད། ཚང་མ་ཡོད། ད་ང་རང་ཚོ་ལ་མོ་ཊ་བཏང་གི་ཡོད་ནའི་འདྲ། མོ་ཊ་ཁྱེད་རང་མོ་ཊ་ནང་ཞོན་བསྡད་ཡོད་ན། རེད་བ། མོ་ཊ་ནང་ཞོན་བསྡད་ཡོད་ན་ད་མོ་ཊ་བཏང་མཁན་འདི་ཏན་ཏན་མེད་པ་ཞིག་ཁྱེད་རང་ཧ་གོ་བ་ད། ཁོ་ཏན་ཏན་རང་མེད་ད། ཁྱེད་རང་གི་ཁོ་ཀྲུང་འདི་གི་བར་ད། བྱས་ནས་མོ་ཊ་བཏང་འདི་མོ་ཊ་བཏང་མཁན་འདི་གིས་ཨ་ནི་ཅི་ག་ཚོད་ད། དེ་མོ་ཊ་གི་ལམ་འདི་གི་ལམ་གཡོན་ཕྱོགས་ལ་བཏང་གི་ཡོད་ད། གཡོན་ཕྱོགས་ལ་བཏང་ན་འགྲིག་གི་རེད་འགྲིག་གི་ཡོད་མ་རེད། གཡོན་ཕྱོགས་ལ་ལེཕ་སའིཌ་བཏང་པས་ན་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད། ལ། རྒྱ་གར་འགྲིག་གི་རེད་བ། རྒྱ་གར་འགྲིག་གི་རེད་བ། ད་གཡས་ཕྱོགས་བཏང་ན་རྒྱ་གར་ལ། མ་ད་མ་ད་གཡས་ཕྱོགས་བཏང་པ་ན་རྒྱ་གར་ནང་ལ་གཡས་ཕྱོགས་བཏང་པ་ཡིན་ན་རྙོག་དྲ་ཚུད་འགྲོ་གི་རེད་བ། ག་རེ་ཡིན་ན་གཡོན་གཡས་ཕྱོགས་བཏང་པ་ནི་ལམ་ཁ་འདི་ལམ་ཁ་ཁྱེད་རང་ལམ་ཁ་འགྲོ་ས་ནོར་རེད་ཟེར་གྱི་ཡོད་རེད་ད། ནོར་བའི་རྒྱུ་མཚན་ག་རེ། ལ། It is designated. It is designated. Who designated? The road designated. Then the person who made the rule. Listen, person and the object of the person. གཉིས་འདུག་ཨ། Person འདི་ག་རེ་འདུག་ཡུལ་རེད་དོ་ཡུལ་ཅན་རེད་དོ། ཡུལ་རེད་དོ་ཡུལ་ཅན་རེད་དོ། ཨོ། Person ཡུལ་དེ་དཔེར་ན་དེ། This is my book. འདི་ངའི་དེབ་རེད་ལབ་པ་ཡིན་ན། དེབ་དེ་ཡུལ་རེད་ཡུལ་ཅན་རེད། ངའི་རེད་ཟེར་ང་དེ་ཡུལ་རེད་ཡུལ་ཅན་རེད། ཡུལ་ཅན་ཆགས་ཀྱི་ཡོད་རེད། འདི་ངའི་རེད་ཟེར་ཡུལ་ཅན་ཆགས་སོང་ཨ། ད་འདི་ནང་བཞིན་བྱས་ནས་པར་སོན་འདི་ཡུལ་ཅན་ཆགས་ཀྱི་ཡོད་རེད། སབ་ཇེཀ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ད། ཅིག་དཔེར་ན་ག་ཚོད་རེད། དེ་ལམ་ཁ་གཡས་ཕྱོགས་བཏང་དགོས་རེད་གཡོན་ཕྱོགས་བཏང་སུས་ཐག་ཆོད་རེད། གཡས་ལ་དེ་རྒྱ་གར་ལ་མི་གཡོན་བཏང་བ་རྒྱུ་མཚན་ག་རེ། མི་གཅིག་གིས་སྒྲིག་འཛུགས་བཟོས་པ་རེད། མི་གཅིག་གིས་སྒྲིག་འཛུགས་བཟོས་པ་རེད། ད་སྒྲིག་འཛུགས་ག་འདྲ་བཟོས། སྒྲིག་འཛུགས་བཟོ་སྟངས་དེ་ཡང་དོ་སྣང་གནང་དགོས་རེད། སྒྲིག་འཛུགས་བཟོ་སྟངས་དེ་དོ་སྣང་ཅིག་ཡིན་ན་ད་རིམ་པས་རིམ་པས་བྱས་ན་ཨ་ནི་དངོས་གནས་རྟོག་པས་བཏགས་པ་གོ་བ་ཆགས་འགྲོ་རེད། སྒྲིག་འཛུགས་དང་པོ་དེ་ཅིག་དགོངས་པ་བཞེས་དང་། དཔེར་ན་རྒྱ་གར་ནང་མོ་ཊ་དང་པོ་དེ་ག་དུས་སླེབས་ནས་1800 1900 དེ་བ་1900བཅུ་མེད་དེ་བ་སླེབས་ཡིན་གྱི་རེད་ད། མོ་ཊ་ཁོ་རང་དང་པོ་དེ་1800ནང་སླེབས་ཡིན་ས་རེད་བ། མོ་ཊ་དང་པོ་འཛམ་བུ་གླིང་ནང་མོ་ཊ་དང་པོ་བཟོས་ཡ་དེ་1800ནང་སླེབས་ཡིན་ས་རེད་ད། 1900གི་སྟོད་ཆ་འདྲ་བོ་ཡིན་པ་ཡིན་ན། 1900སྟོད་ཆའི་ནང་ལོགས་ལ་མོ་ཊ་དེ་དང་པོ་སླེབས་པ་ཡིན་ན། མོ་ཊ་དང་པོ་སླེབས་ཡོང་དུས་དེ་དུས་ག་རེ་བཏང་དགོས་ན། གཡས་ལ་བཏང་དགོས་ན་གཡོན་ལ་བཏང་དགོས་ན། རྒྱ་གར་ལ་དཀྱིལ་བཏང་དགོས་ན། ལ། ག་བ་བཏང་དགོས་ན། དཀྱིལ་བཏང་དགོས་ན་ག་བ་བཏང་དགོས་ན། ཨ་ཅེ་ལོ་ཆོས་ལ། གང་ནས་ག་བ་བཏང་ནས་འགྲིག་གི་རེད། ག་བ་བཏང་ནས་འགྲིག་གི་རེད། དེ་སི་ཡ། ག་བ་བཏང་ནས་འགྲིག་གི་རེད་ད། གཡས་དང་གཡོན་ལ་ག་བ་བཏང་ནས་འགྲིག་གི་རེད། མི་ཚང་མ་མོ་ཊ་ལྟད་མོ་ལྟ་ག་ཡོང་གི་རེད། རེད་བ། མོ་ཊ་མཐོང་ན་མོ་ཊ་ལྟད་མོ་ལྟ་ག་ཡོང་གི་རེད་བ། འོ་ཡ། ད་ང་དང་པོ་འདི་སྒང་ཏོག་ལ་ཡོད་པའི་སྐབས་ལ་རེད་བ། སྒང་ཏོག་ལ་ཕ་གི་ཡོད་པའི་སྐབས་ལ། སྒང་ཏོག་ལ་ད་ལྟ་འདི་ཁ་སོར་འདི་ NIT། Namgyal Institute of Tibetology རེད་པ་ད། འོ་དེ་ལ་དེ་ཕ་གི་སླེབས་པའི་སྐབས་ལ་དེའི་ནང་ལོགས་ལ་ཨ་ནི་སྐུ་པར་རྙིང་པ་དེ་འདྲ་འདུག་སྐུ་པར་གཅིག་ནང་ལོགས་ལ་བོད་ཀྱི་ད་ནི་སྐྱབས་མགོན་རིན་པོ་ཆེ་གི་ཆིབས་རུ་དེ་རེད་ཤག་ཆིབས་རུ་དེ་གི་དེ་ཁ་སོར་ཁོ་རང་གི་མོ་ཊའི་གི་ཨང་གྲངས་དེ་དེ་རེད་ཤག Tibet3། Tibet3། Tibet དེ་Tibet རང་འགྲོ། 3 རེད་ཤག་མོ་ཊ་གསུམ་མ་གཏོགས་ཡོད་མ་རེད། 3། ད་མོ་ཊ་ག་པར་བཏང་ནའི་འགྲིག་གི་རེད། གཡས་དང་གཡོན་3 དེ་རྙོག་དྲ་མེད་པ། ད་དེ་རིང་སང་ད་ཨ་ནི་མོ་ཊ་མང་དུ་མང་དུ་མང་དུ་རེད་མ་རེད། འདི་ཚོ་དགོངས་པ་བཞེས་ད། དགོངས་པ་བཞེས། ཨ་ནི་གཞི་ནས་ཨ་ནི་ཀུན་རྫོབ་ཟེར་དེ། ད་ལྟ་དེ་ཞོར་ལ་འདི་ཚོ་ལ་ཀུན་རྫོབ་ཀུན་རྫོབ་ཟེར་གྱི་འདུག་བ། འདི་གོ་བ་ལེན་དགོས་རེད། ད་མོ་ཊ་མང་དུ་མང་དུ་མང་དུ་འགྲོ་ནི་དགའ་རོགས་བྱས་ནས་མོ་ཊ་10། 100། 200། 300 དེ་ཨ་ནི་དགའ་རོགས་བྱས་ནས་ད་ག་ག་རེ་མི་ནད་པ་ཅིག་མི་ནད་པ་ཅིག་འགྲོ་བསྡད་ན་མི་ནད་པའི་མོ་ཊ་དེ་འགག་བསྡད་རེད་ད། ད་འགག་དུས་དུས་རྙོག་དྲ་ག་པར་སླེབས་ཀྱི་རེད། རྙོག་དྲ་གཞུང་ལ་སླེབས་ཀྱི་རེད། འོ་ད་མོ་ཊ་དེ་མོ་ཊ་ཚང་མ་དེ་བྱས་ནས་མི་ནད་པ་ཐར་གྱི་མི་འདུག་ད། མི་ནད་པ་གྲོངས་འགྲོ་གི་འདུག་ད། དེ་ག་ནང་བཞིན་མི་གལ་ཆེན་པོ་དེ་འདྲས་ཡང་ཆིབས་བསྒྱུར་གནང་པའི་སྐབས་ལ་དེ་ཚོ་ཕ་གི་འགག་བསྡད་ཀྱི་འདུག་ད་ག་རེ་བྱེད་དགོས་རེད། ད་ང་ཚོས་སྒྲིག་འཛུགས་བཟོ་དགོས་རེད་ཟེར། ད་designation་ཟེར་ནས་སྒྲིག་འཛུགས་བཟོ་དགོས་རེད། སྒྲིག་འཛུགས་ཟེར་ཨིན་ཇི་ནང་བྱས་ན་ད་སྒྲིག་འཛུགས་ཟེར་མཁན་མ་རེད། ད་convention་ཟེར་དེ་རེད། ད་law་ཟེར་གྱི་རེད། ད་དེ་convention་སྒྲིག་འཛུགས་བཟོ་མཁན་ཟེར། ད་ག་རེ་བྱེད་དགོས་རེད་ཟེར། ཨ་ནི་མཁས་པ་སྐད་བཏང་། ད་མཁས་པ་འདི་ཚོ་མཁས་པ་བསམ་བཏང་ཐུབ་མཁན་think tank། think tank་དེ་ཚོ་སྐད་བཏང་རེད། སྐད་བཏང་ང་ཚོ་ག་རེ་བྱེད་དགོས་འདུག་འོ་ད་ང་ཚོ་མོ་ཊ་འདི་མོ་ཊ་བཏང་ཡོང་དུས་ག་དུས་སྒྲིག་འཛུགས་ཅིག་མོ་ཊ་རྒྱ་གར་ལ་ཡིན་པ་ནི་གཡོན་ཁོ་རང་ལ་བཏང་དགོས་འདུག་གཡོན་ཕྱོགས་ལ་བཏང་པ་ནི་གཡས་སྟོང་པ་ཆགས་འགྲོ་རེད། གཡས་ཕྱོགས་ལ་ཕར་ཕྱོགས་ནས་ཡོང་བསྡད་མཁན་འདི་དེ་ནས་ཚུར་འགྲོ་ཆོག་རེད། ཨ་ནི་དེ་ཁ་ཚུར་དེ་ནས་ཁྱེད་རང་ཕྱོགས་ནས་ཕར་འགྲོ་དེང་སང་གཡོན་ཕྱོགས་ནས་ཕར་བཏང་། གཞན་པ་འདི་ཁོ་རང་གི་གཡོན་ཕྱོགས་འདི་ང་རང་ཚོའི་གཡས་ཕྱོགས་རེད། དེ་ཆོས་ཨ་ནི་དེ་བར་གདོང་ཐུག་རྒྱག་གི་མ་རེད། ལམ་ཁ་བཞག་འགྲོ་རེད། འོ་ད་ང་ཚོས་དུས་ད་གལ་སྲིད་མི་ཕར་ཕྱོགས་དེ་གི་མོ་ཊ་བཏང་གི་དུས་གཡས་ཕྱོགས་བཏང་ན་ག་རེ་བྱེད་ག་ཟེར། དེ་ཆད་པ་བཅད་དགོས་རེད། དེ་ཁྲིམས་དང་འགལ་བ་རེད་ཟེར་བ། སྒྲིག་འཛུགས་དང་འགལ་བ་རེད་ཟེར་བ། ཁོ་རང་གི་law་དང་འགལ་བ་རེད། ཁྲིམས་དང་འགལ་བ་རེད་ཟེར་ལབ་ནས་ད་སྒྲིག་འཛུགས་བཟོས་འདུག་བ། སྒྲིག་འཛུགས་སུས་བཟོས་པ་རེད། མིས་བཟོས་སོང་བ། མི་དེ་ཡུལ་རེད། ཡུལ་ཅན་རེད། ཡུལ་ཅན་རེད་བ། སོང་ཙང་སྒྲིག་འཛུགས་སྒྲིག་འཛུགས་ཟེར་དེ་མི་གིས་བཟོས་པ་རེད། དེ་peace་ད་མི་གིས་བཟོས་པ་རེད། ཕ་གི་མཛུབ་གུ་ལ་ཁྱེད་peace་ཡོད་མ་རེད། རེད་བ། མི་རྒྱག་རེས་རྒྱབ་བསྡད་མཁན་དེ་གིས་དེ་བྱེད་ཀྱི་རེད་བ། ཁོ་ལ་peace་ཁོ་རང་མེད་བ། རེད་བ། ཡིན་ནའི་ཁོ་དེ་སྒྲིག་འཛུགས་ཁོ་མི་གི་ཡུལ་ཅན་གྱིས་བཏང་བཞག་པ་རེད། ཡུལ་ཁོ་ནས་ཡོད་མ་རེད། འོ་དེ་ཚོ་དཔེ་མང་པོ་བཅར་དགོས་ཡོད་རེད། དཔེ་དེ་ཡང་ང་རང་ཚོ་དངོས་གནས་ཚུལ་ང་རང་ཚོ་ཚོར་ཐུབ་མྱོང་ཐུབ་ཡ་དེ་ལ་སྦྱར་བ་ཡིན་ན། ཨ་ནི་རིམ་པས་བཞིན་སྟོང་ཉིད་དང་ཡུལ་ཁོ་ནས་མི་འདུག་བ་ཟེར་གོ་བ་ཆགས་ལ་སོ། ད་འདི་བཤད་ཀྱིན་ད། དེ་ལྟ་བུམ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། དེ་ལྟ་བུམ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། དེ་ལྟ་བུམ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ལགས་སོ། སྐུ་ཕྱག་གསུམ་ཕུལ་རོགས་གནང་།